དེ་ག་རེ་ཟེར་ན་ད་རིང་ང་དམངས་ཁྲོད་ཁ་བརྡ་གི་ད་གོ་སྒྲིག་གི་ནང་ལོགས་ལ་ཡ་ད་རིང་བཅར་གི་ད་དུས་ཚོད་རྒྱུན་རིང་པོ་ཅིག་གི་ཐོག་ལ་ཡ་བཅར་མ་རག་པའི་གི་གནས་ཚུལ་འདྲ་པོ་དུས་སུ་ལྷག་སོང་། དེ་འདྲ་ཡིན་པ་སོང་ཙང་ད་རིང་ང་དེ་ནས་གོ་སྐབས་འདི་བཟུང་ནས། དམངས་ཁྲོད་ཁ་བརྡ་གི་ད་གོ་སྐབས་འདི་བཟུང་ནས། ཨ་ནི་དམངས་ཁྲོད་ཁ་བརྡ་གི་ད་ཁོར་ཡུག་གི་ནང་ལོགས་ལ་ཡ། དེ་ནས་ང་རང་ཚོའི་ནང་ལོགས་མ་ལ་ད་དམངས་ཁྲོད་ཁ་བརྡ་གི་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་ཅིག་ཡོད་པ་བྱས། ཨ་ནི་ཉན་མཁན་དེ་ཚོ་ཡང་འཛམ་བུ་གླིང་ག་བ་ག་ས་མང་པོ་ཅིག་ཐོན་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། འདི་ཚོ་ཚང་མ་ལ་ཡ་ངས་ཐོག་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས་དང་། ཨ་ནི་མ་འོངས་པ་ཁྱེད་རྣམ་པ་སྐུ་ཁམས་བཟང་བ་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་ཀྱི་སྨོན་འདུན་ཐུགས་སྨོན་ཅིག་ཞུ་ཡ་འདུག་ཟེར་ཡིན། འདི་ད་རིང་ང་ད་འདི་གཙོ་བོ་དེ་འདི་ནང་ལ་བཅར་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོ་དམངས་ཁྲོད་ཁ་བརྡ་གི་འཛིན་སྐྱོང་དང་དམངས་ཁྲོད་ཁ་བརྡ་བཙུགས་དགོས་པའི་རྒྱུ་མཚན། དམིགས་ཡུལ་བཅས་ངོ་སྤྲོད་བྱེད་དགོས་བསམ་སོང་། གཙོ་བོ་གཅིག་དོན་ཚན་དང་པོ་དེ་གཅིག་འདུག་ཟེར་ཡིན། དེ་ནས་ང་ཚོའི་དམངས་ཁྲོད་ཁ་བརྡ་ཟེར་མཁན་གྱི་ཐ་སྙད་ཅིག་ཡོད་རེད་བ། བོད་ཀྱི་དམངས་ཁྲོད་ཁ་བརྡ་ཟེར། བོད་ཀྱི་དམངས་ཁྲོད་ཁ་བརྡ་དེ་གཙོ་བོ་དེ་ད་ང་ཚོའི་བོད་ཀྱི་ཟེར་ལབ་ཡོང་དུས་སྐབས་ལ་བོད་སྐད་ཀྱི་ཐོག་ལ་ཡ་འདུག་སེ་སྐད་ཆ་བཤད་ཡ་འདྲ་པོ་དང་། བོད་སྐད་ཀྱི་བོད་ཀྱི་རིག་གཞུང་དང་། བོད་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་གི་ནང་ལོགས་ལ་འཕོ་འགྱུར་དང་། དེ་འདྲ་གི་ཐོག་ལ་ཡ་ད་ང་ཚོ་མི་མང་གི་ཁྲོད་དུ། མི་མང་གི་ནང་ལོགས་ལ་ཡ་ཨ་ནི་ཅིག་སྐད་ཆ་བཤད་བསྡད་ཡ་དང་། མི་མང་ནང་ལོགས་ལ་ཡ་གནས་ཚུལ་ལྷག་བསྡད་ཡ་དང་། མི་མང་ནང་ལོགས་ལ་ཡ་གནས་ཚུལ་ཐོན་གྱི་ཡོད་པ་དེ་ཚོ་གི་ད་བརྡ་སྤྲོད་ཀྱི་ཐོག་ལ་རེད་བ། ཁ་ནང་པ་སྐད་ཆ་བཤད་ནས་བརྡ་སྤྲོད་ཀྱི་ཐོག་ལ་ཡ་དེ་ནས་མང་ཚོགས་ལ་ཕར་གསལ་བཤད་བཟོ་ཡ་གི་ཁོར་ཡུག་ཅིག་ལ་ཡ་ད་འདི་འདྲའི་ཅིག་གཞི་བཟུང་ནས། ཨ་ནི་ང་ཚོ་དེ་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་ཐ་སྙད་དེ་དུས་སུ་ཆགས་པ་རེད། དེ་ཡིན་དུས་ད་ཀྱི་དམངས་ཁྲོད་ཁ་བརྡ་གི་ཐ་སྙད་དེ་ཚང་མ་གི་གོ་བདེ་པོ་བྱས། ཉན་བདེ་པོ་བྱས། ཨ་ནི་མི་མང་པོ་ཅིག་གི་ཐ་སྙད་ནང་ལ་འབོད་བདེ་པོ་བྱས་འདུག་སེ་ཆགས་ཏེ། དེ་གང་ལ་ཞུས་ན། ཨ་ནི་ང་ཚོའི་དམངས་ཁྲོད་ཁ་བརྡ་དེ་ད་བཙུགས་ནས་ལོ་ངོ་5་ཙམ་འདུག་སེ་འགྲོ་བ་རེད། ད་ད་ལྟ་ལོ་ངོ་5་འཁོར་བའི་གི་ང་ཚོ་གི་དུས་ཚོད་ཅིག་ཆགས་ཏེ། དེ་གི་བྱུང་རིམ་གི་ནང་ལོགས་ཡ་ད་ལྟ་ང་ཚོ་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་ཐོག་མ་དབུ་བརྙེས་ས་དེ་བྱང་ཨ་མེ་རི་ཀ་ནིའུ་ཡོག་གྲོང་ཁྱེར་གི་ནང་ལོགས་ལ་ཡ་དུས་སུ་ང་ཚོ་དབུ་བརྙེས་པ་རེད། དེ་འདྲའི་གི་ད་ཅིག་སྐད་ཆ་བཤད་པའི་གི་དགེ་མཚན་ཡིན་ན་འདྲ། སྤྱི་ཚོགས་ཀྱི་དོ་སྣང་ཡིན་ན་འདྲ། དེ་འདྲའི་གི་ཆ་རྐྱེན་དང་ཁོར་ཡུག་མང་པོ་ཅིག་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས། དེ་ནས་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་དེ་ནས་ང་ཚོའི་སྤྱི་ཚོགས་ནང་བོད་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཡ་དེ་ནས་ཅིག་དམངས་ཁྲོད་ཁ་བརྡ་ས་གནས་སོ་སོ་གི་མིང་སྦྱར་བ་དང་། རྒྱལ་ཁབ་སོ་སོ་གི་མིང་སྦྱར་ནས། དེ་ནས་དམངས་ཁྲོད་ཁ་བརྡ་ཟེར་མཁན་གྱི་ཐ་སྙད་དེ་འཛམ་བུ་གླིང་འདིའི་ཐོག་ལ་ཡ་སྐད་གྲགས་ཆེན་པོ་དང་དར་སྲོལ་ཆེན་པོ་དུས་སུ་ཆགས་བསྡད་རེད། འདི་ཚོ་ཚང་མ་དེ་ང་ཚོ་ད་ཀྱི་ཐོག་མ་དམངས་ཁྲོད་ཁ་བརྡ་དབུ་བརྙེས་མཁན་དང་། དཀའ་ལས་རྒྱབ་མཁན་འདི་ཚོ་ཚང་མ་ལ་ཡ་རྗེས་སུ་ཡི་རང་ཞུ་ཡ་ཅིག་དང་། ཨ་ནི་དེ་ལ་ཡ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་དེ་འདྲའི་གི་བྱ་བ་གསར་གཏོད་ཀྱི་རིགས་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་གང་མང་མང་ཅིག་ཡོང་ཐུབ་ཡ་གི། ཨ་ནི་ཅིག་བོད་མི་རིགས་ཀྱི་གཞོན་སྐྱེས་ཀྱི་རྣམ་པ་ཚོ་ཚང་མ་གི་ཐུགས་ལ་བཅངས་དགོས་ཡ་དེ་གལ་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་བསམ་འདུག་སེ་དྲན་གྱི་འདུག་དེ་ནས་ད་འདི་དམངས་ཁྲོད་ཁ་བརྡ་ཟེར་མཁན་ང་ཚོ་ཐོག་མ་འདི་རྙེད་ས་དེ་ད་ཁ་སང་ད་རེས་སྐད་ཆ་བཤད་དེ་ང་ཚོ་བོད་མི་རིགས་ཀྱི་ནང་ལོགས་ལ་ཡ། ཨ་ནི་ད་བོད་རྒྱལ་ལོ་2000་ད་ 3000་དེ་འདྲ་གི་ཟིན་འགྲོ་གི་རེད་བ། དེ་ང་ཚོ་ད་རྒྱལ་ལོ་དང་སྤྱི་ལོ་ཟེར་སྐད་ཆ་དེ་མང་པོ་བཤད་དགོས་རེད་བ། དེ་གི་ནང་ལོགས་ལ་ང་ཚོ་བོད་མི་རིགས་ཟེར་མཁན་དེ་བདེ་སྐྱིད་ཀྱི་ཁོར་ཡུག་གི་ནང་ལོགས་ལ་ཡ། བདེ་སྐྱིད་ཟེར་མཁན་འབྱུང་ས་གཞི་གཙོ་བོ་དེ་ག་རེ་ཟེར་ན། ད་མི་རིགས་ཀྱི་མཐུན་སྒྲིལ་དང་། མི་རིགས་འཆམ་མཐུན་དང་། དེ་འདྲའི་གི་ད་རྒྱུ་རྐྱེན་འགའ་ཤས་ཅིག་ལ་བརྟེན་ནས་དེ་ནས་སྤྱི་ཚོགས་ཀྱི་བདེ་སྐྱིད་ཟེར་མཁན་དེ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོས་ལོ་ངོ་སྟོང་ཕྲག་མང་པོ་ཅིག་གི་ནང་ལོགས་ལ་ཡ། དེ་ནས་བོད་ཀྱི་ཁོར་ཡུག་བོད་མི་རིགས་ཀྱི་ཁོར་ཡུག་བོད་མི་རིགས་དཔལ་ལྡན་གྱི་ཁོར་ཡུག་ཨ་ནི་ད་ག་ནང་བཞིན་གྱི་མདོ་དབུས་ཁམས་གསུམ་སོ་སོ་གི་ཁོར་ཡུག་ཨ་ནི་མདོ་དབུས་ཁམས་གསུམ་ནས་མ་བརྩིས་པའི་ཨ་ནི་ལུང་ཚན་སོ་སོ་གི་ཁོར་ཡུག་གྲོང་སྡེ་སོ་སོ་གི་ཁོར་ཡུག་ཆོས་ལུགས་སོ་སོའི་ཁོར་ཡུག་མང་པོ་ཅིག་ནང་ལོགས་ལ་ཡ་ད་ང་རང་ཚོ་མི་ཚང་གཅིག་གི་འཚོ་བ་སྐྱེལ་སྟངས་ནང་བཞིན། སྤུན་སྤུན་ཀྱག་གཅིག་གི་འཚོ་བ་སྐྱེལ་སྟངས་ནང་བཞིན་གཅིག་གི་མི་རིགས་གཅིག་གི་ཆ་ཤས་ཅིག་ལེན་ནས། དུས་སུ་ད་ལོ་རྒྱུས་རྒྱུན་རིང་པོ་ཅིག་འགྲོ་ཟིན་པ་རེད། ད་དེ་འདྲའི་གི་ཡོད་བསྡད་པའི་སྐབས་ལ་ཡ་དེ་ནས་ཏཱ་ལའི་བླ་མའི་གི་དེ་ནས་ཆོས་ལུགས་གསར་བརྗེ་ཆེན་པོའི་གི་ཁ་ལ་ཁུར་ནས། དེ་ནས་ཏཱ་ལའི་བླ་མའི་བཀས་བཀོད་རྒྱུད་འཛིན་གྱི་སྲིད་ཇུས་ དེ་སྲ་བརྟན་དང་ཏཱ་ལའི་བླ་མའི་དབང་སྒྱུར་སྲ་བརྟན་ཡོང་ཆེད་དེ། དེ་ནས་ད་ཆོས་ལུགས་གསར་བརྗེ་ཆེན་པོ་ཁ་ལ་ཁ་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་ནས་བདག་སྤྲུལ་བུ་སྤྲུལ་མང་པོ་ཅིག་ཡོང་པ་རེད། དེའི་ནང་ལོགས་ལ་ལྷག་དོན་དུ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་དུས་རབས་21པའི་གི་ནང་ལོགས་ལ་ཡ་ང་རང་ཚོ་གི་ད་གནས་ཚུལ་ལྷག་བསྡད་རྒྱུ་ཚང་མས་གི་ཁ་ནང་འཐེན་བསྡད་མཁན་གི་དེ་ནས་ཆོས་དང་ཟང་ཟིང་གི་འབྲེལ་བ། མི་རིགས་སྤུན་ཟླ་ནང་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་པའི་ལེའུ་དེ་ད། བོད་ཟེར་མཁན་དེ་གི་སྤྲུལ་པ་ཆགས་ནས་བཟུང་སྟེ་ད་ལྟ་བར་དུ་བྱུང་མ་མྱོང་མཁན་དེ། བོད་མི་རིགས་ཀྱི་ནང་ཁོངས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་མཁན་དེ། ཏཱ་ལའི་14པ་ཆེན་པོ་གི་གསར་གཏོད་མཛད་པའི་གི་ལེའུ་དེའི་ནང་ལོགས་ལ་ཡ། དེ་ནས་ང་རང་ཚོ་ནང་ལོགས་ལ་ཡ། ཆོས་དང་ཟང་ཟིང་ཟེར་མཁན་འབྲེལ་བ་བཅད་ཚར་གཞུག་གུ་ལ་ཡ། དེ་ནས་མི་གཅིག་འབྲེལ་བ་བྱེད་དགོས་ཀྱི་ཡོད་ན་བརྡ་སྤྲོད་ཀྱི་ཐོག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན། ཨ་ནི་གཅིག་རྒྱུ་ནོར་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། ད་འཇིག་རྟེན་མིང་གི་ཐོག་ལ་ཡ། མི་གི་འགྲོ་སྟངས་ཀྱི་ཆ་ལ་ཡ་ནང་ལོགས་མཐུན་སྒྲིལ་དང་འཆམ་མཐུན། ཨ་ནི་ཁོར་ཡུག་འདི་གི་ནང་ལོགས་ལ་ཡར་རྒྱས་འཕེལ་རྒྱས་གང་གི་ཆ་ལ་ཡ། དེ་ནས་ཕན་ཚུན་མང་པོ་ཅིག་ལ་ལྟོས་གྲུབ་ཀྱི་ཐོག་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་འགྲོ་དུས་སྐབས་ལ་ལྟོས་གྲུབ་ཀྱི་བྱ་བ་ཚང་མ་དེ་དེ་ནས་ང་ཚོ་མི་རིགས་ཀྱི་ནང་ལོགས་ལ་ཡ་རྩ་གཏོར་དུ་འགྲོ་བ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོས་སྐད་ཆ་འདི་བཤད་ས་མ་རག་ད་ང་རང་ཚོའི་དཀའ་ངལ། ང་རང་ཚོ་གི་བདེན་པ། ང་རང་ཚོ་གི་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་འདི་ཕར་བཤད་ས་མ་རག་དེ། ད་ང་ཚོ་གི་འཛམ་བུ་གླིང་འདིའི་ཐོག་ལ་ཡ་སྤྱི་ཚོགས་ཀྱི་དྲ་ལམ་གྱི་དེང་རབས་འདི་གོ་སྐབས་དུ་བཟུང་ནས། ཨ་ནི་ཅིག་དམངས་ཁྲོད་ཁ་བརྡ་ཟེར་མཁན་གྱི་ཐོག་ལ་ཡ། དེ་ནས་ཅིག་ཚང་མས་གི་ལྟ་རྒྱུ་ཡོད་པ། ཚང་མས་གི་མཐོང་རྒྱུ་ཡོད་པ། ཨ་ནི་མི་གང་ཟག་སོ་སོ་གི་ཐད་ཀར་གི་སྐད་ཆ་ཉན་འདོད་མེད་ན། མི་གང་ཟག་སོ་སོ་དང་འབྲེལ་བ་བྱས་ནས་ཨ་ནི་སྐད་ཆ་བཤད་འདོད་དང་ཅང་མཐོང་འདོད་མེད་པ་ཡིན་ན་ཡང་། ཨ་ནི་དྲ་ལམ་གི་ཐོག་ནས་ང་རང་ཚོ་བདེ་སྡུག་གི་སྐད་ཆ་བཤད་ཡ་གོ་སྐབས་དེ། དེ་འདྲའི་གི་ཀུན་སློང་ཅིག་བཅོས་ནས་ཨ་ནི་ང་ཚོ་དམངས་ཁྲོད་ཁ་བརྡ་དེ་དུས་སུ་བྱུང་བ་རེད། དེའི་ནང་ལོགས་ལ་ཡ་ད་ནི་ང་ཚོ་སྐད་ཆ་མང་པོ་ཅིག་ཕར་ཚུར་གོ་བརྡ་འཕྲོད་པ། སྐད་ཆ་མང་པོ་ཅིག་ཕར་ཚུར་གསལ་བཤད་ཆགས་བསྡད་པ། ཨ་ནི་ཅིག་གནས་ཚུལ་མགོ་མ་ཚོས་མཁན་མང་པོ་ཅིག་ལ་ཡ་བརྡ་འཕྲོད་པ་ཅིག་དེ་འདྲའི་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མ་ང་རང་ཚོ་མི་རིགས་ཀྱི་ནང་ཁོངས་ལ་ཡ་མི་རིགས་མཐུན་སྒྲིལ་གྱི་བྱ་བ་ཡིན་ན་འདྲ། མི་རིགས་འཆམ་མཐུན་གྱི་བྱ་བ་ཡིན་ན་འདྲ། དེ་ཚོ་གི་ཐོག་ལ་ཡ་བྱས་རྗེས་རླབས་པོ་ཆེན་གྱི་ས་བོན་ཅིག་རེད་བསམ་དུས་སུ་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ནས་ངས་དམངས་ཁྲོད་ཁ་བརྡ་དེ་གི་དགེ་མཚན་མདོར་བསྡུས་ཙམ་ཞུས་ན། དུས་སུ་ཡིན་ཞུ་བ་ཅིག་དུས་སུ་ཡིན། བཀྲ་ཤིས་བདེ་ལེགས། དེ་འདྲ་ཡིན་དུས་ད་ད་རེས་ཀྱི་དམངས་ཁྲོད་ཁ་བརྡ་ནང་བཅར་ཡག་གི་དོན་ཚན་གཉིས་པ་དེ་གང་ལ་ཞུས་ན། ཨ་ནི་ང་ཚོས་ད་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་ཟེར་མཁན་གྱི་དེ་ནས་ནུབ་ཕྱོགས་པའི་རྒྱལ་ཁབ་ནང་ལོགས་ལ་ཡ་ཐ་སྙད་ཐོག་མ་དང་རྩ་འཛུགས་ཐོག་མ་ཨ་ནི་བྱང་ཨ་མི་རི་ཀ་ནིའུ་ཡོག་གྲོང་ཁྱེར་ནང་ལོགས་ཡ་དུས་སུ་ཆགས་པ་རེད། ད་དེ་ཚོ་ད་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་ཟེར་མཁན་གྱི་ཐ་སྙད་དེ་འཛམ་བུ་གླིང་འདི་གའི་སླེབས་ནས་ལོ་ད་དྲུག་ལ་ཉེ་བ་དུས་སུ་ཆགས་བསྡད་རེད། དེ་ནས་ལོ་དང་པོ་ལོ་གཅིག་གི་སྔོན་ལ་ཡང་ང་ཚོ་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་དབུ་བརྙེས་རྗེས། ཨ་ནི་ལོ་གཉིས་པ་དེ་ལ་ཡང་དེ་ནས་ང་ཚོ་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་དབུ་བརྙེས་ཡག་གི་ལོ་རྒྱུས་དུས་སུ་ཆགས་པ་རེད། རྣམ་པ་ཚོ་མཁྱེན་དགོས་ཅིག་ལ་ཡང་། དེ་ནས་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་ཟེར་མཁན་དེ་གི་ཐོག་ལ་ཡང་མི་མང་པོ་ཅིག་གིས་ཐ་སྙད་དེ་ག་རེ་ག་རེ་འདྲ་པོ་ཅིག་གོ་གི་ཡོད་ན་བསམ་མཁན་འདྲ་པོ་དང་། ཨ་ནི་དོན་དག་དེ་ཡང་ཅིག་ཆོས་ལུགས་མི་སྣ་གི་སྐད་ཆ་ཅིག་བྱས་ནས། འོང་དེ་ཆོས་ལུགས་ཀྱི་ཐོག་ནས་ཡང་འོང་ཅིག་འགྲེལ་བཤད་ཟབ་པ་དང་རྒྱ་ཆེ་བའི་ཐོག་ནས་འགྲེལ་བཤད་རྒྱག་མཁན་དང་། ཨ་ནི་ཐ་སྙད་རང་གི་ཐོག་ལ་ཡང་འགྲེལ་བཤད་རྒྱག་མཁན་དང་སྐད་ཆ་མང་པོ་ཅིག་དུས་སུ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་ཟེར་མཁན་དེ་དབུ་བརྙེས་མཁན་གྱི་གོ་སྒྲིག་བྱེད་མཁན། གསར་གཏོད་བྱེད་མཁན་གྱི་སྤྱི་ཚོགས་དེ་ནང་ང་ཚོ་ཚང་མ་ཡོད་པ་སོང་ཙང་དེའི་ཐོག་ལ་ངས་གསལ་བཤད་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོའི་བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་ཟེར་མཁན་དེ་ཞུ་ཡ་དེ་ག་འདྲ་ཟེར་ན། བྱང་ཨ་རི་ཟེར་མཁན་དེ་ད་དེ་ནས་ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་ཟེར་མཁན་གྱི་གླིང་གཞི་དེའི་ནང་ལོགས་ལ་ཡ། ཨ་ནི་ང་ཚོའི་བྱང་ཨ་རི་གི་ཁོངས་ལ་ཡ་ཁོངས་སུ་གཏོགས་པ་ཆགས་བསྡད་རེད། དེ་ནས་ནིའུ་ཡོག་གྲོང་ཁྱེར་ནང་ལ་དེ་འདྲའི་ཆགས་བསྡད་སོང་ཙང་བྱང་ཨ་རི་ཟེར་ང་ཚོ་འབོད་དགོས་རྒྱུ་མཚན་གཅིག་རེད། དེ་ནས་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པ་ཟེར་མཁན་དེ་ག་འདྲ་ཟེར་ན། དེའི་གི་ནང་ལོགས་ལ་གནས་བསྡད་མཁན་གྱི་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་ལ། བསྟན་པ་དང་ཨ་ནི་བསྟན་འཛིན་ལ་ཡང་དད་ཞེན་ཡོད་མཁན། ཨ་ནི་ཅིག་སོ་སོ་གི་དེ་ལ་ཡང་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་ཚེ་འདི་དང་སྐྱེ་བ་ཕྱི་མ་བསླུ་གི་མེད་པའི་གི་ཡིད་ཆེས་དད་པ་བརྟན་པོ་ཡོད་བསྡད་མཁན་གི་དེ་འདྲའི་གི་ད་ང་ཚོ་བོད་རིགས་སྤུན་ཟླ་གཙོས་པའི་གི་དེ་ནས་མི་རིགས་མང་པོ་ཅིག་ས་གནས་འདིའི་ཁོངས་གཏོགས་ལ་ཡང་གནས་བསྡད་པ་ཅིག་ཆགས་བསྡད། དེ་དག་གི་རྒྱུད་ཀྱི་དེ་ནས་ང་ཚོ་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་། དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་ ཨ་ནི་དད་པ་དང་དམ་ཚིག་ཡོད་དེ་གི་རང་རང་སོ་སོ་གི་རྒྱུད་ཀྱི་ཨ་ནི་དད་པ་དམ་ཚིག་དེ་སྲུང་སྐྱོབ་བྱེད་ཡ་དང་སྲུང་བ་དང་འཛིན་པ་བྱེད་ཡ་གི་དོན་དག་ལ་ཡ། དེ་ནས་ང་ཚོས་ཁོར་ཡུག་དེ་དེ་འདྲའི་ཅིག་ལ་དམིགས་ནས་ཨ་ནི་ང་ཚོ་ཚོགས་པ་དེ་རྩ་འཛུགས་བྱས་པ་རེད། གཅིག་ནས་ག་རེ་ཟེར་ན། ད་ང་ཚོས་ཐོག་མ་2008གི་ལོ་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་མཁན་གྱི་ལེའུ་དེ་བཏང་ཡོང་དུས་སྐབས་ལ། དེ་ནས་ང་ཚོས་བོད་མི་རིགས་ཟེར་མཁན་དེ་གི་ནང་ལོགས་ལ་ཡ། དེ་ནས་ང་ཚོས་དཔེ་མི་ཚང་གཅིག་བཟོ་དེ་བསྡད་དུས་སྐབས་ལ་ཐོལ་རྒྱག་སྒོ་རྒྱག་ལ་ད་ང་ཚོས་ཀྱི་མི་ཚང་འདི་མར་ཕུད་ཡོང་རེད་བ། མི་ཚང་འདི་གི་ཁོར་ཡུག་དེ་ནང་མར་ཕུད་ཡོང་ནས། ཨ་ནི་ཅིག་འཚོ་བ་གསར་པ་ཅིག་སྐྱེལ་དགོས་པ། གནས་སྟངས་གསར་པ་ཅིག་བྱེད་དགོས་པ། དཀའ་ངལ་གསར་པ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་གནས་ཚུལ་ཅིག་ཆགས་ཡོང་དུས་སྐབས་ལ། དེ་ནས་མི་མང་པོ་ཅིག་གིས་དེ་ནས་འཚོ་བ་སྐྱེལ་སྟངས་དང་ཁོར་ཡུག་སྐྲུན་སྟངས་ཀྱི་ཆ་ལ་ཡ། དེ་ནས་ཕར་ཚུར་རོགས་པ་བྱེད་མཁན་མེད་པ་ཡིན་ན། རྒྱབ་སྐྱོར་བྱེད་མཁན་དང་ཁོར་ཡུག་ཅིག་མེད་པ་ཡིན་ན། ཨ་ནི་རང་རང་གི་རྒྱུད་ཀྱི་ཨ་ནི་དད་པ་དང་དམ་ཚིག་ཡོད་དེ་དེ་ཚོ་དེ་ནས་མར་སྦས་འགྲོ་ཡ་དང་། ཨ་ནི་ནམ་ཞིག་གི་ཚེ་ན་སྦས་པ་ཙམ་མ་ཡིན་པར་བརླག་འགྲོ་ཡ་ཡིན་པ་དང་། ཨ་ནི་ནམ་ཞིག་གི་ཚེ་ན་གང་ཟག་རང་ཉིད་ཡིན་ན་དེ་ནས་སྤྱི་ཚོགས་འདི་གི་ས་ཆ་ལ་མེད་པ་བྱས། ཨ་ནི་རང་རང་གི་ཕ་མས་བཅོས་པའི་གི་ཁོར་ཡུག་དེ་ཕར་དོར་ནས། ཨ་ནི་ཕྱོགས་གཞན་པ་ཅིག་ལ་འཐིམ་འགྲོ་ཡ་གི་གནས་ཚུལ་ཅིག་དུས་འདི་དེ་འདྲའི་མང་པོ་ཅིག་ཆགས་ཡོང་བ་ཡིན་དུས། ཨ་ནི་དེ་དག་གི་སྲུང་སྐྱོབ་བྱེད་ཡ་གི་དོན་དག་ལ་ང་ཚོ་ཚོགས་པ་དེ་དུས་སུ་ཆགས་པ་རེད། ཨ་ནི་ཚོགས་པ་དེ་བཙུགས་པ་ནང་བཞིན་གྱི་ད་ལྟ་བར་དེ་ད་ཅིག་ལོ་རེ་བཞིན་ཡར་རྒྱས་དང་། ལོ་རེ་བཞིན་ཨ་ནི་ཅིག་མི་འབོར་གྱི་ཆ་ནས་ཡིན་ན་འདྲ། དཔལ་འབྱོར་གྱི་ལོ་རེ་གི་ཆ་རྐྱེན་གྱི་འགྲོ་སོང་གཏོང་ཡ་ཡིན་ན་འདྲ། ད་ང་ཚོའི་རྒྱལ་ཁབ་ཡིན་ན་GDP་ལབ་གི་འདུག་དེ་ནང་བཞིན་ང་རང་ཚོ་གི་ད་སྤྱི་ཚོགས་ཀྱི་ཐེབས་རྩ། ད་ག་ནང་བཞིན་གྱི་ང་རང་ཚོ་ནང་ཁུལ་གཅིག་གི་དཀའ་ངལ་འཕྲད་ཡོང་དུས་སྐབས་ལ་མཉམ་རུབ་ཀྱི་ཐོག་ནས་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ཕར་ཚུར་ལ་དཀའ་ངལ་སེལ་ཡ། དེ་ནས་ནང་ཁུལ་ལ་ཡ་གཅིག་གཅིག་གི་དེ་ནས་དགའ་བའི་གནས་ཚུལ་གཅིག་གཉེན་ཉེ་འབྲེལ། ད་ག་ནང་བཞིན་གཅིག་མི་སོ་སོ་གི་གཅིག་སྐྱེས་སྐར་དེ་འདྲ་གཏོང་ཡ། མི་སོ་སོ་གི་དེ་ནས་ཆང་ས་དང་རྟེན་འབྲེལ་དེ་འདྲ་བྱེད་ཡ། དེ་ཚོ་ཚང་མ་ལ་ང་ཚོ་ཁོར་ཡུག་དེ་ཨ་ནི་རང་རྐྱ་དུ་ཐུབ་པའི་ཐོག་ནས། མི་གཞན་ལ་གཏོགས་མི་དགོས་པའི་ཐོག་ནས་རང་རྐྱ་དུ་ཐུབ་པའི་ཐོག་ནས་ང་ཚོ་ཁོར་ཡུག་འདི་གི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་པ་ཅིག་དང་། ཁོར་ཡུག་འདི་གི་ཐོག་ནས་ཡ་འདིའི་ནང་ལ་བསྡད་སོང་བ་ཡིན་ན། དེ་ནས་དཀའ་ངལ་ཚང་མ་རང་ས་ལ་ཞི་འགྲོ་ཡ་ཅིག་གི་གནས་ཚུལ་ཅིག་དུས་སུ་ཆགས་བསྡད་པ་ཅིག་ད་ལྟ་བར་དུ་ད་ལོ་རེ་བཞིན་དུ་ཡར་རྒྱས་འགྲོ་བའི་གི་རྣམ་པ་འདྲ་ཁ་གསལ་པོ་ཅིག་ཡོད་དུས་སུ་ཆགས་བསྡད་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་ང་ཚོ་དམིགས་ཡུལ་དང་སྒྲིག་འཛུགས་དང་ཁོར་ཡུག་དེ་གི་ནུས་པ་དང་དེ་ཚོ་ཚང་མའི་གི་དགེ་མཚན་ལ་བརྟེན་ནས་ད་ལོ་ཆ་རྐྱེན་སྔོན་མ་ཐོག་མ་ཡར་བཙུགས་ཡོང་དུས་སྐབས་ལ་ང་ཚོ་མི་10་དང་15། དེ་ནས་བར་ལམ་ཅིག་50་དང་60། ཨ་ནི་དེང་སང་བྱས་པ་ཡིན་ན་དེ་ནས་200་ལྷག་གི་ཐོག་ཁ་ལ་བརྒལ་འགྲོ་ཡ་གནས་ཚུལ་དུས་སུ་ཆགས་བསྡད་རེད། འདི་ཚོ་ཚང་མ་ལ་ཡ་ད་ང་ཚོ་གི་ཐོག་མ་དཀའ་ལས་རྒྱབ་མཁན་དང་ཐོག་མ་འབད་བརྩོན་བྱེད་མཁན་གྱི་དེ་ཚོ་ཚང་མའི་གི་ད་བསམ་གཏན་གྱི་དམིགས་ཡུལ་དེ་ཁ་གསལ་རེ་གསལ་རེ་འགྲོ་གི་རེད་བསམ་དུས་སུ་དྲན་གྱི་འདུག་ད་རེས་འདི་དམངས་ཁྲོད་ཁ་བརྡ་ནང་བཅར་དགོས་པའི་དོན་ཚན་གསུམ་པ་དེ་གང་ཡིན་ཟེར་ན། ད་ཁ་སང་ད་རེས་ཀྱི་ང་ཚོ་གི་ཁོར་ཡུག་གི་ནང་ལོགས་ལ་ཡ་གསར་གཏོད་བྱས་པའི་ཐ་སྙད་གསར་པ། དེང་རབས་21་པའི་ནང་ཐ་སྙད་གསར་པ་ཞིག་སླེབས་བསྡད་རེད། དེ་ག་རེ་ཟེར་ན་བདེན་པ་ར་སྤྲོད་ཟེར་རེད་བ། དེ་ནས་བདེན་པ་ར་སྤྲོད་ཟེར་མཁན་དེ་ཐ་སྙད་སླེབས་བསྡད། བདེན་པ་ར་སྤྲོད་ཟེར་ཡ་དེའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ཅིག་བདེན་པའི་གི་ངོ་བོ་ཨ་ནི་ནང་ལ་ཡིན་ན་འདྲ་ཕྱི་ལ་ཡིན་ན་འདྲ་ཕར་ཚུར་གསལ་བཤད་བཟོ་ཡ་ཅིག་དང་། ཨ་ནི་ཅིག་མ་ཉེས་ཁ་གཡོག་གི་གནས་ཚུལ་དེ་ཚོ་བདེན་པའི་གི་ཐོག་ནས་ཚར་གཅོད་ཡ་ཅིག་དང་། ཨ་ནི་གཡོ་སྒྱུ་ཁྲམ་གསུམ་གི་བྱ་བ་བྱེད་མཁན་དེ་ཚོ་ཡིན་ན་བདེན་པ་ར་སྤྲོད་གི་བདེན་པའི་གི་དཔང་རྟགས་གི་ཐོག་ནས་ཕར་རྒོལ་བྱེད་ཡ། འོ་དུས་སུ་ད་དེ་འདྲའི་གི་ཐ་སྙད་ཅིག་དེ་ལ་ད་ང་ཚོས་དེ་བདེན་པ་ར་སྤྲོད་ཟེར་མཁན་གི་ང་ཚོ་གི་ཐ་སྙད་དེ་དུས་སུ་འབོད་གི་ཡོད། དེ་ནས་བདེན་པ་ར་སྤྲོད་ཟེར་མཁན་དེ་ད་ང་ཚོ་བྱུང་བ་གཙོ་བོ་དེ་ག་དུས་2008་ནས་དེ་ནས་ང་ཚོ་ཆགས་པ་རེད། ད་བདེན་པ་ར་སྤྲོད་ཟེར། ཡིན་ན་ཡང་ད་ཕར་ཚུར་ཏཱ་ལའི་གི་སྤྱི་ཚོགས་དང་ང་ཚོའི་གི་སྤྱི་ཚོགས་བར་དུ་ལ་ཡང་ཏཱ་ལའི་རྗེས་འབྲང་གི་སྤྱི་ཚོགས་དང་ང་ཚོ་གི་སྤྱི་ཚོགས་བར་དུ་ལ་ཕར་ཚུར་ད་བདེན་པ་ར་སྤྲོད་ཀྱི་ཐ་སྙད་ཟེར་མཁན་བྱུང་ཡོད་མ་རེད། ད་དེ་ངོ་མ་ཆ་ནས་ད་ཕར་ཚུར་ཅིག་འབོད་སྐུལ་ཞུ་ཡ་དང་། ཨ་ནི་ཅིག་ངོ་རྒོལ་སྤྲད་ཡ་དང་དེ་འདྲའི་མང་པོ་བྱུང་ཡོད་རེད་ད། དེ་ག་རེ་ཟེར་ན་ཐོག་མ་དེ་ག་བ་ནས་བྱུང་རེད་ཟེར་ལབ་པ་ཡིན་ན། ཨ་ནི་1996་ལོ་ཨ་ནི་ཟམ་གདོང་བླ་མ་ཨ་ནི་ དེ་འདྲའི་སྤྱི་འཐུས་ཀྱི་ཚོགས་གཙོ་ཡིན་དུས་སྐབས་ལ་ཡ་དེ་ནས་དགའ་ལྡན་དང་སེ་ར་དགོན་པ་དུས་སུ་སླེབས་པ་རེད། ཨ་ནི་དེ་དུས་སྐབས་ལ་ཡ་ད་ང་ཚོ་མི་བཙན་མ་འབོད་ཁ་ནང་ལ་འབོད་སྒྲ་བྱས་ནས། ཨ་ནི་དགའ་ལྡན་ནས་ཨ་ནི་དགེ་འདུན་པ་800་ལྷག་སེ་ར་ལ་ཡ་ཨ་ནི་དེ་གའི་ཚིག་གི་འོང་དེ་ང་ཚོས་དགེ་འདུན་པ་དེ་ཚོ་ཚོ་ད་ཅིག་གླིང་བསྐུལ་བྱས་པ་དང་། ཨ་ནི་ཅིག་ཟམ་གདོང་ལ་ཡ་རྣམ་འགྱུར་དུས་སུ་བསྟན་པ་རེད། ད་དེ་དུས་སྐབས་ཀྱི་ང་ཚོས་བདེན་པ་ར་སྤྲོད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནས་ད་ང་ཚོས་ལྷ་དང་བླ་མ་གཉིས་དེ་མི་གཉིས་ཀྱི་ཁྱད་པར་མེད་པ་ནང་བཞིན་གྱི་ཐོག་ལ་ཡ་ང་ཚོས་དེ་ལ་ཡ་ལྷ་དང་བླ་མ་གཉིས་ལ་ཡ་གདམ་ཁ་རྩ་བ་ནས་མེད་ཟེར་ནས། ང་ཚོས་ཏཱ་ལའི་བླ་མ་སྔར་བཞིན་གྱི་བླ་མ་བརྩི་ཡ་དང་། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་སྔར་བཞིན་གྱི་སྲུང་མ་བརྩི་ཡ་ལས། ཨ་ནི་གཞན་པ་ཐ་ལ་ང་ཚོ་གང་ཡང་མེད། དེ་འདྲ་ཡིན་དུས་དེ་ནས་ཏཱ་ལའི་བླ་མ་ཁྱོད་རང་གི་ས་ཆ་ནས་དེ་འདྲ་གི་ལས་ཀ་རྩ་བ་ནས་བྱེད་མ་ཡོང་རོགས་གྱིས། ང་ཚོ་ལ་གདམ་ཀ་རྩ་བ་ནས་མེད། ཁྱོད་རང་གི་ང་ཚོ་གི་ས་ཆ་ལ་ཡང་གདམ་ཀའི་གི་ཁོར་ཡུག་དེ་རྩ་བ་ནས་སྤྲད་མ་ཡོང་རོགས་གྱིས། འདི་གང་ཡིན་ཟེར་ན། ང་ཚོས་ཏཱ་ལའི་བླ་མ་ལ་བརྩེ་བ་ཆེ་དྲགས་པ་དང་། ཏཱ་ལའི་སྒྲིག་འཛུགས་ཀྱི་ཁོར་ཡུག་ལ་བརྩེ་བ་ཆེ་དྲགས་པ་གང་ཡང་མ་རེད་དེ། ད་མི་ངོ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཨ་ནི་ཆོས་དང་རིག་གཞུང་ཨ་ནི་ཅིག་ཉི་མ་གཅིག་གི་འགྲོ་འཆག་ཡང་ཉལ་འདུག་གི་ཆ་ནས་ང་ཚོས་བོད་རིགས་སྤུན་ཟླ་མང་པོ་ཅིག་གི་མི་ཚང་གཅིག་གི་ནང་ལོགས་ལ་འཚོ་བ་སྐྱེལ་བསྡད་པ་ནང་བཞིན་ཅིག་སྐྱེལ་ནས་བསྡད་བསྡད་རེད། དེ་གི་ཁོར་ཡུག་ལ་ཡང་ང་ཚོས་སྤྱི་ཚོགས་ཕར་འཐེན་ནས་ང་ཚོ་འཚོ་བ་གསར་པ་སྐྱེལ་ཡག་གི་འདོད་པ་ཡོད་མ་རེད་ལ། བདེན་པ་ལ་ཡང་ང་ཚོ་བདེ་སྐྱིད་མཐོང་གི་ཡོད་མ་རེད། བདེན་པ་ལ་ང་ཚོ་དགའ་པོ་དང་སྤྲོ་པོ་མཐོང་གི་ཡོད་མ་རེད། དེ་མི་མཐོང་སོང་ཙང་དེ་ལ་ཡང་ང་ཚོ་ཆ་རྐྱེན་བྱས་ནས་འབོད་སྐུལ་ཞུ་ཡ་རྒྱུ་མཚན་གཅིག་ཕྱི་ལོ་2008་མ་སླེབས་ཀྱི་བར་དུ་རེད་བ། ང་ཚོས་དུས་ཚོད་རེ་བའི་བཞིན་མི་གཉིས་ལ་ཁྱད་པར་མེད་ལབ་པ་ནང་བཞིན་གྱི་ཕ་མ་གཉིས་ལ་དཔེ་བཞག་ཡ་རེད། མི་གཉིས་ལ་དཔེ་བཞག་ནས་འབོད་སྐུལ་དང་མང་པོ་དུས་སུ་རིམ་པ་བཞིན་ཡིག་ངག་གཉིས་ཀྱི་ཐོག་ནས་ཞུས་ཡོད་རེད། དེ་ཙམ་མ་ཟད་ད་ང་ཚོའི་ཁོར་ཡུག་ནང་མེད་བསྡད་མཁན་གྱི་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ང་ཚོ་བོད་མི་རིགས་ལ་བརྩེ་སེམས་ཡོད་མཁན་མང་པོ་ཡོད་རེད། ཁོ་རང་ལ་ལྟ་གྲུབ་དང་དམིགས་ཡུལ་ཕུགས་བསམ་གཞན་པ་ཅིག་འཐབ་རྩོད་འདྲ་མི་འདྲ་ག་རེ་ཡོད་ཧ་མི་གོ་སྟེ། ང་རང་ཚོ་གི་ད་ཅིག་ཁམས་པ་ཡིན་ན་ཁམས་པའི་ཁོར་ཡུག་དང་། ཨ་མདོ་ཡིན་ན་ཨ་མདོ་ཁོར་ཡུག་དབུས་གཙང་ཡིན་དབུས་གཙང་གི་ཁོར་ཡུག་ནང་ལོགས་ལ་ཡ་ཕར་ཚུར་ད་ལྟ་བར་དུ་མི་ཚང་གཅིག་ནང་གི་སྤུན་ཀྱག་ནང་གི་འཚོ་བ་སྐྱེལ་འདི་འདྲའི་སྒང་ཡིན་དུས་ཕར་ཚུར་བློས་གཏོང་འདོད་ཡོད་མ་རེད་བ། དེ་འདྲའི་གི་མེད་པ་སོང་ཙང་དེ་འདྲའི་གི་སྐད་ཆ་ང་ཚོའི་གི་ཁོར་ཡུག་ནང་མེད་དེ་གི་མི་མང་པོ་ཅིག་གིས་ཏཱ་ལའི་བླ་མའི་འབོད་སྐུལ་ཞུས་ཡོད་ད། ཏཱ་ལའི་བླ་མ་ལ་འབོད་སྐུལ་ཞུས་ཡོད་རེད་ད། ཏཱ་ལའི་བླ་མས་ཉན་རྒྱུ་རྩ་བ་བྱས་ཡོད་མ་རེད། ཏཱ་ལའི་བླ་མར་དེ་འདྲའི་སྐད་ཆ་བཤད་པ་ཡིན་ཏེ་ཏཱ་ལའི་བླ་མས་ཉན་མ་སོང་ཟེར་མཁན་དེ་ཚོ་དྲ་རྒྱ་དང་བརྙན་འཕྲིན་ཁག་ལ་མང་པོ་ཐོན་ཡོང་གི་འདུག་བ། དེ་ཚོ་ཚང་མ་གནས་ཚུལ་དེ་ཚོ་འོ་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད། དེ་ནས་ང་ཚོས་དེ་བར་ལམ་ཅིག་ལ་ཡ་དོན་མཁན་ད་ང་ཚོ་ལྷ་བསྟེན་ནས་ཡག་པོ་ཡོད་མ་རེད། ལྷ་དེ་དྲེད་པ་རེད་རེད་བ། འབྱུང་པོ་རེད། ཐ་ན་ཅིག་སྐྱེ་དམན་དེ་ཚོ་ཞིང་ཁ་ནང་ལས་ཀ་བྱེད་བསྡད་མཁན་དེ་འདྲ་ལ་གནོད་གི་འདུག་ཟེར། ཏཱ་ལའི་བླ་མ་ཁོ་རང་གིས་ཧོན་སུར་གཞིས་ཆགས་ཐུབ་པ་ཅིག་ལ་སྐྱེ་དམན་ཅིག་ཞིང་ཁ་ནང་ལས་ཀ་ལས་བསྡད་མཁན་ཡིན་དང་། དེ་འདྲ་ཅིག་ལ་ཅིག་སྨོན་ལམ་འཁྲུག་པ་དང་། དེ་འདྲ་ཅིག་ལ་ཡ་ད་ཅིག་གནོད་སྐྱེལ་བྱུང་རེད་ལ། སྐད་ཆ་དེ་འདྲའི་འདྲ་པོ་ཅིག་ཅོག་ཆུང་དེ་འདྲའི་མང་པོ་བཤད་ཡོད་རེད། ད་འཛམ་བུ་གླིང་མཐོ་རིམ་མི་སྣ་དཔོན་པོ་མང་པོ་ཡོད་རེད། ད་དེ་འདྲའི་གི་ཐབས་ཆག་སྐད་ཆ་དེ་བཤད་གི་མ་རེད་བ། ཡིན་ན་ཏཱ་ལའི་བླ་མས་དེ་འདྲའི་བཤད་ཡོད་རེད། ད་དེ་འདྲའི་གི་བཤད་བཤད་བཤད་གི་མཐའ་ལ་ཡ། ཨ་ནི་བར་ལམ་ཅིག་གི་ཐོག་ལ་ཡ། དེ་ནས་དཔེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ང་ཚོའི་དཔེ་དེ་བོད་རིགས་སྤུན་ཟླ་གི་ནང་ལོགས་ལ་ཡ་ཕར་ཚུར་སྐད་ཆ་བཤད་ཡ་གི་ཡིན་ན་འདྲ། ཕར་ཚུར་ལ་ཡིད་ཆེས་བརླག་ཡ་གི་དོན་དག་ལ་ཡ། རེད་བ། ཨ་ནི་ཅིག་ང་ཚོ་བོད་མི་རིགས་ཡོངས་རྫོགས་དེ་གས་མ་རེད་དེ། ཡིག་ཆ་གི་སྒྲིག་འཛུགས་ནང་ཡོད་བསྡད་མཁན་གི་སྤྱི་ཚོགས་ཀྱི་ནང་ལོགས་ཡ། ཏཱ་ལའི་བླ་མ་ལ་དེ་རྒྱ་ནག་དང་འབྲེལ་བ་ཡོད་རེད། རྒྱ་མིའི་དཔེ་ཆ་ཟ་གི་རེད་ཟེར་ལབ་ཡོང་དུས་སྐབས་ལ་ཡ། ཅིག་ཧ་སང་འགྲོ་མཁན་ཧོན་ཐོར་འགྲོ་མཁན་གནས་ཚུལ་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བར་ལམ་གྱི་ཏཱ་ལའི་བླ་མའི་ས་ཆ་ནས་དེ་འདྲའི་གི་མིང་ཤས་བཟོས་པ་རེད། བཟོ་དུས་སྐབས་ལ་ཡ། དེ་ནས་ང་ཚོས་དེ་98་ལོ་ལ། 98་ལོ་ལ་རེད་བ། 98་ལོ་ལ་ཨ་ནི་ང་ཚོ་བདེན་པའི་གསལ་བཤད་བཟོ་བ། སྦ་སི་གསུམ་དང་། ཨ་ནི་ཀ་རི་ཆུང་ཆུང་ལྔ། འོ་དུས་སུ་བྱས་ནས་ང་ཚོ་རྡ་རམ་ས་ལ་ཡ་གསལ་བཤད་བཟོ་གར་འགྲོ་བ་རེད། དེ་ན་ཁྱོན་བསྡོམས་པའི་མི་600་ཙམ་ཡོད་ཀྱི་རེད་བ། 500 600་ཅིག་ཡོད་ཀྱི་རེད། དེ་འདྲའི་ནང་ལོགས་ལ་ཡ་ང་ཚོས་ཚང་མ་འགྲོ་བ་རེད་དེ། ཨ་ནི་རྡ་རམ་ས་ལ་ཡ་ཡོང་མ་བྱེད་ཀྱི་ཨ་ནི་ཀོང་རེ་སི་ཟེར་མཁན་དེ་དེ་ནི་ས་ཆ་ནས་ས་གནས་ཀྱི་ཉེན་རྟོག་མི་སྣ་དང་ཐུག་ཀྱང་ནས་ང་ཚོ་རྡ་རམ་ས་ལ་ཡ་ཡོང་གི་ཡོད་མ་རེད། དེ་དུས་སྐབས་ལ་ང་ཚོས་འགྲོ་བ་ཡིན་ན། ད་བདེན་པའི་གོ་བརྡ་འཕྲོད་ཡ་ཡིན་ན་གོ་བརྡ་སྤྲད་ཡ་རེད། གསལ་བཤད་བཟོ་ཡ་ཡིན་ན་གསལ་བཤད་བཟོ་ཡ་རེད། དེ་གཉིས་གཉིས་ཀ་གི་ཐག་མ་ཆོད་པ་ཡིན་ན་ང་ཚོ་ཐབས་ལམ་གང་གི་ཆ་ནས་ཡིན་ན་རྡ་རམ་ས་གི་གནས་ཚུལ་ས་ཆ་ཆུང་ཆུང་དེའི་སྒང་ལ་ཡ་གནས་ཚུལ་དེ་ཐག་ཆོད་ཡ་གི་ བསམ་བློ་ཐག་གཅོད་ཅིག་ཁུར་ནས་ང་ཚོ་ཐུགས་སུ་འགྲོ་བ་རེད་དེ། ད་ས་གནས་ཀྱི་རྒྱ་གར་ས་གནས་ཀྱི་བདེ་འཇགས་ལས་ཁུངས་དང་དེ་འདྲ་གི་ང་ཚོ་བཀག་འགོག་བྱས་ནས་ང་ཚོ་འགྲོ་ཐུབ་ཡོད་མ་རེད། དེ་མར་ཡོང་ནས་དེ་ནས་ང་ཚོ་ནིའུ་ལྡི་ལི་སླེབས་ནས་ཨ་ནི་ཡང་ཏཱ་ལའི་བླ་མ་ལ་འབོད་སྐུལ་བྱས་ནས་ང་ཚོ་ཞི་བའི་གོམ་བགྲོད་བྱས། ཨ་ནི་ཏཱ་ལའི་བླ་མ་ང་ཚོའི་དེ་འདྲ་གི་མི་རིགས་ནང་ལ་དབྱེ་འབྱེད་མ་བྱེད་རོགས་གྱིས། ང་ཚོ་གཅིག་པ་ཡིན། ང་ཚོ་ཆོས་བླ་མ་བརྩི་གི་ཡོད། རྡོ་རྗེ་གདན་ལྷ་བརྩི་གི་ཡོད་ཟེར་ནས་ང་ཚོ་གི་རྣམ་འགྱུར་བསྟན་ནས་འོ་འདུག་སེ་ནིའུ་ལྡི་ལི་ལ་ང་ཚོ་དེ་འདྲའི་རྣམ་འགྱུར་བསྟན་པ་རེད། དེ་དུས་སྐབས་ལ་ད་བདེན་པ་ར་སྤྲོད་ཟེར་མཁན་ཐ་སྙད་བྱུང་བ་མ་རེད། ད་ག་འདྲ་ངོ་རྒོལ་འདྲ་མ་སོང་ནས་ཞི་བའི་འབོད་སྐུལ་དེ་འདྲ་བྱས་ཡོད་རེད། ཨ་ནི་ད་དེ་འདྲའི་བྱས་མཐའ་མར་སླེབས་ཡོང་དུས་ཨ་ནི་ཅིག་ལེའུ་གསུམ་པ་འདྲ་མ་སོང་ན། དེ་ནས་བོད་མི་རིགས་ཀྱི་ནང་ཁུལ་ན་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར་མཁན་དེ་སྐད་ཆ་དེ་སླེབས་པ་རེད་ད། ཐ་ན་ཟམ་གདོང་བླ་མས་ཀྱི་དེ་ནས་མི་གཅིག་མེ་འཁོར་ནང་འགྲོ་བ་ཡིན་ན། ཨ་ནི་མེ་འཁོར་ནང་ལ་མཉམ་དུ་འགྲོ་བ་ཡིན་ན། ཨ་ནི་མི་དེ་མཉམ་དུ་སྐད་ཆ་བཤད་དགོས་རེད་དགོས་མ་རེད་ཟེར་མཁན་གྱི་དོགས་གཞི་སྐྱེས་བསྡད་དགོས་ཡ་ཅིག་དང་། དེ་ནས་ཅིག་རྡ་ས་སྒྲིག་འཛུགས་ཀྱི་ཁོར་ཡུག་ཡོངས་རྫོགས་ནང་ལོགས་ལ་སློབ་གྲྭ་ཡིན་ན་འདྲ། སྨན་ཁང་ཡིན་ན་འདྲ། ཁོར་ཡུག་ཡོངས་རྫོགས་ལ་འགྲོ་བ་ཡིན་ན། ཨ་ནི་དོལ་རྒྱལ་བསྟེན་མཁན་མི་དེ་ཚོ་ཡོང་ཆོག་གི་མ་རེད་ཟེར་ནས་སྒོ་བྱང་དང་འོ་དུས་སུ་རྒྱག་ཡ་ད། ད་གནའ་སྔ་མ་ཇ་པན་གྱི་དེ་རྒྱ་ནག་ལ་དབང་སྒྱུར་བྱེད་པའི་སྐབས་ལ་ཡ། དེ་ནས་ཧྲང་ཧའེ་དུ་བ་ལ་ཡིན་ན། ཨ་ནི་མེ་ཏོག་ལྡུམ་ར་དང་དེ་འདྲ་ཡོད་རེད་བ། ད་དེ་འདྲའི་ནང་ལ་དེ་ནས་རྒྱ་མི་རིགས་དང་ཁྱི་དེ་ཚོ་ཡོང་ཆོག་གི་མ་རེད་ཟེར་ལབ་ཡ་གི། ཨ་ནི་ཅིག་མེ་ཏོག་གི་ལྡུམ་ར་གི་སྒོ་བྱང་ལ་ཡ་དེ་འདྲ་རྒྱག་ཡ་གི་ལུགས་སྲོལ་དེ་འདྲ་ཆགས་པ་རེད་བ། ལོ་རྒྱུས་དེ་འདྲ་ཆགས་པ་རེད་བ། ད་དེ་ནང་བཞིན་གྱི་ཏཱ་ལའི་སྒྲིག་འཛུགས་ཀྱི་ཁོར་ཡུག་ནང་ལོགས་ལ་ཡ་ང་ཚོ་བོད་རིགས་བོད་མི་རིགས་ཀྱི་སྤུན་ཟླ་ནང་ཁོངས་ནང་ལོགས་ལ་དབྱེ་འབྱེད་ཅིག་བྱས་ནས། དོལ་རྒྱལ་བསྟེན་མཁན་བ་དེ་ཚོ་ཨ་ནི་ཅིག་སྨན་ཁང་དང་ཚོང་ཁང་དང་དཔེ་མཛོད་དང་ཁོར་ཡུག་གང་གི་ཆ་ལ་དེ་ནང་ཡོང་ཆོག་གི་མ་རེད་ཟེར་ནས་སྐད་ཆ་དུ་བཤད། སྒོ་བྱང་རྒྱག་ཡ་དང་གསལ་བསྒྲགས་བྱེད་ཡ་དང་འོ་ལེའུ་དུས་སུ་བྱུང་རེད། དེ་འདྲ་བྱུང་དུས་སྐབས་ལ་ད་ང་ཚོ་དེའི་ཐོག་ནས་ད་དཀའ་ངལ་འདིར་ང་ཚོ་ཡོང་རྒྱུ་གདོང་ལེན་བྱེད་ཡ་གི་བསམ་བློ་བསམ་པ་ཅིག་གི་ཐོག་ལ་ང་ཚོ་གོམ་པ་རྒྱག་དགོས་པ་ལེའུ་གཉིས་པ་འདྲ་མ་སོང་ན། ད་ཏཱ་ལའི་བླ་མའི་ས་ཆ་ནས་རྙོག་དྲ་ཡོང་ནས་བཟུང་སྟེ་ལེའུ་གཉིས་པ་ནས་འགོ་བཙུགས་ཡ་དེ་འདི་ནི་2008་ཀྱི་ལོ་ལ་དུས་སུ་ཆགས་པ་རེད། དེ་ཡིན་དུས་ད་2008་ཀྱི་ལོ་ལ་ཡང་ང་ཚོ་བསམ་བློ་གསར་པ་ཅིག་དང་ལེའུ་གསར་པ་ཅིག་འགོ་བཙུགས་ཡ་གི་དུས་སུ་ཆགས་རེད། ད་དེ་ནས་བཟུང་སྟེ་ད་ང་ཚོ་མི་གཉིས་དང་ཨ་ནི་ཕ་དང་མ་ཟེར་མཁན་གྱི་བཙོན་འཇུག་བྱས་དེ་ལེའུ་དེ་ཏཱ་ལའི་བླ་མ་ས་ཆ་ཁོ་རང་གི་ས་ཆ་ནས་ང་ཚོ་གི་དེ་གུས་བཀུར་ཞུ་མི་དགོས་པ་དང་དུས་སུ་ཆགས་པ་རེད། ག་རེ་ཟེར་ན་ཁྱོད་ད་གང་ལྟར་མཐར་ཐུག་གི་ཏཱ་ལའི་བླ་མའི་གི་མཐར་ཐུག་གི་ཐག་གཅོད་བྱེད་ཡ་དང་། མཐར་ཐུག་གི་ང་ཚོ་གི་ཐོག་ལ་ཡ་གཉའ་གནོན་བྱེད་ཡ་གི་ལེའུ་དེ་ད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་མཁན་དེ་གི་ད་ལེའུ་དེའི་ནང་ལོགས་ལ་ཏཱ་ལའི་བླ་མའི་གི་ད་བྱ་བ་ཆ་ཚང་འདི་མ་ཐུབ་པ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས། ད་ང་ཚོ་2008་ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་ལེའུ་དེ་ལ་ཡ། ང་ཚོ་གི་གདོང་ལེན་བདེན་པ་ར་སྤྲོད་ཟེར་མཁན་གི་ཐ་སྙད་དེ་འཇོག་དགོས་པ་རྒྱུ་མཚན་ད་འདུག་སེ་བྱུང་བ་རེད། དེ་ནས་ད་ང་ཚོ་2008་ཀྱི་ནང་ལོགས་ལ་ཡ་ད་ང་རང་ཚོ་དེ་ནས་བྱང་ཨ་རི་གི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་གི་སྒྲིག་འཛུགས་ཀྱི་ད་སྣེ་ཁྲིད་པའི་ཐོག་ནས་རེད་བ། དེ་ནས་ནུབ་ཕྱོགས་པའི་གི་རྡོ་རྗེ་པཎ་གྲུབ་མང་པོ་ཅིག་ང་ཚོ་མཉམ་ཞུགས་བྱས་ཡོད་རེད་བ། དེ་འདྲའི་གི་ད་ཐོག་མ་དེ་ང་ཚོ་ད་བོད་རིགས་སྤུན་ཟླ་གི་འཛམ་བུ་གླིང་ས་ཡི་གོ་ལ་འདིའི་ཐོག་ལ་ཡ། དེ་ནས་ནུབ་ཕྱོགས་པའི་རྒྱལ་ཁབ་ནང་ལོགས་ལ་བོད་རིགས་སྤུན་ཟླ་མཉམ་ཞུགས་བྱས་ནས་བོད་རིགས་སྤུན་ཟླ་གི་སྣེ་ཁྲིད་པའི་གི་ཨ་ནི་བདེན་པ་ར་སྤྲོད་ཀྱི་ལེའུ་དང་པོ་དེ་ད་འཛམ་བུ་གླིང་འདིའི་ཐོག་ལ་ཡ་ཐེངས་མ་དང་པོ་དེ་ད་ང་ཚོ་ཨ་མེ་རི་ཀ་ནིའུ་ཡོག་ནས་རྙེད་པ་དེ། དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་གི་སྒྲིག་འཛུགས་དང་མི་མང་གི་ད་ཞི་རྒྱས་ཡིན་ན་འདྲ་མཛད་རྗེས་ཡིན་ན་འདྲ་ཐོག་མ་དེ་འདུག་སེ་ཆགས་བསྡད། ད་དེ་དུས་སྐབས་ལ་ཡ་ད་ང་རང་ཚོ་དངོས་གནས་བར་ལམ་གྱི་ཏཱ་ལའི་བླ་མའི་གི་བདེན་ཆོས་དང་ཟང་ཟིང་གི་འབྲེལ་བ་མ་བཅད་པའི་སྔོན་དེ་ཡ། ད་ཅིག་ལྷ་ཟེར་མཁན་དེ་ཏཱ་ལའི་བླ་མ་ཁོ་རང་གིས་ཅིག་བཤད་བསྡད་ཡ་མ་གཏོགས་ང་ཚོ་བོད་པའི་སྤྱི་ཚོགས་ཟེར་མཁན་གྱི་ནང་ལོགས་ལ་ཡ་ཅིག་མི་རིགས་ཀྱི་མཐུན་སྒྲིལ་ཡིན་ན་འཆམ་མཐུན་ཡིན་ན་འདྲ་ཐོག་མ་ལ་ཅིག་ཟེར་མཁན་ཟ་ང་དེ་ཆགས་རེད། འོང་བར་ལམ་གྱི་ལོ་དགུ་ལྔ་ཅིག་གི་ནང་ཁོངས་ལ་ཡ་འོང་ཚུར་ཅིག་ཕར་ཚུར་ཅིག་འཆམ་པོ་འདྲ་ཆགས་ནས་ཡག་ཐག་ཆོད་རེད་འདྲ་པོ་ཅིག་ང་ཚོ་སྔོན་མ་ནང་བཞིན་གྱི་ཡག་ཐག་ཆོད་འདྲ་པོ་ཅིག་ཆགས་བསྡད་རེད། ད་དེ་ནས་2008་ཀྱི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་དེ་ནས་ད་དེང་སང་དེ་ལབ་གི་འདུག་བ། ཝི་པན་ལབ་གི་འདུག་བ། ད་ལྟ་མི་གསོད། ད་དེ་མཚོན་ཆ་སྡུག་ཅག་དེ་གཡུག་རོགས་རེད་བ། བོད་པའི་སྤྱི་ཚོགས་ནང་ཏཱ་ལའི་བླ་མའི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་མཁན་དེ་གི་ད་རྡུལ་ཕྲན་མཚོན་ཆ་ཆེན་པོ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཡུག་པ་རེད་བ། དེ་གཡུག་པའི་གི་ད་གདོང་ལེན་དེ་ང་ཚོ་བདེན་པ་ར་སྤྲོད་གི་ལས་འགུལ་དེ་བཙུགས་ཡོང་དུས་སྐབས་ལ། ད་དངོས་གནས་ང་ཚོ་བོད་རིགས་སྤུན་ཟླ་གི་ནང་ལོགས་ལ་ཕལ་ཆེར་འཛམ་བུ་གླིང་ས་ཡི་གོ་ལ་འདི་སྒང་ལ་ བོད་མི་རིགས་ཉུང་ཉུང་དེ་བྱུང་ལ་མ་བྱུང་ལ་འདྲ་པོ་ཅིག་བྱས་རེད་བ། བྱུང་ལ་མ་བྱུང་ལ། དེ་ནས་ང་ཚོ་ནི་འུ་ཐུག་པ་རེད་བ། ཏཱ་ལའི་བླ་མའི་སྐུ་ལ་རྟ་ལྕག་གཞུས་པ་རེད་བ། ཏཱ་ལའི་བླ་མས་ང་ཚོ་ལ་གཉའ་ཚོད་བཏང་བ་རེད་བ། ང་ཚོའི་སྡུག་སྐད་ཤོར་གོ་རེད་བ། ཤོར་རེད་དེ་ད་ཏཱ་ལའི་ཞུ་སྟོད་པའི་གི་ད་རང་ལ་དཀའ་ངལ་ཡོད་པ་དེ་མཐོང་གི་རེད་མ་གཏོགས་ཡོད་མི་ལ་དཀའ་ངལ་ཡོད་པ་ད་མཐོང་མཁན་གྱི་མི་ཅིག་མ་རེད་བ། ཁ་ཚ་ད་རེས་ང་ཚོས་ད་སྐད་འཕྲིན་དེ་ཚོ་ནང་བཤད་དེ་རང་བཞག་ས་མི་བཞག་མི་བཞག་ས་རང་བཞག་ཐུབ་པ་བྱེད་དགོས་རེད་ཟེར་སྐད་ཆ་ནང་ཁ་སྐད་ཆ་མང་པོ་བཤད་གི་འདུག་ད་དེའི་དངོས་གནས་དེ་ནང་བཞིན་རེད་ད། རང་གི་དཀའ་ངལ་དེ་མཐོང་མཁན་ཅིག་རེད་མ་གཏོགས་མི་གི་དཀའ་ངལ་དེ་མཐོང་མཁན་ཅིག་མ་རེད་བ། དེ་མེད་དེ་སྐབས་ལ་ད་ང་ཚོའི་བོད་མི་རིགས་ཟེར་མཁན་དེ་གི་དེ་ནི་པ་ར་གང་ཡོད་པ་དེ་རེད་བ། ལྷག་དོན་དེ་ད་བྱང་ཨ་རི་བྱས། ཨ་ནི་ནང་ལོགས་ལ་བོད་རིགས་བསྡད་ས་གཙོ་བོ་དེ་ད་ནིའུ་ཡོག་ལ་རྟེན་གཞི་ཆེ་ཤོས་ཤིག་ཆགས་བསྡད་པ་དེ་ནང་ལོགས་ལ་ད་བོད་པ་མི་རིགས་གཞན་པ་ལྟར་ན་ང་ཚོ་བོད་པ་ཟེར་མཁན་དེ་ད་དཔེ་དངོས་གནས་ཉུང་ཉུང་ཞེ་པོ་ཅིག་རེད་བ། རེད་དེ་ད་མན་ཧེ་ཊན་ཟེར་མཁན་དེ་གི་གྲོང་ཁྱེར་གི་དེའི་ནང་ལོགས་ལ་ཡ་ད་ང་ཚོ་བོད་རིགས་དེ་ཚོ་བྱུང་ལ་མ་བྱུང་ལ་བྱས་པ་རེད་ད། ཨ་ཙི་བོད་པ་དེ་ཚོ་ང་ཚོ་ལ་ཐུག་ལོས་བཏབ་བྱས་རེད་བ། ཨ་ནི་ཆུ་བཏབ་བྱས་པང་གདན་ཞུས་བྱས། ཨ་ནི་འགའ་ཤས་དེ་འདྲའི་དཔེ་དེ་བོད་ནས་ཡོང་ཆོག་གི་དེ་འདྲའི་ཕོ་གསར་དེ་འདྲའི་ཆུང་གི་ཆང་ག་དེ་འདྲ་འདུག་བ། དེ་ཚོ་ཕྱི་དྲོ་འདྲ་བོ་བྱེད་ཀྱི་འདུག་བ། དཔེ་དེ་ཉེན་རྟོག་མི་སྣ་གི་དེ་ནི་དཔེ་འཇུ་དེ་དེ་ག་བླ་ཁི་ལ་མ་ཁི་ལ་དུས་སུ་བྱེད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ད་དེ་དུས་སྐབས་ལ་ཡང་ང་ཚོས་ད་བདེན་པ་ར་སྤྲོད་ཟེར་མཁན་དེ་གི་གདོང་ལེན་བྱེད་ཡ་དེ་ད་ནི་ང་ཚོ་ཕར་རྒོལ་བྱེད་ཡ་དེ་ད་ཆ་ར་ཆེན་པོ་ཅིག་ང་ཚོ་དེ་ནས་སྒོ་ཕྱེ་བ་རེད་ད། དེ་དུས་སྐབས་ལ་དངོས་གནས་བོད་མི་རིགས་སྤྱི་བཏང་ང་ཚོ་གི་ཏཱ་ལའི་བླ་མ་ལ་བདེན་པ་ར་སྤྲོད་དང་ངོ་རྒོལ་བྱེད་ཡ་དུས་ཚོད་གཏོང་ཡ་དཀའ་ལས་བྱེད་ཡ་ལས་དེ་དཀའ་ངལ་དེ་ཆེན་པོ་གལ་དགོས་ཀྱི་མ་རེད། མི་རིགས་ནང་ཁོངས་ལ་ཡ་གཅིག་གཅིག་རྣམ་འགྱུར་སྡུག་ཅག་བསྟན་ཡ། མི་རིགས་ནང་ཁོངས་ལ་ཡ་གཅིག་གཅིག་གཉའ་གནོན་གཏོང་ཡ་ཐུབ་ཚོད་གཏོང་ཡ། མི་རིགས་ནང་ཁོངས་ཀྱི་མི་རིགས་གཞན་པ་ཅིག་གི་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཡོང་དུས་སྐབས་སློབ་གསོ་རྒྱག་ཡ་དང་ང་ཚོ་ནང་ལོགས་འཁྲུག་མི་རིགས་གཞན་པ་ཅིག་གི་སློབ་གསོ་རྒྱག་ནས་ང་ཚོ་སློབ་གསོ་རྒྱག་ཡ་གི་སྐད་ཆ་ཉན་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས་སྐབས་ཧ་ཅང་གི་བློ་ཕམ་བྱུང་སོང་རོ། ཧ་ཅང་གི་བློ་ཕམ་བྱུང་སོང་། རེད་དེ་ང་ཚོ་ཐབས་ལམ་གཞན་པ་གང་ཡང་ཡོད་མ་རེད་ད། ང་ཚོ་འུ་ཐུག་ཏཱ་ལའི་བླ་མའི་གཉའ་གནོན་གྱི་འོག་ལ་ཡང་ང་ཚོ་སྡུག་སྐད་ཤོར་བ་རེད་བ། ཡིན་ན་བོད་མི་རིགས་ཟེར་མཁན་དེ་གི་མང་ཆེ་བ་ཅིག་ཏཱ་ལའི་རྗེས་འབྲང་མ་མང་ཆེ་བ་ཅིག་དེ་ནས་རང་གི་དཀའ་ངལ་མཐོང་བ་མ་གཏོགས་མིའི་དཀའ་ངལ་དེ་རྩ་བ་ནས་མཐོང་མ་ཐུབ་མཁན་ཅིག་རེད། དེ་འདྲའི་རིམ་པས་གཞན་སོ་སླེབས་ན་ད་ང་ཚོ་2008བྱས་2009བྱས་འོ་དུས་བྱས། 2010བར་དུ་དེ་ནས་ང་ཚོ་དཔེ་འཛོམས་པའི་ཡུལ་གྲུ་ཁག་དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་ནང་བཞུགས་བསྡད་མཁན་ང་ཚོ་རྡོ་རྗེ་སྤུན་གྲོགས་མང་པོ་ཅིག་ཡ་དེ་ནས་སྤྱི་ཚོགས་ནང་ལ་ཡ་ཐེར་འདོན་བྱས་ནས་རེད་བ། མ་བསྐུལ་དང་བླངས་ཀྱི་ཐོག་ནས་ཡར་ལངས་ཡོང་དེ་ནས་ང་ཚོ་དེ་དཔེ་མི་སྲིད་ཀྱི་དེ་ནས་གཞི་རྒྱ་རླབས་པོ་ཆེ་ཆགས་ཡོད། ད་དེ་ནས་རིམ་པས་བཞིན་ང་ཚོ་དེ་ནས་འོང་བར་ལམ་གྱི་ངལ་གསོ་བརྒྱབ། འོང་དགག་བྱ་དང་དགོས་པ་རྒྱུ་མཚན་ཏཱ་ལའི་བླ་མའི་རྣམ་འགྱུར་ལ་ལྟ་ཞིབ་ལྟ་ཞིབ་ང་ཚོ་རིམ་པས་བཞིན་བདེན་པའི་ར་སྤྲོད་ཀྱི་ལས་འགུལ་འདི་རྒྱུན་མ་ཆད་ནས་ད་ལྟ་བར་དུ་འགྲོ་བསྡད་རེད། ད་ཁ་ཚོ་ད་རེས་ད་ན་ནིང་2013དང་19་15དེ་ནས་བཟུང་སྟེ་ད་ང་ཚོ་བདེན་པའི་ར་སྤྲོད་བྱེད་ཡ་དུ་སོང་སྟེ་ད་འཛམ་བུ་གླིང་མི་གི་རེད་བ། འཛམ་བུ་གླིང་མི་གི་ང་ཚོ་གི་གནས་ཚུལ་དུ་མཐོང་ཐུབ་ཡ། ཏཱ་ལའི་བླ་མའི་གི་སྤྱོད་པ་དུ་མཐོང་ཐུབ་ཡ། ཏཱ་ལའི་བླ་མ་ཟེར་མཁན་དེ་གི་དེ་ནས་དཔེ་སྐད་ཆ་སྙན་པོ་བཤད་བསྡད་ཡ། དེ་བོད་མི་རིགས་ཀྱི་ནང་ཁོངས་ནང་ལོགས་ལ་ཁོ་རང་གི་བདག་སྤྲུལ་བུ་ཕྲུག་མ་བྱེད་མཁན་ལ་ཁོ་རང་གི་མཛུབ་གུ་ག་ཚོད་ཁ་དང་། མཛུབ་གུ་ག་ཚོད་སྣེ། འོ་དེ་འདྲའི་སོང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་བསྡད་བསྡད་རོགས། དེ་གི་ཁོར་ཡུག་ནང་ལ་མི་ཉུང་ཉུང་དེ་ནང་ལ་རོགས། མི་ཉུང་ཉུང་། ང་ཚོ་བོད་པའི་ཡུལ་གྱར་གྱི་སྒྲིག་འཛུགས་ནང་བསྡད་བསྡད་མཁན་དེ་སོང་བསམ་བློ་བཏང་བ་ནི་དེང་སང་གི་རྒྱ་ནག་ནང་ལ་བཟོ་གྲྭ་ཆེན་པོ་ཅིག་གི་ནང་ལ་ཡ་མི་འབོར་མང་ཉུང་ཅིག་ནང་མཁན་ཅིག་ཡོད་མ་རེད། དེ་ནི་ནང་ལ་ད་མི་མེ་ནེ་ཇར་འདྲ་བོ་དང་སུ་པར་ཝའི་ཟར་འདྲ་བོ་དང་དེ་འདྲའི་གི་ད་སྣེ་ཁྲིད་འགའ་ཤས་ཅིག་གི་དཔེ་ལས་ཀ་བསྐོས་ཐུབ་པ་རེད། ནང་ལོགས་ཐོན་དུས་ཡོང་ཐུབ་པ་རེད། ནང་ལོགས་ཁ་ལག་སྤྲད་ཐུབ་པ། ནང་ལོགས་སྤུ་གུ་སློབ་གྲྭ་བཏང་ཐུབ་པ། འཕྲོད་བསྟེན་གི་ལས་ཀ་ལ་ཡ་མཐུན་འགྱུར་སྤྲད་ཐུབ་པ་རེད། ཚང་མ་དེ་བྱེད་ཐུབ་ཀྱི་འདུག་བ། ད་ང་ཚོས་ཏཱ་ལའི་བླ་མས་གི་ག་རེ་བཤད་དགོས་རེད། འཛམ་གླིང་ཞི་བདེ་དང་མི་རིགས་འཆམ་མཐུན་དང་ཆོས་ལུགས་འཆམ་མཐུན་བཤད་ཡ་དེ་བཤད་ནས་རང་གི་ཁོར་ཡུག་གི་ནང་ལོགས་ལ་ཁྱོད་མཛུབ་གུ་ག་བཙུགས་ན་ཤ་ཡིན་ཟེར་མཁན་གི་སྤྱི་ཚོགས་ནང་ལ་ཡ་ང་རང་ཚོ་ནང་ལོགས་ལ་བརྡབ་གསིག་བཏང་། ཕྱི་ལོགས་མི་ལ་སྐད་ཆ་སྙན་པོ་བཤད། དེ་འདྲའི་གི་སྤྱི་ཆིངས་ལ་བལྟས་ནས་ད་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡང་ཏཱ་ལའི་བླ་མས་གི་འབོད་སྐུལ་དེ་འདྲའི་གཏོང་གི་ཡོད་པ་དང་ང་ཚོ་ནང་ཁོངས་ལ་དཀའ་ངལ་འདི་འདྲའི་ཡོད་པ་དང་འཛམ་གླིང་མི་མང་ལ་ངོ་སྤྲོད་བྱེད་ཡ་ཅིག་རེད་མ་གཏོགས་བོད་མི་རིགས་ལ་ངོ་སྤྲོད་བྱེད་ཡ་དང་བདེན་པ་ར་སྤྲོད་བྱེད་ཡ་གི་མ་རེད། ག་རེ་ཟེར་ན་བོད་མི་རིགས་ཀྱི་ནང་ལོགས་ལ་ཕ་མ་གཉིས་ལ་ཁྱད་པར་མེད། མི་གཉིས་ལ་ཁྱད་པར་མེད་ཟེར་ནས་སྐད་ཆ་བཤད་ནས། བོད་མི་རིགས་ཀྱི་ཉེན་ཁུངས་ཉེན་བརྗོད་བྱས་ཡོད་མ་རེད། ང་ཚོ་ཡིད་ཐང་ཆད་པ་རེད། 2008ནས་བཟུང་སྟེ་ང་ཚོ་ཡིད་ཐང་ཆད་པ་རེད། ད་ཏཱ་ལའི་བླ་མས་འཛམ་བུ་གླིང་སྐད་ཆ་སྙིང་རྗེ་པོ་བཤད་དེ་ང་ཚོ་བོད་མི་རིགས་ཀྱི་ནང་ཁོངས་ནང་ལ་དཀའ་ངལ་འདི་འདྲ་ཅིག་ཡོད་ཤེས་ཀྱི་རེད་བ། ཅི་ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་དཔེ་མགོ་ནས་བཟུང་སྟེ་གནའ་སྔ་མོ་བོད་ལ་ཡིན་ན་ད་ ད་བོད་ནང་ཁུལ་འཁྲུག་ཡོང་དུས་སྐབས་ལ་གཅིག་གི་བླ་མ་ཁ་ནས་གཅིག་སོག་པོ་ཁྲིད་ཡོང་བ། གཅིག་གི་བླ་མ་ཁ་ནས་གཅིག་གི་རྒྱ་གོ་མིན་སྲིད་གཞུང་ཁྲིད་ཡོང་བ། གཅིག་གི་བླ་མ་ཁ་ནས་ཨ་ནི་གཅིག་བལ་པོ་ལ་ཡང་མགོ་བཏགས་ཞུ་འགྲོ་བ་དང་། དེ་འདྲའི་ལུགས་སྲོལ་ཅིག་ཡོད་བསྡད་རོགས། དེའི་ལུགས་སྲོལ་དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་བག་ཆགས་དེ་ད་ལྟ་བར་ཡོད་པ་རོགས། ད་ཏཱ་ལའི་ཡིན་ན་ཅིག་རང་གི་ཅིག་དཀའ་ངལ་སེལ་ཡ་དང་རང་གི་ཅིག་འདོད་དོན་གྱི་དམིགས་ཡུལ་སྒྲུབ་ཡ་གི་དེ་འདྲ་ཚང་མ་འདི་ད་ནུབ་ཕྱོགས་པའི་རྒྱལ་ཁབ་དེ་ཚོ་ལ་ཡང་རོགས་རམ་དང་རྒྱབ་སྐྱོར་འཚོལ་ནས་འགྲོ་བསྡད། ད་ང་ཚོ་ཡིན་ན་ད་ཅིག་བོད་པའི་གི་ཁོར་ཡུག་ནང་ལ་བག་ཆགས་དང་སྨོན་ལམ་མང་པོ་ཅིག་བརྒྱབ་ཡོད་པ་ཡིན་དུས། དེ་ནང་ལ་ཚུད་བསྡད་ཡིན་དུས། ད་ང་ཚོ་ཡིན་ན་ཅིག་ནུབ་ཕྱོགས་པའི་རྒྱལ་ཁབ་དེ་ཚོ་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་མཁན་དང་དམངས་གཙོ་ཟེར་མཁན་འདྲ་པོ་དང་སྐད་ཆ་སྙན་པོ་དེ་བར་སྣང་ཁོ་ལྡིང་བསྡད་ཡོད་རེད་བ། དེ་ང་ཚོ་ཡིན་ན་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་དམངས་གཙོ་ཟེར་མཁན་འདྲ་པོ་དང་དེ་ཚོ་ཚང་མ་ལ་རེ་བ་བརྒྱབ་ནས་དེ་གོ་བརྡ་ཅིག་འཕྲོད་རེད་བཟོ་ན་བསམ་ན། ང་ཚོས་ད་2013 14 15 དེ་སླེབས་བསྡད་ཡོད་རེད། དེ་ཚོ་ཚང་མ་ང་ཚོས་ད་ཅིག་དུས་ཚོད་བློས་བཏང་བྱས་ཡོད་རེད། དཀའ་ལས་མང་པོ་བྱས་ཡོད་རེད། ད་1996 གི་སྐབས་ཀྱི་གནས་ཚུལ་དང་། ཨ་ནི་98 ཀྱི་སྐབས་ཀྱི་གནས་ཚུལ་དང་། 2008 ཀྱི་སྐབས་ཀྱི་གནས་ཚུལ་དང་། དེ་ཚང་གི་དེ་འདྲའི་གི་སོང་འདྲ་པོ་དཀའ་ངལ་དེ་རྩ་བ་ནས་ཡོད་མ་རེད། ད་ཁ་སང་ད་རེས་ཡིན་ན་ད་ང་ཚོ་དུས་ཚོད་བློས་བཏང་ཞིག་བྱེད་ཐུབ་ན། མ་འོངས་པ་ཡིན་ན། ང་ཚོ་གི་ད་ཅིག་དགག་བྱ་དང་དགོས་པ། ཏཱ་ལའི་བླ་མས་ཁོ་རང་གི་རྣམ་འགྱུར་དང་ཀུན་སྤྱོད་ལ་བལྟ་ནས། བྱེད་སྟངས་ལ་བལྟ་ནས་རེད་བ། ཨ་ནི་ང་ཚོས་གི་དེ་ལ་ལྟ་བའི་རྗེས་ཟློས་ཤིག་བྱས་ནས། ད་ང་ཚོ་ཏཱ་ལའི་བླ་མའི་གི་ལས་ཀ་དེ་ཕྱིར་འཐེན་མ་བྱས་ཀྱི་བར་དུ། ང་ཚོས་ཏཱ་ལའི་བླ་མར་བདེན་པ་ར་སྤྲོད་བྱེད་ཀྱི་ཡོད་པ་དང་། ཏཱ་ལའི་བླ་མ་ཤི་མ་འགྲོ་གི་བར་དུ་ང་ཚོ་ཏཱ་ལའི་བླ་མ་ལ་བདེན་པ་ར་སྤྲོད་བྱེད་ཀྱི་ཡོད་པ་དེ། ད་ང་རང་ཚོ་དེ་རྩ་འཛུགས་དང་སྒྲིག་འཛུགས་ཚང་མས་གི་དམིགས་ཡུལ་ཆགས་དེ་རེད་ད། ཏཱ་ལའི་བླ་མའི་མགོ་ངས་བརྩམས་པ་ཡི་གཞུག་གུ་ཁོས་གཅོད་ཡིན་ཟེར་ལབ་པ་རེད། ང་ཚོ་ཡིན་ན་འཐབ་རྩོད་འདི་གི་ཐོག་ལ་ཡང་ང་ཚོ་རྐང་པ་བཙུགས་ནས་ལངས་པ་རེད། གཞུག་གུ་དེ་ང་ཚོ་གཅོད་དགོས་ཡ་དེ་ད་རྣམ་དཔྱོད་ཡོངས་སྤྱོད་ཀྱི་ངོས་ནས་གྲུབ་བསྡད་པ་ཅིག་དུས་སུ་ཆགས་བསྡད་ཀྱི་རེད་བསམ། དུས་སུ་དྲན་གྱི་འདུག་གཅིག་དུས་སུ་ཡིན། དེ་ནས་ད་ང་ཚོ་རིམ་པས་བཞིན། དཔེར་ན་ཏཱ་ལའི་བླ་མ་འདས་པའི་རིང་ལ་ཡ། ཏཱ་ལའི་བླ་མ་ལ་བདེན་པ་ར་སྤྲོད་བྱེད་ཡ་དང་། ཏཱ་ལའི་བླ་མས་གི་བསམ་བློ་འགྱུར་བ་མ་བཏང་གི་བར་དུ་ང་ཚོ་ཏཱ་ལའི་བླ་མ་ལ་བདེན་པ་ར་སྤྲོད་བྱེད་ཡ་གི་དུས་སུ་ཆགས་བསྡད། དེ་མ་ཡིན་མཁན་གྱི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ད་ཅིག་ཟང་ངེ་ཟིང་ངེ་དེ་འདྲའི་རེ་ཟིག་གཉིས་ཟིག་སྐད་ཆ་བཤད་བསྡད་མཁན་མང་པོ་ཐོན་ཡོང་གི་འདུག་བ། དེ་ཚོ་ལ་ང་ཚོ་བདེན་པ་ར་སྤྲོད་རྩ་བ་ནས་བྱེད་ཀྱི་མ་རེད། མི་བྱེད་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བོད་མི་རིགས་ཀྱི་ནང་ཁུལ་ལ་སྐད་ཆ་བཤད་ན་ར་སྤྲོད་བྱེད་ཡ་གི་ཡིག་ཐང་དེ་2008 ཀྱི་ལོ་ལ་ཕར་བྲལ་ཟིན་པ་རེད། དེ་འདྲ་ཡིན་དུས། ད་ལྟ་བཤད་བསྡད་མཁན་དེ་ཚོ་ཡིན་ན་ཏཱ་ལའི་བླ་མའི་གི་སྐད་ཆ་བཤད་རྒྱུ་དང་ཏཱ་ལའི་བླ་མའི་གི་གྱོན་རྒྱུ་དང་། དེ་དཔང་རྟགས་དང་ཏཱ་ལའི་བླ་མ་རྒྱབ་ལོགས་ཁུར་ནས་སྐད་ཆ་བཤད་མི་དགོས་པ་གི་བོད་ཀྱི་ཐོན་ཡོང་པ་ཡིན་ན་རྒྱུ་མཚན། ཕ་རྡོ་རྗེ་ཤུགས་ལྡན་གདོན་འདྲེ་རེད་ཟེར་ལབ་ཡ་གི་དེ་འདྲའི་གི་ཏཱ་ལའི་བླ་མ་གི་དཔང་རྟགས་བྱེད་མི་དགོས་པ། ཏཱ་ལའི་བླ་མའི་གི་སྐད་ཆ་ལུང་དྲངས་མི་དགོས་པ། ཏཱ་ལའི་བླ་མའི་གི་བྱེད་སྟངས་དེ་དཔང་རྟགས་སུ་བྱེད་མི་དགོས་པའི་ཐོག་ནས་བོད་ཀྱི་ཐོན་ཡ་ཡོད་པ་ཡིན་ན། ཏཱ་ལའི་བླ་མ་ལ་ནུས་པ་ཆེ་ཟིག་གི་དེ་འདྲའི་གི་ལས་འགུལ་བརྩམས་མཁན་གི་ཏཱ་ལའི་བླ་མའི་ཐུགས་ཁ་ཅིག་མི་གཅིག་ཐོན་ཡོང་བ་ཡིན་ན། དེ་ནས་ང་ཚོའང་ཡང་བསྐྱར་བསམ་བློ་གཏོང་ཡ་ཅིག་ཆགས་དེར། གཅིག་ཐུག་སྲིད། ད་བོད་མི་རིགས་ཡིན་ན་འདྲ། ཨ་ནི་ང་རང་ཚོ་རྡོ་རྗེ་དཔལ་སྒྲོན་ནང་ཁོངས་ཡིན་ན་འདྲ། ཚང་མས་གི་མཁྱེན་དགོས་ཡ་དེ། ད་ང་ཚོ་ལེའུ་འདྲ་མ་སོང་བབས་ས་གཅིག་ཐུག་སྲིད་ཆགས་དེར། ག་རེ་ཟེར་ན། ད་ཏཱ་ལའི་ཡོད་པའི་རིང་ལ་ཏཱ་ལའི་ལ་བདེན་པ་ར་སྤྲོད་བྱེད་དགོས་ཡ་དེ། ཏཱ་ལའི་ཁོ་རང་གི་ད་ལྟ་རྙོག་དྲ་འདི་གི་དོན་གྱི་བདག་པོ་དེ་ཏཱ་ལའི་བླ་མ་སོང་ཙང་། ང་ཚོ་ནི་གལ་ཆེ་ཤོས་དེ་ཐུག་སྲིད་ཆགས་དེར། ད་འདི་ཅིག་ཁ་ཚ་ད་རེས་ད་ཏཱ་ལའི་གི་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་སུ་ལ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་དེ་ངས་དུ་སོང་། ད་ཏཱ་ལའི་གྲོངས་ཚར་ནས་དེ་ནས་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་བདེན་པ་ར་སྤྲོད། ང་ཚོ་ཡིན་ན་ཁོ་ཚང་ལ་བདེན་པ་ར་སྤྲོད་བྱས་ཏེ། ད་ང་རང་ཚོ་བདེན་པ་ར་སྤྲོད་གི་བདག་པོ་ནི་ང་ཚོ་སོང་ཙང་། ང་ཚོ་དེ་ལས་ཀ་དེ་ཞུ་གི་བྱེད་དགོས་རེད་བསམ་དུས་སུ་དྲན་གི་འདུག་ཅེས་བྱས། དེ་ནས་ད་ང་ཚོ་སྐད་ཆ་དེ་བཤད་མཚམས་འདྲ་བོ་མ་སོང་ནས། ད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལེའུ་དེ། ད་ང་ཚོའི་ས་ཆ་ནས་བྱས་པ་ཡིན་ན། ད་ཆོས་སྲིད་ཟུང་འབྲེལ་གྱི་ཁོར་ཡུག་གི་བཙན་ར་ཅིག་ཡོད་རེད་བ། དེ་ནང་ནས་ཕ། ད་སྔས་མ་དང་པོ་མ་ཅིག་སོ་སོ་གི་ག་ལ་བར་ད་ཁོར་ཡུག་དེ་ལ་ཆ་རྐྱེན་དང་། དེ་ག་རེ་ཟེར། ད་ལོ་བརྒྱ་ཕྲག་མང་པོ་མཉམ་དུ་གོམས་གཤིས་དེ་ཡོད་དུས་སྐབས་ལ། ད་ཅིག་མ་ཕྱི་ལ་མར་ཐོན་ཡོང་དུས་སྐབས་ལ་སེམས་ཕམ་དང་བློ་ཕམ་ཡོད་རེད་དེ། ད་ཁ་སང་ད་རེས་བསམ་བློ་ཅིག་བཏང་ཡོང་དུས་སྐབས་ལ་གནས་སྐབས་ཀྱི་དཀའ་ངལ་འཕྲད་པ་རེད་དེ། ཁ་སང་ད་རེས་ཀྱི་གནས་ཚུལ་དེ། ཏཱ་ལའི་སྒྲིག་འཛུགས་ཀྱི་འགྱུར་བ་འགྲོ་སྟངས་དང་། ང་ཚོ་གི་ས་ཆ་གི་ཁོར་ཡུག་གི་ཡར་རྒྱས་འགྲོ་སྟངས་དང་། ཁྱབ་རྒྱ་ཆེ་རུ་འགྲོ་སྟངས་བསམ་བློ་བཏང་བའི་སྐབས་ལ་དངོས་གནས་བདེ་བ་འདྲ་བོ་ཅིག་སྐྱེ་གི་འདུག་ག་རེ་ཟེར་ན། ད་དངོས་གནས་ཆོས་སྲིད་ཟུང་འབྲེལ་གྱི་ཁོར་ཡུག་གི་བཙན་ར་དེའི་ནང་ལ་ལབ་པ། དངོས་གནས་དྲང་གནས་ང་ཚོ་2008 ཀྱི་སྐབས་སུ་ད་ཆོས་སྲིད་ཟུང་འབྲེལ་གྱི་ཁོར་ཡུག་གི་བཙན་ར་དེའི་ནང་ལ་ལས། དེ་ནང་ལ་མ་དངོས་གནས་ང་ཚོ་ད་མ་ལྷོད་ཤག་བསམ་བསམ་འདྲ་བོ་ཅིག་དུས་སུ་གི་ད་ང་ཚོ་བདེ་སྐྱིད་དང་། འཚོ་བ་འཚོ་སྟངས་སྐྱིད་པོ་འདྲ་བོ་དུས་སུ་ཡོང་གི་འདུག་ དེ་གཅིག་བྱས། ད་ང་རང་ཚོ་ཡིན་ན་ལྷ་སྟེང་གི་སྤྱི་ཚོགས་ཁོར་ཡུག་ཆེན་པོ་རེད། དངོས་གནས་ཁོར་ཡུག་ཆེན་པོ་རེད། ད་ཏཱ་ལའི་བླ་མ་གི་ཡིན་པ་ཡིན་ན་ཤེས་དགོས་རེད་བ། ད་བརྒྱ་ཆ་99དང་ཚེག་གཅིག་ང་རྒྱབ་སྐྱོར་བྱེད་མཁན་ཡིན། མི་ཉུང་ཤས་ཅིག་རེད། ཁོ་རང་བཤད་པ་རེད། ད་དེ་སྐད་ཆ་དེ་བདག་པོ་རྒྱག་མཁན་ཏཱ་ལའི་བླ་མ་ཆགས་ཏེ། ད་ང་ཚོ་ལྟད་མོ་ལྟ་མཁན་རེད་བ། ལྟད་མོ་ལྟ་མཁན་གི་དོན་གྱི་བདག་པོ་དེ་ང་ཚོ་ཆགས་ཏེ། ད་ཁ་ཚོ་ད་རེས་ང་ཚོ་བརྒྱ་ཆ་99དང་ཚེག་གཅིག་གི་ཁོར་ཡུག་ཅིག་རེད་འདུག་དང་མི་འདུག་ཟེར་ནས་སྐད་ཆ་འདི། ད་བོད་པའི་སྤྱི་ཚོགས་ནང་ཡོད་བསྡད་མཁན་གི་མི་དེ་ཚོ་གི་ལྟ་ན་འགྲིག་གི་རེད། འཛམ་བུ་གླིང་འདི་གི་ལ་བོད་པའི་སྤྱི་ཚོགས་ལ་དོ་སྣང་ཡོད་བསྡད་མཁན་མི་རིགས་གཞན་པ་ཅིག་གི་ལྟ་ན་མཐོང་བསྡད་མཁན་ཅིག་འདུག་སེ་ཆགས་བསྡད། དེ་ཚོ་ཚང་མ་ད་ང་ཚོ་རྗེས་སུ་ཡི་རང་དང་དགའ་བ་བྱེད་ཡ། བདེ་སྐྱིད་ཀྱི་ཁོར་ཡུག་ཆེན་པོ་ཅིག་ད་ང་རང་ཚོ་ལྷ་དང་བླ་མ་ཟེར་མཁན་དེ་གཞན་དང་མ་འདྲ་བ་ཡོད་རེད། གཞན་དང་མ་འདྲ་བའི་གི་ལྷ་ཡོད། གཞན་དང་མ་འདྲ་བའི་བླ་མ་ཡིན་ཟེར། ད་མི་ཚང་མས་ལབ་གི་རེད། ང་རང་ཚོ་ལ་ཡིན་ན་དེ་སྤོབས་པ་དེ་ཡོད་རེད། ང་རང་ཚོ་ཡིན་ཨོ་ཙི་ད་ང་ཚོའི་ལྷ་དེ་ལྷ་མི་འདྲ་བ་ཅིག་བླ་མ་དང་བླ་མ་མི་འདྲ་བ་ཅིག་ཏན་ཏན་ཅིག་རེད་འདུག་བསམ་བསམ་ང་རང་ཚོ་ལ་ཚོར་སྣང་དང་བདེ་སྐྱིད་ཅིག་ཡོང་གི་ཡོད་རེད། ད་ལྟ་བར་དུས་ཚོད་ལ་དུས་ཚོད་འདི་གིར་ལྟ་བསྡད་དུས་སྐབས་ལ་ཏན་ཏན་ད་དངོས་གནས་དགའ་བ་སྒང་ས་ཞིག་གི་དུས་ཚོད་ཅིག་སླེབས་བསྡད། ཡིན་ན་ད་ང་རང་ཚོ་སྤྱི་ཚོགས་ཁོར་ཡུག་ཆེན་པོ་རེད་བ། སྤྱི་ཚོགས་ཁོར་ཡུག་ཆེན་པོ་ཡིན་དུས་སྐབས་ལ་ད་དམིགས་ཡུལ་དང་ལྟ་གྲུབ་གཅིག་དམིགས་ཡུལ། གོམ་པ་རྒྱག་ས་གི་ལམ་ཁ་གཅིག་པ་ཡིན་པ་ཡིན་ན། ད་གོམ་པ་རྒྱག་སྟངས་ཀྱི་ཆ་ནས་ཤར་ལྷོ་ནུབ་བྱང་གི་གོམ་པ་རྒྱག་སྟངས། ལྟ་བ་གཅིག་པ་ཡིན་ན་ལྟ་བ་དེ་གི་ཐོག་ལ་ཡ་ཨ་ནི་ལྟ་བ་འཛིན་སྟངས་ཀྱི་ཆ། དམིགས་ཡུལ་གཅིག་པ་ཡིན་ན་དམིགས་ཡུལ་དེ་སྒྲུབ་ཕྱོགས་ཀྱི་ཆ་ལ་ཡ་ད་སྐྱོན་དང་ཡོན་ཏན་གྱི་སོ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 ་གི་མཐོང་རྒྱ་ཆེ་ལོས་ལ་དཔག་པའི་གི་ད་ཏོག་ཙམ་ཙམ་སྐད་ཆ་ཏོག་ཙམ་ཙམ་ཡོང་གི་རེད། ད་སྤྱི་ཚོགས་ཆེ་ཆུང་ཚང་མ་ལ་ཡོང་གི་རེད་བ། ཡིན་ནའི་ང་རང་ལ་འབོད་སྐུལ་ཞུ་ཡ་གཅིག་ལ་ཡ། ང་རང་ཚོ་གལ་ཆེ་ཤོས་དེ་མཐུན་སྒྲིལ་དང་འཆམ་མཐུན་གཉིས་དེ་ད་ང་རང་ཚོ་གི་གཞི་རྩ་ལྟེ་བ་དེ་ཆགས་ཀྱི་རེད། ད་དེ་ཡིན་ན་དེང་སང་འཛམ་བུ་གླིང་འདི་གི་བཤད་དགོས་དུས་སྐབས་ང་དྲང་པོ་དྲང་བཞག་ཡིན་ད། ང་བདེན་པ་བདེན་རྐྱང་ཡིན་ད་ཟེར་བཤད་ཤེས་བཤད་ཤེས་ལ་ནི་མགོ་ནས་ཚང་མ་བཙན་དུ་འགྲོ་བསྡད་དགོས་དོ། ཏཱ་ལའི་བླ་མ་ཡིན་ན་ང་ཞི་བདེ་ཡིན་ད། ང་ཆོས་ལུགས་འཆམ་མཐུན་ཡིན་ད། མི་རིགས་མཐུན་སྒྲིལ་ཡིན། སོ་སོ་གི་འཇོན་ཚོད་དཔག་ཚོད་ཞི་བདེ་གཏོར་བཤིག་གཏོང་དགོས་རེད། མི་རིགས་མཐུན་སྒྲིལ་གཏོར་བཤིག་གཏོང་དགོས་རེད། ཆོས་ལུགས་འཆམ་མཐུན་ལ་གཏོར་བཤིག་གཏོང་དགོས་རེད། དེ་ནང་བཞིན་དེ་ནས་འགོ་བཙུགས་པའི་ང་ཚོ་བོད་པའི་སྤྱི་ཚོགས་ཚང་མ་ང་དྲང་པོ་དྲང་བཞག་ཡིན། ང་བདེན་པ་བདེན་རྐྱང་ཡིན། ཐ་ན་རྐུན་མ་ཅིག་ཡིན་ན་ང་བདེན་པ་བདེན་རྐྱང་ཡིན་ཟེར་སྐད་ཆ་དེ་བཤད་འགྲོ་བསྡད་ཀྱི་འདུག་བ། དེ་ཁོ་རང་ང་རང་ཚོ་དེ་བོད་པའི་སྤྱི་ཚོགས་ཁོར་ཡུག་དེ་ནང་ལ་དེ་འགྲོ་སྟངས་འདྲ་པོ་ཅིག་རེད་བསྡད་འདུག་བ། ཡིན་ན་ད་དེ་བཤད་ཀྱི་རེད་ད། ཡིན་ན་མདོ་ཧྲིལ་སི་དེ་དོན་ངོ་མ་ཆ་ནས་ང་རང་ཚོ་རྩ་བ་དེ་མཐུན་སྒྲིལ་དང་འཆམ་མཐུན་གྱི་ཆ་དེ། མཐུན་སྒྲིལ་དང་འཆམ་མཐུན་ཡོད་སོང་ན་ནུས་པ་དེ་ལ་བརྟེན་ནས་ང་ཚོ་གི་ད་ཆོས་སྒྲུབ་དགོས་ཡིན་ན་འདྲ། འཇིག་རྟེན་སྒྲུབ་དགོས་ཡིན་ན་འདྲ། ནང་ཁོངས་ཀྱི་དཀའ་ངལ་གྱི་སེལ་དགོས་ཀྱི་ཡིན་ན་འདྲ། ནུས་པ་དེ་གིས་མ་ཐོན་པ་རྩ་བ་ནས་ཡོད་མ་རེད། དེ་མེད་པ་སོང་ཙང་བཤད་བསྡད་པ་ཙམ་མ་ཡིན་པ་ང་ཚོ་མཐུན་སྒྲིལ་དེ་འབྱུང་ས་གཙོ་བོ་དེ་ག་རེ་རེད་དང་འཆམ་མཐུན་དེ་འབྱུང་ས་གཙོ་བོ་དེ་ག་རེ་ཟེར་ཞིབ་འཇུག་ཅིག་བསམ་བློ་ཅིག་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ག་རེ་ཟེར་ན་ང་རང་ཚོ་ད་ལྟ་གི་ས་ཆ་ལ་ཡ་བརྒྱ་ཆ་ན་མ་སོང་ན་དམིགས་ཡུལ་དེ་ག་ལ་གོམ་པ་རྒྱག་ཕྱོགས་ཀྱི་ཆ་ལ་ཡ། གོམ་པ་འདྲ་བོ་མ་སོང་ན་གོམ་པ་བརྒྱ་ཆ་85ང་ཚོ་དེ་གི་རྒྱབ་ནས་འགྲོ་དགོས་པ། དེ་གི་ཐོག་ལ་ཡང་ང་ཚོ་དམིགས་ཡུལ་སྒྲུབ་སྟངས་ཀྱི་ཆ་ལ་བསམ་ཚུལ་མཐོ་དམན་ཏོག་ཏོག་ཙམ་ཡོང་གི་འདུག་བ། བསམ་ཚུལ་ཏོག་མཐོ་དམན་ཏོག་ཙམ་ཡོང་གི་འདུག་དེ་གི་ཆ་ལ་ཡང་ང་ལ་འབོད་སྐུལ་ཅིག་ཡོད། ག་རེ་ཟེར་ན། ང་རང་ཚོ་ནང་ཁོངས་ལ་ལན་རྒྱག་དགོས་ཡ་ཡོད་པ་ཡིན་ན། སོ་སོ་གི་ལས་ཀ་དེ་གྲུབ་འབྲས་ཐོན་མཁན། ད་ལྟའི་ཆ་ལ་གྲུབ་འབྲས་དེ་གི་མིས་མཐོང་གི་མེད་ན། ལོ་གཞུག་མ་ལ་མཐོང་ཐུབ་ཡ་དང་ལོ་རྗེས་མ་ལ་མཐོང་ཐུབ་ཡ་ལས་ཀ་ཅིག་ཕུགས་ལ་མཐོང་ཐུབ་ཡ་གི་ལས་ཀ་ཅིག་ཆགས་པ་ཡིན་ན། ལན་གྱི་ང་རང་ཚོ་སྤྱི་ཚོགས་ནང་ལན་རྒྱག་ཡ་ཡག་ཤོས་དེ་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཐུབ་ན། དེ་ང་རང་ཚོ་ནང་ལོགས་ལ་ལན་དང་བདེན་པའི་གསལ་བཤད་ཡག་ཤོས་དེ་རེད་བསམ་དྲན་གྱི་འདུག་གལ་སྲིད་ཀྱི་དེ་གི་ཐོག་ལ་ཡང་ང་རང་ཚོ་གི་སོ་སོ་གི་བསམ་ཚུལ་མི་མཐུན་མཁན་མི་གཞན་པ་ཅིག་གིས་ཅིག་ལས་ཀ་ཅིག་བྱེད་ཡོང་བ་ཡིན་ན་སོ་སོ་བསམ་ཚུལ་མཐུན་གྱི་མེད་པ་ཡིན་ན། དེ་ཁོ་རང་གི་ལས་འགན་ཅིག་རེད། ཁོ་རང་གིས་བྱས་ཡ་རེད། ཁོ་རང་གི་གྲུབ་འབྲས་ཐོན་དགོས། དེ་ལ་ཡང་སྐྱོན་བརྗོད་མེད་པའི་ཐོག་སོ་སོ་བསྡད་སར་བསྡད་ཤེས་ཡ་གལ་ཆེ་ཤོས་ཤིག་སོ་སོ་བསྡད་སར་བསྡད། གཉིས་པ་དེ་ལ་ཡིན་ན་ང་རང་ཚོ་རྡོ་རྗེ་པཎ་གྲུབ་འཛམ་བུ་གླིང་ཡུལ་གྲུ་ཁག་ཚང་མ་ལ་ཡོད་རེད། ང་ཚོས་ཨ་རི་བསྡད་མཁན་ཅིག་ཡིན་ན་ཀྲུང་གོ་རྒྱལ་ཁབ་ཀྱི་རྩ་ཁྲིམས་བརྩི་སྲུང་བཟོ་དགོས་རེད་ཟེར་ན་སུ་གང་རྣ་བར་འགྲོ་གི་མ་རེད། ཀྲུང་གོ་རྒྱལ་ཁབ་བསྡད་མཁན་ཡིན་ན་ཨ་རི་གི་རྩ་ཁྲིམས་བརྩི་སྲུང་བྱེད་དགོས་རེད་སུ་གང་རྣ་བར་འགྲོ་གི་མ་རེད། ད་ག་དེ་དང་དེ་བཞིན་གྱི་རྒྱ་གར་རེད། སོག་པོ་རེད། ཡུ་རོབ་པའི་རྒྱལ་ཁབ་ཚང་མ་རེད། ཚང་མ་ལ་རྣ་བར་འགྲོ་ཡ་ཡོད་མ་རེད། འཐེན་ཡ་ཡོད་མ་རེད། ཆབ་སྲིད་ཀྱི་ལྟ་གྲུབ་ཚང་མ་དེ་བསྒྲུབ་བྱ་ཐ་དད་རེད། ག་རེ་ཟེར་ན་རྩ་ཁྲིམས་ཐ་དད་རེད། ཡིན་ན་ཡང་སོ་སོ་ས་གནས་ཀྱི་བསྡད་ས་གང་ཡིན་པ་ནི་རྒྱ་གར་དེ་རྒྱ་གར་གྱི་རྩ་ཁྲིམས་ཨང་དང་པོ་དེ་བརྩི་སྲུང་བཟོ་དགོས། ང་ཚོ་མི་ཡིན་པའི་ཆ་ནས་མི་གི་རྩ་ཁྲིམས་དེ་བརྩི་སྲུང་བཟོ་དགོས། འཇིག་རྟེན་འདི་གི་ལ་བསྡད་པ་ལ་མི་གི་རྩ་ཁྲིམས་དེ་ངེས་པར་དུ་བརྩི་སྲུང་བཟོ་དགོས། མི་གི་སྒྲིག་འཛུགས་ལ་བསྡད་ཡོད་རེད་བ། དུད་འགྲོ་གི་སྒྲིག་འཛུགས་ལ་བསྡད་ཡོད་མ་རེད་བ། གཅིག་བྱས། ང་ཚོ་སྐྱེ་བ་ཕྱི་མར་འགྲོ་མཁན་ཡིན་པའི་ཆ་ནས། ལས་རྒྱུ་འབྲས་ལ་བརྩི་སྲུང་བཟོ་དགོས། ལས་རྒྱུ་འབྲས་ལ་བརྩི་སྲུང་བཟོ་སོང་བ་ཡིན། ཏཱ་ལའི་བླ་མ་ཁྱོད་དམྱལ་བར་འགྲོ་དགོས་རེད་ཟེར་ལབ་པ་ཡིན། ལས་རྒྱུ་འབྲས་ཀྱིས་ཁྱོད་དམྱལ་བ་ལ་བཏང་གི་མ་རེད། ལས་རྒྱུ་འབྲས་ཀྱིས་ཁྱོད་དག་པའི་ཞིང་ལ་ཡར་བཏང་གི་རེད། ལས་རྒྱུ་འབྲས་བརྩི་སྲུང་ཡག་པོ་བྱས་པ་ཡིན། ང་ཚོ་སྲུང་དགོས་ཡ་དེ་གཉིས་རེད། སོ་སོ་བསྡད་ས་གི་ས་གནས་ཀྱི་རྒྱལ་ཁབ་རྩ་ཁྲིམས་བརྩི་སྲུང་དམ་པོ་བྱས་པ་ཡིན་ན་ང་ཚོ་མི་ཚེ་འདི་ལ་བདེ་སྐྱིད་ཀྱི་ཁོར་ཡུག་ནང་བསྡད་ཐུབ་དགོས། ང་ཚོའི་གི་ཆོས་དང་འཇིག་རྟེན་གྱི་ཆ་ནས་ཆོས་ལ་ཡིད་ཆེས་ཡོད་མཁན་ཡིན་པའི་ཆ་ནས་ལས་རྒྱུ་འབྲས་ལ་བརྩི་སྲུང་བྱས་པ་ཡིན་ན་ང་ཚོ་སྐྱེ་བ་ཕྱི་མར་འགྲོ་ས་གི་ལམ་ཁ་གི་བདེ་སྐྱིད་དེ་དེ་ནས་ཡོང་དགོས། དེ་ཚོ་ཚང་མ་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས་ཞེས་པ་གཅིག་དེ་ཡིན། ནང་ཁོངས་ལ་སྐྱོན་བརྗོད་མཛད་ཡ་དང་ནང་ཁོངས་ལ་དགག་པ་བརྗོད་ཡ་དེ་ཁ་ནང་བཤད་མི་དགོས་པའི་དོན། རང་ཉིད་ཀྱིས་བྱས་བཞག་རྒྱུའི་ལས་ཀ་འདི་གིས་ང་རང་ཚོ་རྡོ་རྗེ་སྤན་ཁྲོད་75%་གི་ཡི་རང་སྐྱེ་ཐུབ་མཁན་ལས་ཀ་ཅིག་བྱེད་ཤོག་ང་རང་ཚོ་ནང་ལས་ཨང་དང་པོ་དེ་དེ་ཡིན་བསམ་ངས་དུས་སུ་དྲན་གྱི་འདུག་རྣམ་པ་ཚོ་དེ་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་དེ་ཡིན། ང་རང་གི་ཡིན་ན་བྱེད་སྟངས་གི་དེ་ཡིན། ག་ཚིག་ང་ཡིན་ན་ང་ཚོ་ནང་ཁོངས་ལ་སྐྱོན་བརྗོད་མཛད་མཁན་དང་ག་རེ་ག་རེ་ཡོད་པ་ཡིན། ང་ལ་སྐྱོན་འདྲ་པོ་ཆེན་པོ་ཅིག་འབུལ་ཡ་ཡོད་པའི་ཆ་ནས་ངས་དེ་ལན་རྒྱག་མ་རྒྱག་པ་མེད། ང་ཁྱོད་ཚོ་རྡོ་རྗེ་སྤན་ཁྲོད་དུ་སོང་ལ་བརྩེ་བ་དང་གུས་བཀུར་དང་། རྡོ་རྗེ་སྤན་ཁྲོད་ཀྱི་མཐུན་སྒྲིལ་ལ་བསམ་བློ་བཏང་ནས་ངས་ལན་རྒྱག་གི་མེད། ནང་ལོགས་ག་ཚིག་མི་དགོས་སྐད་ཆ་འདྲ་མི་འདྲ་བཤད་མཁན་ཡོང་བ་ཡིན། ང་ཚོའི་ནང་ལོགས་ལ་ག་རེ་དགོས་དགོས། ཏཱ་ལའི་བླ་མས་ང་ཚོ་གཉའ་གནོན་སྤྲད་པ་རེད། དཀའ་ངལ་སྤྲད་པ་རེད། ང་ཚོ་རྡོ་རྗེ་སྤན་ཁྲོད་ལ་ཁ་ཚ་སྙིང་རྗེ་ཡོད། ཏཱ་ལའི་བླ་མ་གིས་གཉའ་གནོན་དཀའ་ངལ་དེ་གས་ཚིག་སྤྲད་དགོས་རེད། སྤྲད་དགོས་རེད། ང་ཚོའི་ནང་ཁོངས་ནང་ལ་དེའི་སྐད་ལ་ཐོས་པས་ང་ཚོ་མི་ལ་དཀའ་ངལ་སྤྲད་ཡ་གི་མི་འོས་པ་ཅིག་ཆགས་ཀྱི་འདུག་ཏན་ཏན་མི་འོས་པ་ཅིག་ཆགས་ཡོད། རབ་ཏུ་བྱུང་ན་རྣམ་པ་ཚོ་ཚང་མ་རང་གི་རྒྱབ་སྐྱོར། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ལས་ཀ་ག་རེ་བྱས་པ་ཡིན་རང་གི་རྒྱབ་སྐྱོར་བྱེད་ཐུབ་ན་བྱེད་ཐུབ། མ་ཐུབ་ན་སོ་སོ་གི་ས་ཆ་ཁ་གཙང་ལ་བསྡད་རོགས་གྱིས་ཟེར་ཞུ་ཡ་གི་རེ་བ་འབོད་སྐུལ་གཅིག་ཐུབ་ཟིན། དེ་ནས་ང་རང་ཚོ་སྤྱི་ཚོགས་ནང་གཅིག་སླེབས་ཀྱི་འདུག་ཏཱ་ལའི་སྒྲིག་འཛུགས་སྡུག་པ་ཆགས་ཤག་ཡག་པ་ཆགས་ཤག་ལབ་ན། དེ་ལས་ང་ཚོ་འཁོན་འཛིན་འདྲ་པོ་བཟོ་ནས་མང་པོ་སླེབས་ཀྱི་འདུག་སྡུག་པ་དང་ཡག་པ་ཟེར་མཁན་ཏཱ་ལའི་འཁོན་འཛིན་ང་ཚོ་ལ། ཏཱ་ལའི་སྒྲིག་འཛུགས་ལ་ང་ཚོ་སེམས་ཁྲལ་གལ་ཀུ་ཅིག་བྱེད་དགོས་མ་རེད། ཏཱ་ལའི་སྒྲིག་འཛུགས་འོག་ནས་ང་ཚོ་ཐོབ་ཐང་ལེན་ཡ་ཡོད་མ་རེད། ཏཱ་ལའི་སྒྲིག་འཛུགས་ཀྱི་ས་ཆ་ལ་ང་ཚོ་གི་སྐྱིད་པོ་མཉམ་དུ་གཏོང་འདོད་ཡོད་མ་རེད། སྐྱིད་སྡུག་མཉམ་དུ་ལེན་འདོད་ཡོད་མ་རེད། དེ་མེད་པ་དེ་ཏཱ་ལའི་བླ་མ་ཁོ་རང་ས་ཆ་ནས་ང་ཚོ་སྒོ་བརྒྱབ་པ་རེད། ང་ཚོ་ཡིན་ན་ཁོ་རང་ཚོ་ཁོར་ཡུག་ཆོས་སྲིད་ཟུང་འབྲེལ་ཟེར་མཁན་བཙོན་ར་དེ་ནང་ནས་མ་ང་ཚོ་ལྷོད་ཚར་བ་རེད་བ། ད་ང་ཚོ་བདེ་སྐྱིད་ཀྱི་མདུན་ལམ་གུ་ཡངས་ཀྱི་ས་ཆ་ལ་གོམ་པ་རྒྱབ་འགྲོ་དེ། ང་ཚོ་རྒྱལ་ཁབ་སོ་སོ་གི་རྩ་ཁྲིམས་སྲུང་ཡ་དེ་གཅིག་གཅིག་སོ་སོ་གི་ལས་རྒྱུ་འབྲས་སྲུང་བ་གཉིས་མ་གཏོགས། དེ་ནས་མི་གཞན་པ་གི་གདོང་པ་དྲུང་ནས་སྲུང་མི་དགོས་པ་གི་ང་ཚོ་ལེའུ་གཅིག་སླེབས་ཚར་ད། འོ་དེ་འདྲ་གི་བདེ་ཐང་གི་ལམ་ཁ་ཅིག་གི་སླེབས་ཚར། དེ་འདྲ་ཡིན་པ་ཡིན་དུས། ཏཱ་ལའི་སྒྲིག་འཛུགས་ང་ཚོ་སྐྱོན་བཙུགས་དགོས་མ་རེད། ཏཱ་ལའི་སྒྲིག་འཛུགས་ཀྱི་བྱེད་སྟངས་དེ་ཚོ་ཚང་མ་འཛམ་བུ་གླིང་རྒྱ་ཆུང་ནས་ཆུང་རུ་འགྲོ་བསྡད། དཔེར་ན་ཏཱ་ལའི་བླ་མ་བྱས་པ་ཡིན་ན་ག་འདྲ་ཆགས་བསྡད་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་འདི་གི་ཐོག་ཁ་ལ་བཟང་བཙན་ཆགས་བསྡད། ང་ཚོའི་བཟོ་འདྲ་པ་ཡིན་ན་ས་ཡི་གོ་ལ་དེ་ལ་རྒྱལ་ཁབ་ག་ཚོད་ཡོད་རེད། དེ་ནང་ག་བ་འགྲོ་འགྲོ་རེད་བ། ཏཱ་ལའི་བླ་མ་ཡིན་པ་ཡིན་འཛམ་བུ་གླིང་འདི་གི་ལ་བཟང་བཙན་ཆགས་བསྡད། རྒྱལ་ཁབ་དབུ་ང་ཅིག་གི་ཐོག་ལ་ཡ་སྔོན་མ་བརྒྱད་དགུ་བྱས་ད་མར་འགྲོ་ཡོང་ལྔ་དྲུག་བྱས་ད་གསུམ་བཞི་དེ་འདྲས་ཀྱི། ཐ་ན་ཁོ་རང་སྐྱེ་ས་དང་འཚར་ལོངས་བྱུང་ས་ཨེ་ཤི་ཡ་གི་ལུང་པ་ནང་སྐྱེས་པ་རེད་བ། ཨེ་ཤི་ཡ་གི་ལུང་པ་ནང་ལ་ཐ་ན་རྒྱ་གར་རྡ་རམ་ས་དང་དེ་རྒྱ་གར་གི་ནང་ཁོངས་དེ་ཚོ་ཟླ་གཉིས་གི་གཉིས་ཐུབ་པ་ས་མཚམས་ག་ཐུབ་པ་དེ་གཏོང་སྲིད་མ། རྒྱ་གར་ནང་ཁོངས་གང་འགྲོ་འགྲོ་མེད་པ། བལ་ཡུལ་ལ་འགྲོ་ཐུབ་ཀྱི་མེད། འབྲུག་རྒྱལ་ཁབ་ཟེར་མཁན་ཆུང་ཆུང་དེ་ཚོ་ལ་འགྲོ་ཐུབ་ཀྱི་མེད། ཨེ་ཤི་ཡ་རྒྱལ་ཁབ་ག་འདྲ་ཏཱ་ལའི་བླ་མ་འཛམ་བུ་གླིང་འདི་ཁོ་ན་བཟང་བཙན་ཆགས་བསྡད་ར་བཟང་བཙན། དེ་ཚོ་ཚང་མ་ཏཱ་ལའི་བླ་མ་ཁོ་རང་ལ། ཁོ་རང་གི་ལས་ཀ་ཆགས་བསྡད་ར་མ་གཏོགས་ང་ཚོས་དེ་ཡོང་དང་མ་ཡོང་ཟེར་མཁན་ང་ཚོ་སེམས་ཁྲལ་གང་ཡང་མེད། ཁོ་རང་གི་འདོད་ཆགས་དེ་ཆགས་བསྡད་ར་ད། འཛམ་གླིང་བདག་པོ་ཡིན་ན་བཤད་ན་འདྲ་མ་བཤད་ན་འདྲ་གང་ལྟར་འཛམ་བུ་གླིང་འདི་གི་ང་འགྲོ་ཐུབ་ས་ཆ་གི་ལ་ཏཱ་ལའི་བླ་མ་འགྲོ་མི་ཐུབ་ཆགས་བསྡད་ན་འཛམ་གླིང་བདག་པོ། འོ་དེ་འདྲ་ཆགས་བསྡད་རེད། གནས་ཚུལ་གཅིག་རེད། གཉིས་ནས་ཡིན་ན་ཏཱ་ལའི་སྒྲིག་འཛུགས་ང་ཚོ་སེམས་ཁྲལ་བཟོ་དགོས་མ་རེད། དམིགས་ཡུལ་ལོག་པ་ཆགས་ཚར་རེད། རྩ་དོན་ལོག་པ་ཆགས་ཚར་རེད། རྩ་དོན་ལོག་སོང་ན། ཨ་ནི། རྩིས་ཡིན་ན་འདྲ་འཇིག་རྟེན་ཡིན་ན་རྩ་དོན་ལོག་སོང་ན། སྲིད་ཡིན་ན་རྩ་དོན་ལོག་སོང་ན། བང་གི་འཐེན་ཡ་རེད། ཆོས་ཡིན་ན་སྐྱེས་ཆེན་བསྟེན་ཚུལ་ལོག་སོང་ན་དམྱལ་བ་འགྲོ་ཡ་རེད། དེ་ཏཱ་ལའི་བླ་མ་སྐྱེས་ཆེན་བསྟེན་ཚུལ་ལོག་དང་མི་ལོག་ཟེར་མཁན་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁོ་རང་གི་ཡོངས་འཛིན་ཡིན་དང་མིན་ཟེར་མཁན་སྐད་ཆ་བཤད་ས་གི་དུས་ཚོད་ཅིག་གི་སླེབས། དེ་འདྲ་རྡོག་རྡོག་ཅིག་བཤད་ན། ཏཱ་ལའི་བླ་མའི་རྩ་དོན་ལོག་དང་མི་ལོག་ཟེར་མཁན་དེ་སྐད་ཆ་ག་རེ་ཆགས། ཏཱ་ལའི་བླ་མ་ཐོག་མར་བོད་ནས་ཚུར་ཡོང་དུས་སྐབས་ལ་ཏཱ་ལའི་བླ་མའི་ཁ་ནང་སྐད་ཆ་བཤད་ཤག་གི་གློག་བརྙན་ན་ག་རེ་མཐོང་ཡ་འདུག་དེའི་གཞུག་གུ་ལོ་10་གཞུག་གུ་ལ་ཏཱ་ལའི་བླ་མ་སྐད་ཆ་བཤད་ཤག་གི་ག་རེ་མཐོང་ཡ་འདུག་ཁ་ཚོ་ད་རེས་ཏཱ་ལའི་བླ་མ་ག་འདྲས་ཀྱི་སླེབས་འདུག་དེ་ཚོ་ཚང་མ་ང་ཚོ་ཤོད་སྟངས་ཀྱི་རྒྱབ་འདུག་ཏཱ་ལའི་བླ་མ་ཟེར་མཁན་དེ་གི་རྩ་དོན་ལོག་ཚར་འདུག་བས། ཚད་མེད་སྐྱེས་བུ་རེད་འདུག་བས། སྐབས་དེ་དུས་ཙམ་པ་ལ་ཁས་ལེན་བཞག་རྒྱུ་དམ་བཅའ་བཞག་རྒྱུ་དེ་ཚོ་ཚང་མ་ལ་ད་ལྟ་ཁ་ཚོན་ད་རེས་དེ་ཚོ་ཚང་མ་ལ་འགྱུར་བ་འགྲོ་ནས་དེ་ཚོ་ཚང་མ་ལ་བརྗོད་བྱ་མེད་རྒྱུ་དེ་ཚོ་ཚང་མ་ལ་དོན་དག་མེད་རྒྱུ་ཆགས། དེ་དུས་སྐབས་ལ་ཏཱ་ལའི་བླ་མ་ཟེར་མཁན་ཚད་མེད་སྐྱེས་བུ་རེད་འདུག་མི་འདུག་ཚད་མེད་སྐྱེས་བུ་ཟེར་མཁན་དེ་ག་རེ་རེད། གསུང་ཚད་མ་ལ་བརྗོད་བྱ་ཚད་མ་གཉིས་དགོས་ཀྱི་རེད་བ། བརྗོད་བྱ་དེ་ལ་མི་སླུ་བ་ཅིག་དགོས་ཀྱི་རེད་བ། མི་གི་བཟོ་བཅོས་རྒྱག་མི་དགོས། རང་གི་བཟོ་བཅོས་རྒྱག་ནས་འགྲོ་བསྡད་དགོས་རེད་བ། ད་སྐད་ཆ་དེ་ཚོ་གཅིག་དང་གཉིས་ཟེར་སེ་ཤེས་སུ་གལ་བཟོ་དགོས། དེ་ནས་ཏཱ་ལའི་བླ་མ་སྦོ་ལུས་ཡག་གི་ཀ་བ་གཅིག་དེ་རེད། བླ་མའི་གི་སྒྲིག་འཛུགས་སྦོ་ལུ་ཡ་ཀ་བ་གཅིག་ག་རེ། ཏཱ་ལའི་བླ་མའི་རོགས་ཚོགས་རེད། རོགས་ཚོགས་ཚང་མ་ཁྱེར་ནས་འགྲོ་དགོས་པ་རེད། སྔོན་མ་རོགས་ཚོགས་ཚོ་ཚང་མ་ཡོད་བསྡད་པ་ཚང་མ་ལོ་རེ་ཁྱེར་ནས་འགྲོ་བ། གཉིས་ནས་བོད་ནས་གསར་འབྱོར་ཡོང་བ་དེ་རེད། གསར་འབྱོར་ཡོང་བ་དེ་བཙོང་ནས་འགྲོ་དེ། གསར་འབྱོར་ཚང་མ་དེ་ད་བོད་ལ་ཡར་རྒྱས་དང་མཐུན་རྐྱེན་དང་ཁོ་སློབ་སྦྱོང་དང་འཕྲོད་བསྟེན་ཚང་མ་གང་ས་གི་ཆ་ལ་ཡག་པོ་ཆགས་ཡོང་དུས་སྐབས་གསར་འབྱོར་དེ་ཉུང་རུ་འགྲོ་སོང་བ། ད་གསར་འབྱོར་བཙོང་བ་མེད་མཁན་ཆགས་ཚར་སོང་བ། ཆ་རྐྱེན་གཅིག་བྱས། ཏཱ་ལའི་བླ་མ་སྦོ་ལུ་ཡ་ཆ་རྐྱེན་གཅིག་གཉིས་པ་དེ་ལ་ཏཱ་ལའི་བླ་མ་ཁོ་རང་ལ་བློ་སེམས་དཀར་མཁན་གྱི་མི་དེ། དེ་ཚོ་ཚང་མ་སྐུ་ལ་འདོན་རྒྱག་ཞུས་པ་རེད། ཏཱ་ལའི་བླ་མ། དེ་ཚོ་ཚང་མ་སྐུ་ལ་འདོན་རྒྱག་ཞུས་པ་རེད། ཏཱ་ལའི་བླ་མ། བླ་མ་ལ་ཡིན་ན་འདྲ། སོ་སོ་ཆོས་ཀྱི་ཆ་ལ་བཀའ་དྲིན་ཆེན་པོ་ཡིན། ཆོས་ཀྱི་ཆ་ནས་ཁོ་དགག་པ་བརྒྱབ། རྟེན་འབྲེལ་ལོས་པ་རེད། འཇིག་རྟེན་གྱི་ཆ་ནས་ཁོ་རང་ཚོ་དོན་དག་ལ་སྲོག་བློས་གཏོང་མཁན་ཚང་མ་ཁ་ལ་ཁ་ངུ་དགོས་ངེས་སར་ཆགས་ནས་ཤི་བ་རེད། དེ་ཚོ་ཚང་མ་ཏཱ་ལའི་བླ་མ་རྩ་ནས་སྦོ་ལུ་ཡ་གཅིག་རེད། གཉིས་ནས་ཏཱ་ལའི་བླ་མ་ད་ལྟ་ཏཱ་ལའི་བླ་མའི་གི་སྒྲིག་འཛུགས་ཁག་ལ་གཞིས་ཆགས་ཡོད། གཞིས་ཆགས་དེ་ཚོ་ཚང་མ་མང་ཆེ་བ་ཅིག་རྒྱ་གར་སི་ཊི་ཛིན་ཆགས་རེད། ཏཱ་ལའི་བླ་མ་སྦོ་ལུ་ཡ་ཆ་རྐྱེན་གཅིག་རེད། ད་ག་ནང་བཞིན་བོད་ཕྲུག་གི་སློབ་དེབ་ཁག་ལ་ཚང་མ་སློབ་གྲྭ་དེ་ཚོ་ཉུང་རུ་ཉུང་རུ་འགྲོ། ཏཱ་ལའི་བླ་མ་བོད་གི་དེ་ཡ་གི་ཆ་རྐྱེན་གཅིག་རེད། གདན་ས་སེ་འབྲས་དགེ་གསུམ་ཏཱ་ལའི་བླ་མའི་དམག་མི་བྱེད་དགོས། དགའ་ལྡན་ཕོ་བྲང་དམག་དཔུང་བྱེད་དགོས། ཧོབ་བཟང་། བོད་ཆོལ་ཁ་གསུམ་ནང་ད་ལྟ་ཏཱ་ལའི་བླ་མ་རྐྱེན་ག་ཚོད་ཐུག་ན་ཡར་ལངས་མི་ཐུབ་ཡ་དེ་ག་རེ་གི་ཆེད་རེད། གདན་ས་སེ་འབྲས་དགེ་གསུམ་དང་ཏཱ་ལའི་བླ་མའི་ཇོ་ལོས་ལ་ཏཱ་ལའི་བླ་མའི་དམག་དཔུང་ནང་གས་སུ་བསྡད་བསྡད་ཡོད་རེད་བ། དེ་གི་སྦོ་ལུ་འགྲོ་བ་ད་དེ་ནང་ལ་དེ་ནས་ས་མཚམས་ཁག་གི་སྤུ་གུ་དང་བོད་ནས་གསར་འབྱོར་སླེབས་མི་འདུག་ཨ་ནི་རྒྱ་གར་ནས་སྐྱེས་འབྱོར་དེ་སང་གི་གྲྭ་བ་མི་བཟོ། ད་ས་མཚམས་གི་མི་རྐྱང་རྐྱང་གྱུར། ཏཱ་ལའི་བླ་མ་དགོན་པ་གྲྭ་བཙུན་མཉམ་དུ་བ་སྦོ་ལུ་འགྲོ་དེ་སྐབས་ལ་ཏཱ་ལའི་མཉམ་དུ་མ་སྦོ་ལུ་འགྲོ་དེ་ཏཱ་ལའི་སྦོ་ལུ་བའི་ཆ་རྐྱེན་གཅིག་རེད། གཅིག་བྱས། དེ་ནས་ཏཱ་ལའི་བླ་མ་གི་ཁོ་རང་ཁ་ནང་སྐད་ཆ་བཤད་པ། ད་སྔོན་མ་རྒྱ་གར་དུ་བ་རྒྱལ་ཁབ་རྒྱ་བོད་ཀྱི་རྒྱལ་ཁབ་མང་པོ་བྱུང་ཡོད་རེད། གཅིག་གཅིག་ཅིག་བྱུང་ཡོད་རེད། གཉིས་གཉིས་བྱུང་ཡོད་རེད། བོད་དེ་ང་ཚོ་ཀྲུང་གོ་རྒྱལ་ཁབ་ཡིན་ན་དེ་འདྲའི་གནས་ཚུལ་ཆགས་པ་རེད། ཡིན་ན་ང་རང་ཚོ་ད་རྒྱ་ནག་ལ་དཔལ་འབྱོར་འདུག་བ། ཆ་རྐྱེན་ཡག་པོ་འདུག་བ། འཕྲོད་བསྟེན་ཡག་པོ་ཡོང་གི་འདུག་བ། བོད་རིག་གཞུང་ཡར་རྒྱས་ཡག་པོ་འགྲོ་གི་འདུག་བ། དེ་ཚོ་སྐད་ཆ་བདེན་པ་རེད་ད། ཡོང་གི་བ། དེ་གི་གསལ་བསྒྲགས་བཟོ་བ་ལ་བརྟེན་ནས་ད་རྒྱ་གར་ས་ཐོག་སླེབས་བཞག་རྒྱུ་གདན་ས་ཁག་ལ་སློབ་སྦྱོང་བྱེད་བཞག་འགྲོ་ཡིན་ན་འདྲ། སློབ་གྲྭ་ཁག་ལ་སློབ་སྦྱོང་ཐོན་བཞག་རྒྱུ་བོད་ནས་ཡོང་རྒྱུ་ཚང་བོད་ལ་ཕར་ལོག་འགྲོ་དགོས་རེད་ད། བོད་ལ་ཕར་ལོག་འགྲོ། ཀྲུང་གོ་རྒྱལ་ཁབ་ཀྱི་འཆམ་མཐུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི། སོ་སོ་གི་རིག་གཞུང་སྤེལ་དགོས་ཡོད་ན། ཆོས་སྤེལ་དགོས་ཀྱི་ཡོད་ན། འཕྲོད་བསྟེན་གྱི་བྱ་བ་ག་རེ་བརྩམ་དགོས་ཡོད་ན་དེ་ཚོ་ཚང་མ་བརྩམས་ནས་འགྲོ་བསྡད། ད་ཏཱ་ལའི་གི་སྒྲིག་འཛུགས་ཀྱི་ཁོར་ཡུག་གི་ཀ་བ་དེ་ཚང་མ་ལོག་འགྲོ་གི་འདུག་བ། ཡིག་ཆ་སྒྲིག་འཛུགས་ཀྱི་ཀ་བ་དེ་ཚང་མ་ལོག་འགྲོ་གི་འདུག་བ། ད་ཐེངས་སྔ་མ་དེ་ལ་ཡ་སྲིད་དབང་ཨ་ནི་དཔེ་རྩིས་སྤྲོད་བྱས་པ་ཡིན། རེད་བ། སྲིད་དབང་རྩིས་སྤྲོད་བྱས་པ་ཡིན་ལབ་གི་རེད་བ། ཡིན་ན་ཏཱ་ལའི་བླ་མ་ད་སྐད་ཆ་ཐུང་ཐུང་ས་ཆ་ད་ལྟ་ང་ཁྲུན་ཤུང་གི་རེད་བ། སྔོན་མ་ཕི་ལ་ཌེལ་ཕི་ཡ་ལ་ལོ་ཐང་པ་ནང་ལ་ཏཱ་ལའི་བླ་མ་སྐད་ཆ་བཤད་པ་ཡིན་པ། ལྷ་བསྟན་ན་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ལ་གནོད་གི་རེད་ད། ཏཱ་ལའི་བླ་མ་སྐུ་ཚེ་ལ་གནོད་གི་རེད་ད། སྐད་ཆ་བཤད་ཡོད་རེད་བ། ཏཱ་ལའི་བླ་མ་བཤད་ཡིན་པ། ཧ་གོ་སོང་ཨ། དགའ་ལྡན་ཕོ་བྲང་སྒོ་རྒྱག་མཁན་ཏཱ་ལའི་བླ་མ། བོད་གཞུང་དགའ་ལྡན་ཕོ་བྲང་སྒོ་རྒྱག་མཁན་ཏཱ་ལའི་བླ་མ་རེད་བ། ཏཱ་ལའི་བླ་མ་ཁོ་རང་གིས་རྒྱག་སོང་མ་གཏོགས་ལྷ་རྡོ་རྗེ་ཤུགས་ལྡན་རྒྱག་མ་སོང་ཨ། དེ་ལྷ་རྡོ་རྗེ་ཤུགས་ལྡན་གྱི་དམིགས་ཡུལ་ཡིན་པ་ཡིན་ན། བོད་གཞུང་དགའ་ལྡན་ཕོ་བྲང་དེ་ལྷ་རྡོ་རྗེ་ཤུགས་ལྡན་གྱི་དམིགས་ཡུལ་ཡིན་པ་ཡིན་ན། སྒོ་རྒྱག་ཡ་དེ་ཁོ་རང་བཤད་དེ། དང་མེད་དང་ཚེ་གྲགས་པ་རྒྱལ་མཚན་ཞུ་ཞེས་ཟེར་ལ་ཡ་ཁོ་ཚོ་ཤོ་ལོ་ཀ་གཅིག་རྒྱལ་བ་ལྔ་པ་གི་ཤོ་ལོ་ཀ་གཅིག་སྐྱོར་ཡ་ཡོད་བ། དེ་གི་ད་རྒྱུ་ངོ་བོ་འབྲས་བུ་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཏཱ་ལའི་བླ་མ་ཁོ་རང་རང་ཆགས་བསྡད་ད། ཏཱ་ལའི་བླ་མ་ཁོ་རང་རང་ཚུར་ལོས་བསྡད་ད། ཁྱོད་རང་གི་བྱེད་སྟངས་ཚང་མ། ད་བོད་གཞུང་དགའ་ལྡན་ཕོ་བྲང་ཟེར་མཁན་ད་དེ་ཚོ་ཚང་མ་དེ་ཁོ་རང་སྒོ་རྒྱག་པ་རེད། སྲིད་གཞུང་རྩིས་སྤྲོད་བྱས་ཡིན་ཟེར་ལ་དེ་ཚོ་ཚང་མ་དེ་ལ་ག་རེ་ཟེར་ན་ཞེད་སྣང་དང་འཇིགས་སྣང་དང་ཐོག་ནས་དཔེ་རྩིས་སྤྲོད་བཟོ་ཡ་དང་མི་མང་མགོ་སྐོར་གཏོང་ཡ་ཐ་སྙད་བརྗེ་པོ་ལོག་ཡ་ཅིག་གི་ཐོག་ལ་བཟོ་བསྡད་ཀྱི་རེད་མ་གཏོགས་དེ་དངོས་པོ་ཆ་ནས་ཏཱ་ལའི་བླ་མས་བློས་གཏོང་འདོད་ཡོད་མ་རེད་བ། བློས་གཏོང་འདོད་ཡོད་མ་རེད། ད་དེ་ཁ་ཅིག་ག་དཱ་ཕི་ཟེར་མཁན་དང་ས་དཱམ་ཧུ་སེན་ཟེར་མཁན་དང་བིན་ལ་དེན་དེ་ཚོ་སྦོ་ལུས་པ་མཐོང་བསྡད་དགོས་ར། དེའི་ཞེད་སྣང་གི་སྣང་ཚུལ་བརྗེ་པོ་ལོག་ཡིན་ན་ད་ལྟ་ཏཱ་ལའི་སྒྲིག་འཛུགས་ཀྱི་ས་ཆ་ལ་སྤྱི་འཐུས་གྲོས་ཚོགས་ཡིན་ན་འདྲ་ཚང་མ་དེ་གདོང་པ་སྤྲོད་ས་དེ་ཏཱ་ལའི་བླ་མ་རེད་དེ་དོ། རྩ་ཁྲིམས་ཏཱ་ལའི་བླ་མ་རེད་དེ་དོ། ག་འདྲ་དེ་ནོ་ཡང་ཉེས་ཀྱི་ལྷན་སོང་ན་ཏཱ་ལའི་བླ་མ་ཐུག་ཕོད་འགྲོ་ལ་འདི་ལ་ཡོང་དེ་ག་ལ་ཚང་འདུག་བ་དང་། དེ་མ་གཏོགས་ཀྱི་ཁོ་གཞན་པ་གང་མི་འདུག་བ། དེ་ཁོ་ཡུལ་དེ་ནང་། ག་འདྲ་ཏཱ་ལའི་བླ་མའི་གི་འདོད་པ་འཐེན་པ་ཅིག་དེ་ནང་གི་གནང་སུ་ལ་དམའ་འབེབས་བྱེད་གི་ཡོད་ན་སུ་ལ་མཐོང་ཆུང་གཏོང་གི་ཡོད་ན་ཡ་མེད་རེད། ཏཱ་ལའི་བླ་མ་ལ་ཕུལ་མཁན་དང་ཏཱ་ལའི་བླ་མ་སྒེར་གྱི་རྩ་དོན་ལ་གནོད་མཁན་ཞིག་ཆགས་སོང་བ་ཡིན་ན་སྒྲུང་བཟོ་གི་འདུག་ཡ། ཚང་མ་མཐོང་བསྡད་གི་འདུག་ད་དེ་འདྲའི་གི་སྤྱི་ཚོགས་ཁོར་ཡུག་དེ་སྤེའུ་ཁྲོད་ནས་དེ་འདྲའི་བསྡད་བསྡད་ཡོད་རེད་བ། དེ་ཚོ་ཚང་མ། ཡིན་ན་ད་དེ་ཚོ་ཚང་མ་ཏཱ་ལའི་བླ་མ་སྦོ་ལུས་ཡ་གི་ཆ་རྐྱེན་རེད། ད་དེ་ཚོ་ཚང་མ་ཏཱ་ལའི་བླ་མ་སྦོ་ཆུ་ལུས་ཡ་ཆ་རྐྱེན་ཡིན་ན་ད་དེང་སང་དྲ་རྒྱ་དང་ བརྙན་འཕྲིན་དང་དེ་ཚོ་ཚང་མ་གི་སྤྱི་ཚོགས་དྲ་ལམ་མང་པོ་ཅིག་དེ་འདྲ་རིན་མེད་ཀྱི་དེ་འདྲ་མང་པོ་ཅིག་མར་དར་ཡོང་དུས་སྐབས་ལ། ད་བོད་པའི་སྤྱི་ཚོགས་ནང་དེང་སང་སྐད་ཆ་བཤད་མཁན་དང་རང་དབང་གི་སྐད་ཆ་བཤད་ཡོང་མཁན་མང་པོ་ཅིག་ཐོན་གྱི་འདུག་ད་ཕྱི་རྒྱལ་ཁག་སླེབས་ཡོང་དུས་སྐབས་ལ་ཏཱ་ལའི་སྒྲིག་འཛུགས་ཀྱི་དེ་དཀའ་ངལ་སྤྲད་ཡ་དང་གནོད་སྐྱོན་བྱེད་ཡ་དེ་ཚོ་སྐྲག་མི་དགོས་མཁན་མི་མང་པོ་ཅིག་ཐོན་ཡོང་དུས་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཀྱི་འདུག་ད་དེ་ཚོ་ཚང་མ་ཡག་པོ་རེད། དངོས་གནས་ཡག་པོ་རེད། མི་གཅིག་ལ་བསམ་བློ་དང་མི་གཅིག་ལ་མི་ཚེ་གཅིག་དང་མི་གཅིག་ལ་རང་དབང་གཅིག་ཡོད་རེད། དེ་འཛམ་བུ་གླིང་འདི་སྒང་ལ་སྐྱེ་ཚར་ཤི་དགོས་ལ་རྐང་པ་ཟ་ཚར་ཤི་དགོས། འཛམ་བུ་གླིང་མཉམ་དུ་ལ་དེ་བསམ་བློ་ཆ་ཚང་དུ་བེད་སྤྱོད་གཏང་རྒྱུ་རག་པ་ཡིན། སོ་སོ་གི་གོ་སྐབས་རེད། སོ་སོ་གོ་སྐབས་དེ་འཛམ་བུ་གླིང་འདི་སྒང་སྐྱེ་ཡ་དེ་ལོ་100་གི་ནང་ལོགས་ལ་སོ་སོ་འདི་ན་འཚོ་བ་སྐྱེལ་གི་དེ་གོ་སྐབས་ཆ་ཚང་བེད་སྤྱོད་བཏང་བ་ཡིན། སོ་སོ་ཤི་ཉི་མ་ལ་ལག་པ་སྟོང་པ་འགྲོ་བ་རེད་བ། གཅིག་པ་ཆགས་གི་རེད་བ། དེ་འཛམ་བུ་གླིང་འདི་སྒང་བྱེད་དགོས་ཚང་མ་བྱེད་འོ་ད། བོད་པའི་སྤྱི་ཚོགས་ཀྱི་མི་ཡིན་ན་ཚང་མ་དེ་བྱེད་འོ་ད། མདོར་བསྡུས་ཟེར་དེ་ན་ང་ཚོ་ཆོས་ཁས་ལེན་མཁན་ཡིན་པའི་ཆ་ནས་ང་ཚོའི་མི་ཡིན་ན་འདྲ། ཏཱ་ལའི་རྗེས་འབྲང་པ་ཡིན་ན་རྒྱལ་ཁབ་སོ་སོ་གི་རྩ་ཁྲིམས་དང་འགལ་གྱི་ཀྱི་མེད། རྒྱལ་ཁབ་སོ་སོ་ཆོས་ཁས་ལེན་མཁན་ཡིན་པའི་ཆ་ནས་བཤད་པ་ཡིན། སོ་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 གི་གྲུབ་མཐའ་རེ་ཡོད་རེད། གྲུབ་མཐའ་དེ་གི་གཏན་ལ་ཕབ་པའི་ལས་རྒྱུ་འབྲས་ཀྱི་རྣམ་གཞག་རེ་རེ་ཡོད་རེད་བ། དེ་དང་འགལ་མ་བྱས་པ་ཡིན་ན་ཚར་སོང་བ། ད་ག་རེ་བྱེད་རྒྱུ་ན་བྱེད་འོ་རེད། ད་བོད་པ་དེ་ཚོ་ག་རེ་བྱེད་རྒྱུ་ཡིན། འཛམ་བུ་གླིང་མི་འདི་ཚོ་མཉམ་དུ་ལ་གོམ་པ་མཉམ་དུ་བལྟ་འོ་རེད། ད་བོད་པ་དེ་ཚོ་སེམས་ཤུགས་རྩ་བ་ནས་ཆག་རྒྱུ་ཡོད་མ་རེད། འདྲ་མི་འདྲ་ཐོན་འདུག་ད་དེང་སང་ཁ་ཚ་ད་རེས་ང་ནི་དགའ་བ་འདྲ་བ་ཅིག་ད་བོད་དུ་བ་ལ་དེ་དངོས་གནས་དྲང་གནས་བོད་པ་ཕོ་གསར་དེ་ནི་འགའ་ཞིག་མང་གཙོ་ཞུ་བ་གི་དེ་འདྲའི་ཐོན་ཡོང་ན་དེ་ནས་ཨང་དང་པོ་གཉིས་པ་ལེན་མཁན་དེ་འདྲ་ཐོན་སོང་བ། ང་ཚོ་བོད་པ་ན་ཐོན་གྱི་ཡོད་རེད། དེ་ཚོ་ཐོན་འོང་རེད་ད། གཉིས་ནས་ད་ལྟ་དེ་ཨ་མི་རི་ཀ་གི་འཕུར་རྩེད་གི་ད་ལྟ་དེ་སྤོ་ལོ་དེ་འདྲའི་རྩེད་མོ་རྩེ་མཁན་གྱི་ཨང་ཕོ་གསར་གྱི་ད་ལྟ་བོ་སི་ཊན་ཊིམ་ནང་ལ་ཉོ་ཡག་གི་སྐད་ཆ་བཤད་དེ་དེ་འདྲའི་ང་ཚོ་ཐོན་འོང་རེད། ཨ་ནི་རྒྱ་ནག་ལ་མི་དུང་ཕྱུར་13་ཡོད། དུང་ཕྱུར་13་ནང་གཞས་བཏང་མཁན་སྐད་གྲགས་ཆེན་པོ། རྣམ་པ་སྐད་གྲགས་ཆེན་པོ་དེ་ཚོ་ང་ཚོ་བོད་མི་རིགས་ནང་ཐོན་ཡོང་གི་འདུག་བ། དེ་ཚོ་ཏཱ་ལའི་བླ་མའི་བཀའ་དྲིན་དགོས་ཀྱི་མི་འདུག་བ། ཏཱ་ལའི་བླ་མའི་བཀའ་དྲིན་དགོས་ཀྱི་མི་འདུག་བ། གནས་ཆུང་ཆོས་སྐྱོང་གི་ལུང་བསྟན་དགོས་ཀྱི་མི་འདུག་བ། ཁེ་དགོས་ཀྱི་དགོས་ཀྱི་མི་འདུག་དེ་ཚོ་ཐོན་ཡོང་གི་འདུག་རེད་བ། དཔེར་ན་ཏཱ་ལའི་བླ་མའི་བཀའ་དྲིན་དང་གནས་ཆུང་ཆོས་སྐྱོང་གི་ལུང་བསྟན་ཁོ་ལ་མ་བསྡད་པ་ཡིན་ན་གནས་མི་ཐུབ་མཁན་རེད་མི་འདུག་ང་ཚོ་2008་ལོ་ལ་ང་ཚོ་མ་བསྡད་རེད། ང་ཚོ་ཆུ་ཚང་ལས་དྲག་ཙི་ཙི་བསྡད་བསྡད་ཡོད་ད། སྐད་ཆ་དྲང་པོ་བཤད་ན། རེད་བ། ཏཱ་ལའི་རྗེས་འབྲང་པ་གི་བོད་མི་རིགས་ལས་ང་ཚོ་དྲག་ཙི་ཙི་བསྡད་བསྡད་ཡོད་ད། དཔལ་འབྱོར་ཡིན་ན་ཁོར་ཡུག་ཡིན་ན་གང་གི་ཆ་ནས་ང་ཚོ་རྗེས་ལུས་རྩ་བ་ནས་ཐེབས། གནས་ཆུང་ཆོས་སྐྱོང་གི་ལུང་བསྟན་དགོས་ཀྱི་མི་འདུག་ཏཱ་ལའི་བླ་མའི་བཀའ་དྲིན་ཅི་ཡང་དགོས་ཀྱི་མི་འདུག་བོད་པ་ཚོ་སེམས་ཤུགས་རྩ་བ་ནས་ཆག་རྒྱུ་ཡོད་མ་རེད། ལྷག་དོན་དུ་ང་ཚོ་ཕྱི་རྒྱལ་ཁག་བསྡད་ཡོད་མཁན་བོད་པ་སྤུ་གུ་དེ་ཚོ་ཡིན་ན། དྲ་རྒྱ་གི་བརྒྱུད་ལམ། འཛམ་བུ་གླིང་མི་དེ་ཚོ་མཉམ་དུ་ལ་ང་ཚོ་གོམ་པ་མཉམ་དུ་རྒྱག་དགོས་རེད། མི་ཚང་མ་མིག་ལྟ་སྟངས་གཅིག་པ་རེད། ཨ་མཆོག་ལྟ་སྟངས་གཅིག་པ་རེད། ཁ་ལག་ཟ་སྟངས་གཅིག་པ་རེད་དོ། ཁ་ལག་མངར་མོ་དགའ་གི་ཡིན་ན་མངར་མོ་ཚང་མ་ལྕེ་ལེ་གི་ལྷད་དེ་མངར་མོ་རེད་དོ། དེ་འདྲ་ཡིན་ན་ང་ཚོ་བོད་པ་ཚང་མ་སེམས་ཤུགས་རྩ་བ་ནས་ཆག་རྒྱུ་ཡོད་མ་རེད་བསམ། ང་བོད་མི་རིགས་ཀྱི་ཡིན་པའི་ཆ་ནས་ངས་འབོད་སྐུལ་ཞུ་ཡ་གཅིག་འདུག་ཟིན། ད་དཔེར་ན། ད་ཏཱ་ལའི་བླ་མ་ཁོ་རང་གི་སྲུང་སྐྱོབ་བཟོ་ཡ་དེ་འདྲ་ལ་ཐ་སྙད་མང་པོ་ཞིག་མི་མང་ལ་མགོ་སྐོར་གཏོང་ཡ་ཅིག་མ་གཏོགས་དེང་གི་དངུལ་ཁོ་རང་གི་ནུས་པ་ཡོད་ས་དང་། ཁོ་རང་གི་དབང་སྒྱུར་འགྲོ་ས་དང་བཙན་དབང་འགྲོ་ས་ཚང་མ་དེ་ད་ལྟ་རང་འཇགས་བསྡད་བསྡད་ཡོད་རེད་བ། ཡིན་ན་ད་དེ་བློ་བཟང་སེང་གེ་བཟོ་འདྲ་པོ་དང་དེ་འདྲའི་གི་ཅིག་ཁོ་རང་ཅིག་ད་མིང་ཅིག་བཏགས་ཐ་སྙད་ཅིག་བཏགས་ནས་བཞག་བཞག་ཡོད་རེད། ཡིན་ནའང་བློ་བཟང་སེང་གེ་ཟེར་མཁན་དེ་དངོས་གནས་དྲང་གནས་ཧར་ཝརཌ་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱས་པ་རེད་བ། ད་ཧར་ཝརཌ་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱས་ནས་འབུམ་རམས་པའི་གི་ལག་ཁྱེར་ལེན། ཆེད་ལས་ཀྱི་མཐུན་རྐྱེན་ཆ་ཚང་འཛོམས་ཀྱི་ཡོད་པ་ཡིན་ན། དེ་ནས་ཏཱ་ལའི་སྒྲིག་འཛུགས་ཀྱི་ཆོས་སྲིད་ཟུང་འབྲེལ་ཟེར་མཁན་གྱི་དམར་ཤོག་གི་ལམ་ལུགས་བཀས་བཀོད་རྒྱུད་འཛིན་གྱི་ཁོར་ཡུག་དེ་འདྲའི་གི་ནང་རྩ་བ་ནས་འཛིན་འགྲོ་མ་རེད། གལ་སྲིད་འཛིན་སོང་བ་ཡིན་ན། དེ་འདྲའི་གི་སློབ་གྲྭ་ཆེན་པོ་ཐོན་བཞག་རྒྱུ་གི་མི་དེ་གི་ཨ་ནི་དེའི་སྤྱི་ཚོགས་དེ་འགྱུར་བ་ཆེན་པོ་ཅིག་བཏང་ཡོང་གི་རེད་བ། ད་བློ་བཟང་སེང་གེ་ཟེར་མཁན་དེ་ཚོ་གལ་ཁུལ་ཅིག་དེ་འདྲའི་བཏང་ཡ་མི་འདུག་བ། རང་འཇགས་ཏཱ་ལའི་བླ་མའི་བཀས་བཀོད་རྒྱུད་འཛིན་ལ་བསྒྱུར་བཅོས། ཆོས་སྲིད་ཟུང་འབྲེལ་བསྐྱར་གསོ་རེད་བ། འོ་དེ་འདྲའི་གི་ལམ་ལུགས་ཀྱི་འགྲོ་གི་འདུག་བླ་རུང་གི་དབང་འཛིན་རེད་བ། ཨ་ནི་ཅིག་མི་མ་ཡིན་གྱི་ལུང་བསྟན་རེད་བ། མི་གཅིག་གི་བཀའ་གཅིག་འོ་དེ་འདྲ་གི་ཤོད་ལ་འགྲོ་གི་འདུག་བ། ད་དེ་འགྲོ་ཚར་ཞུ་གི་ལ་དཔེར་ན་ཧར་ཝརཌ་ཡུ་ནི་ཝར་སི་ཊི་ཟེར་མཁན་དེ་གི་ཐོན་དགོས་ཆོག་གི་ཨ་ནི་འབུམ་རམས་པའི་གི་ལག་ཁྱེར་ལ་ཡ་མཚན་སྙན་བཟོ་མཁན་དང་མིང་འཛིན་མཁན་ཅིག་ཆགས་བསྡད་གི་རེད་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་གི་འབུམ་རམས་གི་ལག་ཁྱེར་ཐོན་ནས་ཨ་ནི་ཅིག་བོད་པའི་གི་སྤྱི་ཚོགས་གི་སྒྲིག་འཛུགས་ནང་ལ་ལས་ཀ་བྱས་ནས་ཡོང་མཁན་དེ་ཐེངས་དང་པོ་བློ་བཟང་སེང་གེ་ཆགས་བསྡད་རེད། མི་ཁོ་གི་ཁ་ཐོག་སུ་ད་དེ་འདྲའི་གི་བྱ་བ་དེ་འདྲའི་གི་རྣམ་འགྱུར་དེ་འདྲའི་གི་བསྟན་སོང་བ་ཡིན། ད་ང་ཚོ་བོད་པའི་སྤྱི་ཚོགས་གི་ཏཱ་ལའི་སྒྲིག་འཛུགས་ཟེར་མཁན་དེ་གི་ལྡོག་ཆ་དེ་ཚོ་ད་ག་རང་མ་རེད། ད་ག་རང་མཐོང་གི་འདུག་བ། ད་ག་རང་མཐོང་གི་འདུག་བ། ཡིན་ན་ང་རང་ཚོ་བོད་པའི་ནང་ལ་འབུམ་རམས་པ་དང་པོ་རེད་ཟེར་སྐད་ཆ་བཤད་གི་མེད་ལ་གོམ་པ་བདའ་ནས་འགྲོ་ཡོང་། ཁམ་བྷི་རི་ཇི་ཡུ་ནི་ཝར་སི་ཊི་ནང་ཐོན་གི་ཡོད་རེད། ཧར་ཝརཌ་ནང་ཐོན་གི་ཡོད་རེད། ཨོག་སི་ཕོར་ཌི་ནང་ཐོན་གི་ཡོད་རེད། དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་པའི་ཆེད་ལས་ཀྱི་ལག་ཁྱེར་ལེན། ཆེད་ལས་ཀྱི་ལས་དོན་བསྒྲུབས་ནས་འགྲོ་གི་ཡོད་རེད་བ། ད་ཁོང་གལ་ཁུལ་གྱི་མ་ཆོད་མཁན་གྱི་དེ་འདྲའི་གི་དེ་འདྲའི་སྤྱི་ཚོགས་ཀྱི་དེ་འདྲའི་ནང་འཛིན་འགྲོ་མཁན་དེ་ཚོ་དེ་ནས་འབུམ་རམས་པ་ཟེར་མཁན་དེ་གི་ད་དངོས་གནས་དྲང་གནས་མཚན་སྙན་ལ་སོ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 ་གི་བསམ་བློ་གཏོང་དགོས་ཀྱི་ཏན་ཏན་ཆགས་ཀྱི་རེད་བསམ་མཁན་དུས་སུ་དྲན་གྱི་འདུག་ཡིན་ན་ང་ལ་དེ་འདོད་འདོད་གལ་མེད། ཡིན་ན་ད་ ཏཱ་ལའི་བླ་མའི་གི་ལག་པ་ཕྱི་ས་བཟོ་ཡ་དང་ཏཱ་ལའི་བླ་མའི་གི་བེད་སྤྱོད་གཏོང་ས་ཅིག་ཆགས་པ་ཡིན་ན་བློ་ཕམ་དེ་སུ་རེད་ཡིན་ན་ང་ཚོ་བོད་མི་རིགས་ཟེར་མཁན་མི་སུ་འདྲ་ཅིག་གི་ཡིན་ན་དཀའ་ལས་ཞེ་པོ་རྒྱབ་བཞག་རྒྱུ་གི་འབྲས་བུ་དེ་ལོག་པ་ཅིག་སྒེར་ལ་འགྲོ་བཞག་པ་ཡིན་ན་བློ་ཕམ་དུ་ཡོང་ཆོག་གི་རེད་བ། ང་ཚོ་བོད་རིགས་ཡིན་པའི་ཆ་ནས་གཅིག་གཅིག་བརྩེ་བ་ཅིག་ཡོད་རེད་བ། གཅིག་གཅིག་དགའ་ཞེན་ཅིག་ཡོད་རེད་བ། འོ་དེ་འདྲའི་ཆ་ནས་ངས་བཤད་པ་ཡིན་ཞུ་བ་གཅིག་ཡིན། གཉིས་ནས་ཡིན་ན་ད་ཏཱ་ལའི་སྒྲིག་འཛུགས་ཡིན་ན་དེང་སང་རྒྱ་ནག་གི་ཚོགས་ཆེན་19པ་དེ་ཚོ་ཚོགས་ཡོང་གི་འདུག་བ། ད་ཁ་བྲལ་རིང་ལུགས་དང་ལེན་བྱེད་ཀྱི་འདུག་བ། ལམ་དབུ་མ་ཁ་གསལ་རེ་གསལ་རེ་འགྲོ་གི་འདུག་བ། ངེས་འབྱུང་ཆོས་སྐྱོང་ལུང་བསྟན་དེ་བདེན་རེ་བདེན་རེ་འགྲོ་གི་འདུག་བ། དེ་ཚོ་ཚང་མ་ད་ང་ཚོ་ལྷ་རྡོ་རྗེ་ཤུགས་ལྡན་ལ་ཁ་གཏོང་དགོས་མ་རེད། ང་ཚོ་བླ་མ་ལ་ཁ་གཏོང་དགོས་མ་རེད། ཏཱ་ལའི་བླ་མ་བཤད་རྒྱུ་དེ་ཚོ་བདེན་རེ་བདེན་རེ་འགྲོ་གི་འདུག་པས། གནས་ཆུང་ཆོས་སྐྱོང་གི་ལུང་བསྟན་དེ་ཚོ་དྲང་རེ་དྲང་རེ་འགྲོ་གི་འདུག་པས། བོད་མི་མང་དེ་ཚོ་ལྟ་དགོས་པར་ད་ངེས་པར་དུ་ལྟ་དགོས། ད་ག་ཟིག་ཅིག་ཨོ་བླ་མའི་ཞལ་སློབ་ཟེར་མཁན་དང་བླ་མའི་ལུང་བསྟན་ཟེར་མཁན་དང་ལྷ་གི་ལུང་བསྟན་ཟེར་མཁན་དེ་ཚོ་ལྷག་པ་སྐྱོབ་པ་གནང་མཁན་མ་རེད་ད། ན་ནིང་བཤད་བཞག་རྒྱུ་ག་རེ་བཤད་འདུག་དོན་སྔོན་གྱི་ལོ་གཉིས་ཀྱི་སྔོན་ལ་ག་རེ་བཤད་འདུག་དོན་སྔོན་ལོ་གསུམ་སྔོན་ལ་ག་རེ་བཤད་འདུག་ད་ལྟ་རེ་བ་ག་རེ་འདུག་འོ་དེ་འདྲ་དགོས་རེད་བ། དེ་འདྲ་རེད། ཡིན་ན་ད་ང་དངོས་གནས་སྐད་ཆ་བཤད་པ་ཡིན་ན་རྡ་ས་སྒྲིག་འཛུགས་ཚོ་ཚང་ད་ང་དངོས་གནས་དྲང་གནས་སྤུ་གུ་ཆུང་ཆུང་གི་ཁོར་ཡུག་ཞེ་པོ་ཅིག་མཐོང་གི་འདུག་བ། ཆབ་སྲིད་ལ་དགའ་པོ། ཅིག་སྐད་ཆ་བཤད་སྟངས་དེ་ཚོ་ཡིན་ན་འཛམ་གླིང་ཞི་བདེ་དང་། འགྲོ་བ་མིའི་ཐོབ་ཐང་དང་། དེ་འདྲའི་རྒྱ་ཆེན་པོ་དེ་འདྲ་བཤད་ཀྱི་འདུག་བ། ཡིན་ན་ཆབ་སྲིད་ཟེར་མཁན་གྱི་ལས་ཀ་བྱེད་མཁན་མི་དེ་ག་འདྲ་ཅིག་དགོས་པ་རེད། ངས་སྐད་ཆ་གཅིག་བཤད་པ། ཆབ་སྲིད་བྱེད་མཁན་དེ། རང་གི་ལས་དོན་དང་མིའི་ཅིག་ར་མི་གི་ཧ་མ་གོ་མཁན་ཅིག་དགོས་པ་རེད། ཧ་གོ་སོང་། ཨང་དང་པོ་དེ་རེད། མི་གི་ལས་དོན་དང་དམིགས་ཡུལ་དང་མི་དེ་གི་བསྒྲུབ་བྱ་ག་རེ་ཡིན་མིན་ཚོད་རྩིས་རྒྱབ་ན་95%སོ་སོ་གི་སེམས་པ་ནང་ལེན་ཐུབ་མཁན་ཅིག་དགོས་པ་རེད། དེ་མ་གཏོགས་དེ་གཉིས་མེད་པ་ཡིན་ན། མི་སུ་དང་སུ་ཡིན་ན་འཛམ་བུ་གླིང་འདི་གི་ལ་ཆབ་སྲིད་བྱེད་ཐུབ་ཀྱི་མ་རེད་ད། ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཆབ་སྲིད་དེ་ལས་སླ་པོ་རེད་བ། གྲོགས་པོ་མགོ་སྐོར་གཏོང་ཡ་རེད་བ། གྲོགས་པོ་མགོ་སྐོར་གཏོང་ཡ་རེད་བ། དཔེ་ཆ་ཡོད་མཁན་ཀུན་ལ་དཔེ་ལེགས་འཕྲོག་ཡ་ཅིག་རེད་བ། ཏཱ་ལའི་བླ་མ་ལ་ངོ་དགའ་བྱེད་ཡ་ཅིག་རེད་བ། ཏཱ་ལའི་བླ་མ་ལ་ངོ་དགའ་སོང་བ་ཡིན་ང་ཚོ་བོད་པའི་སྤྱི་ཚོགས་ནང་ཆབ་སྲིད་ཆགས་པ་རེད། དེ་དེ་འདྲ་ཅིག་རེད་ད། དེ་འདྲ་ཡིན་པའི་ཆ་ནས་ང་བློ་བཟང་སེང་གེ་འབུམ་རམས་པའི་གི་མིང་ཁུར་ནས་དེ་འདྲའི་གི་ཁོར་ཡུག་འདི་བརྩིས་ཏེ་ང་བློ་ཕམ་ཞེ་པོ་བྱེད་ཀྱི་འདུག་དངོས་གནས་བྱེད་ཀྱི་འདུག་དངོས་གནས་བྱེད་ཀྱི་འདུག་ཡིན་ན་ང་བོད་པའི་སྤྱི་ཚོགས་ནང་ལ་འགའ་ཤས་མཁས་དབང་མཁས་དབང་ཟེར་ལབ་ཀྱི་འདུག་འགའ་ཤས་ཅིག་གིས་མ་པོ་ཉེ་དྲུང་མཁས་དབང་ལ་ལྟ་གོ། འགའ་ཤས་ཀྱིས་སྣང་བ་སྐྱེ་སྐྱེ་ཟེར་ནས་མཁས་དབང་ལྟ་གི། ཡིན་ན་ང་མཁས་དབང་གི་ལག་ཁྱེར་ལེན་མྱོང་མཁན་མཁས་དབང་གི་ཆེད་ལས་ཡོད་མཁན་གང་མ་རེད་དེ། འཛམ་བུ་གླིང་མིག་མཐོང་ཐུབ་མཁན་གྱི་མི་ཅིག་རེད་ད། འོ་དེ་འདྲ་ཡིན་དུས་ཆ་ནས་ངས་སྐད་ཆ་དེ་བཤད་ཡ་གཅིག་འདུག་ཟིན། འདུག་སེ་གཅིག་བྱས། ད་ཏཱ་ལའི་བླ་མ་བོད་ཀྱི་འཐེན་ཡ་གི་རྣམ་པ་ཁ་གསལ་གསལ་རུ་འགྲོ་ཡ་དེ་དེ་ལས་ལྷག་ཙམ་ཡོད་མ་རེད། ད་ང་ཚོས་སྐྱོན་བརྗོད་ཅིག་མཛད་ཡོད་མ་རེད། ང་ཚོས་ལྟད་མོ་ལྟ་གི་བསྡད་ནས་བྲིས་པ་ཡིན། ལྟད་མོ་ལྟ་རེད་བ། ད་ཏཱ་ལའི་བླ་མའི་གི་བསམ་བློ་གཏོང་དངོས་གནས་དྲང་གནས་སོ་སོ་ཐོད་ཁ་ལ་བསམ་བློ་གཏོང་ཤེས་མཁན། སོ་སོ་ཐོད་ཁ་ནས་མར་དབང་བསྐུར་ཐུབ་མཁན་མི་དེ་ཚོ་ཚང་མ་དེ་རྐང་པ་བཅག་གི་རེད། ལག་པ་བཅག་གི་རེད། སྤྱི་ཚོགས་ནང་ལངས་མ་ཐུབ་མཁན་བྱེད་ཀྱི་རེད་བ། ད་ཏཱ་ལའི་བླ་མའི་གི་ད་ལུང་བསྟན་ཞུ་ས་དེ་ད་ཁ་ཚ་ད་རེས་སྐད་ཆ་འདི་དྲང་གི་འདུག་གནས་ཆུང་ཆོས་སྐྱོང་ཟེར་མཁན་དེ་ལ་འདི་འདྲའི་ལབ་གི་འདུག་འོ་དེ་འདྲའི་འདྲ་པོ་གཅིག་གཅིག་ད་ལྷ་འུ་ཐུག་ནས་མི་འུ་ཐུག་ནས་ལྷ་ཁྲི་ལྷ་འུ་ཐུག་ནས་སྐྱག་རྫུན་བཤད་ཟེར་མཁན་ཅིག་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་སྐད་ཆ། འོ་དེ་འདྲའི་ལྐུགས་ལ་གྱུར་ནས་ད་སྐད་ཆ་དེ་གཅིག་གཅིག་ལག་པ་ཕྱི་ས་འདྲ་པོ་བཟོ་འགྲོ་བསྡད་ཡོད་རེད་བ། གཉིས་པ་དེ་ལ་ག་རེ་ཡོད་རེད། ཏཱ་ལའི་བླ་མའི་གི་དེང་སང་སྤྱི་ཚོགས་ནང་ལ་དགོན་པ་གྲྭ་ཚང་ནང་ལ་གྲྭ་ཚང་གཅིག་ནང་ཁོངས་མ་ཆོད་གྲྭ་ཚང་གཅིག་ནང་འཛུལ། གྲྭ་ཚང་གཅིག་ནང་ཁོངས་མ་ཆོད་གྲྭ་ཚང་གཅིག་ས་སྐྱ་ལ་ཁོངས་མ་ཆོད་དགེ་ལུགས་ལ་འཛུལ་ཏེ་དེ་འདྲའི་གི་མི་སྐྱག་རྫུན་བཤད་ནས་བོད་པའི་སྤྱི་ཚོགས་ཁོར་ཡུག་ནང་འཐེན་མ་ཐུབ་མཁན་བཟོ་འདྲ་པོ་དེ་འདྲའི་གི་ཏཱ་ལའི་ལ་དགའ་ཡག་གི་རྣམ་འགྱུར། གཅིག་ནང་ཁོངས་མ་ས་སྐྱ་ལ་ཁོངས་མ་ཆོད་དགེ་ལུགས་ནང་འཛུལ། དགེ་ལུགས་ཁོངས་མ་ཆོད་ས་སྐྱ་འཛུལ། བཀའ་བརྒྱུད་ཁོངས་མ་ཆོད་རྙིང་མ་ནང་འཛུལ། དེ་འདྲའི་རྒྱུ་ལྡན་མཁན་གི་ད་མི་ཡོད་རེད་བ། ཆོས་ཀྱི་ས་ཆ་དེ་ནི་ཆོས་ཀྱི་སྒྲིག་འཛུགས་ཆ་ཚང་འཁུར་མི་ཐུབ། འཇིག་རྟེན་ས་ཆ་ཟེར་ན་འཇིག་རྟེན་གྱི་འཚོ་བ་སྐྱེལ་སྟངས་ཆ་ཚང་གི་མགོ་མི་ཚོས་རེད་བ། ད་འཇིག་རྟེན་གྱི་བྱ་བྱེད་ཀྱི་སྒྲུབ་དགོས་ར་དེ་ཆ་ཚང་མགོ་མི་ཚོས། དེ་ནས་སྐྱག་རྫུན་རྐྱང་རྐྱང་བྱས་བོད་པའི་སྤྱི་ཚོགས་ནང་མགོ་སྐོར་བཏང་དཔེ་ཆ་ཡ་དཔེ་ཆ་ཆུང་ངུ་ཆ་ང་རྒྱ་ཆེན་པོ་དེ་ད་བོད་པ་ལ་ཡ་ཡ་ཡོད་མ་རེད། ཁོ་ལ་ཡིད་ཆེས་བྱེད་མཁན་ཡོད་མ་རེད། དེ་འདྲའི་བསམ་འདྲ་པོ་ཅིག་ད་ཏཱ་ལའི་བླ་མ་ཡིད་ཆེས་ན་ཏཱ་ལའི་བླ་མ་མཉམ་དུ་པར་རྒྱབ་དེ་ཚོ་ཚང་མ་ཏཱ་ལའི་བླ་མའི་གི་ད་བདེན་པ་གི་ཚོད་འཛིན་བྱེད་ས་གི་རེད་བ། སྐྱེས་བུ་དམ་པ་དེ་ཚོ་ཆགས་བསྡད་རེད་བ། ད་གནས་ཆུང་ཆོས་སྐྱོང་ཨང་གཉིས་པ་དེ་དེ་ཚོ་གྲས་ཆགས་བསྡད་རེད། ད་ཏཱ་ལའི་བླ་མའི་ཨང་དང་པོ་གནས་ཆུང་ཆོས་སྐྱོང་ཅིག་གཉིས་པ་དེ་དེ་ཚོ་གྲས་དེ་ཆགས་བསྡད། ད་ར་བཟི་དང་དེ་ཚོ་གྲས་དེ་རེད་བ། དེ་ཏཱ་ལའི་བླ་མ་སྤོ་ལོ་བ་གཅིག་ཅིག་རེད་བ། གཉིས་པ་དེ་ལ་རེད་བ། ད་ཏཱ་ལའི་བླ་མ་གི་རྒྱབ་སྐྱོར་ལངས་ནས་ད་དགའ་ལྡན་ཕོ་བྲང་སོང་སྟེ་རེད་བ། དགའ་ལྡན་ཕོ་བྲང་ལ་ཏཱ་ལའི་བླ་མ་གི་དགའ་ལྡན་ཕོ་བྲང་འགོ་བཙུགས་ནས་སོང་སྟེ་གདན་ས་གསུམ་ལ་སྤྱི་འཐུས་ད་གདན་ས་གསུམ་དབང་སྒྱུར་བྱས་ནས་སླེབས་རེད་བ། གདན་ས་གསུམ་ཟེར་མཁན་དེ་གི་ད་ཏཱ་ལའི་བླ་མ་གང་བཤད་པ་དེ་རེད་ཟེར་ལབ་ནས་ད་བོད་པའི་སྤྱི་ཚོགས་ནང་མི་སུ་ལངས་ཡོང་ན་གདན་ས་གསུམ་དམག་ལྟ་དགོས་ནས་དེ་ནས་གདན་ས་གསུམ་དེ་གི་དམག་ལྟ་དགོས་ནས་ཏཱ་ལའི་བླ་མ་རྒྱབ་ལོགས་ལངས་ཡོང་ནས་དེ་ནས་མི་སྐྱ་ཡིན་ན་འདྲ་ཆོས་ལུགས་གང་ཡིན་ན་འདྲ་མགོ་བཀྱག་བཀྱག་བཟོ་བ་ཉོ་བཟོ་བ་རེད། སྔ་བ་ནས་བཟུང་སྟེ་ད་སྐད་ཆ་དེ་ཚོ་རིང་པོ་བཤད་པ་ཡིན་ན་ཤེས་ཚོད་མེད་རོ། ད་ལྟ་གི་རྒྱ་གར་ས་ཐོག་སླེབས་ན་གདན་ས་གསུམ་འདི་གི་དེ་ནས་དམག་རྒྱབ་ནས་དེ་ནས་སྐུ་དྲག་དང་ཆུ་བཞི་སྒང་དྲུག་དང་དེ་ཚོ་ཚང་མ་རྩ་མེད་བཏང་། དེ་ནས་བཀའ་བརྒྱུད་ཀྱི་ནང་ལོགས་ལ་ག་རེ་བྱས་ཡོད་དེ་ཚོ་ཚང་མ་ང་ཚོ་ཞིབ་འཇུག་བྱེད་དགོས་རེད། བོད་པའི་སྤྱི་ཚོགས་བོད་པ་དེ་ཚོ་ཚང་མ་ཞིབ་འཇུག་བྱེད་དགོས། ཧ་གོ་སོང་། འོ་དེ་འདྲ་ཅིག་རེད། ད་དེ་འདྲའི་གི་དམག་དཔུང་གི་ཁོར་ཡུག་དེ་རེད་བ། དམག་ཁང་དེ། དམག་ཁང་དེའི་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་དགེ་སློང་དང་ད་དེ་འདྲའི་ནང་ལོགས་ལ་དངོས་གནས་དྲང་གནས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་ད་སློབ་སྦྱོང་ཅན་དང་དེ་འདྲའི་གི་ཇུས་གཏོགས་མ་བྱེད་མཁན་མང་པོ་ཡོད་རེད། ད་གདན་ས་སེ་འབྲས་དགེ་གསུམ་ནང་རེད་བ། ད་དེ་འདྲའི་གི་ཁོར་ཡུག་དེ་ནང་ལ་ད་དེ་ཚོ་ཏཱ་ལའི་བླ་མས་ག་རེ་བྱེད་དགོས། ཨ་ནེ་དེ་ཚོ་ཡར་ཁྲིད་ཡོང་། གྲྭ་པ་དེ་ཚོ་མཉམ་དུ་ཕར་བསྡད་ཀྱི། སློབ་གྲྭ་དཔོན་པོ་དེ་ཚོ་ཡར་ཁྲིད་དགོས། ནག་ཁུང་ནང་ལ་ཕོ་བ་དེ་གྲྭ་པ་ལོ་ཆུང་ཆུང་དེ་ཚོ་མཉམ་དུ་རྩོད་གྲྭ་ཚོ་གཅིག་ད་དེ་ཚོ་ཚང་མ་དེ་ཏཱ་ལའི་བླ་མས་ག་རེ་བྱེད་ཡ་འཆར་གཞི་འདུག་ད། གདན་ས་སེ་འབྲས་དགེ་གསུམ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་དེ་འདྲ་པའི་རྩོད་གྲྭ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཁྱེད་པའི་གདམས་པའི་གི་དངོས་གནས་དྲང་གནས་ཆོས་འདུལ་བའི་བཅའ་ཁྲིམས་ཡིན་ན་འདྲ་ཚང་མ་ག་འདྲ་ག་འདྲ་ཡོད་རེད། ཆོས་འདུལ་བ་བཅའ་ཁྲིམས་ཤེས་མཁན་དེ་ཚོ་ཚང་མ་ག་འདྲ་ག་འདྲ་བྲིས་ཡོད་རེད། སངས་རྒྱས་ཀྱི་སྤྱོད་པ་ནང་ག་རེ་བཤད་ཡོད་རེད། ཆོས་འདུལ་བའི་བཅའ་ཁྲིམས་ནང་ག་རེ་ཡོད་རེད། རེད་བ། ང་ཚོས་ད་ཕྱི་རྒྱལ་ཡིན་ན་ད་དཔེར་ན་ཡུ་ནི་ཝར་སི་ཊི་དེ་ནས་མ་སི་ཊར་དང་ཨ་ནི་བེ་ཅི་ལར་དེ་ཚོ་ཡང་ཐོན་ཚར་རྗེས་ལ་ཡང་ཨ་ནི་ཌོག་ཊར་དང་དེ་ཚོ་དེ་ནས་དེ་ཚོ་གི་ལེན་དགོས་ཀྱི་འདུག་ག་དེ་ཚོ་ནང་ད་ང་ཚོ་ལོ་གི་ཁྲིམས་སྨན་པ་ད་དེ་ཚོ་སྐྱེ་དགོས་རོ། ད་ང་ཚོ་གདན་ས་སེ་འབྲས་དགེ་གསུམ་དགེ་བཤེས་ཨང་དང་པོ་ཅིག་ཡིན་པ་ཡིན་ཚན་རིག་གི་ཐོག་ལ་སློབ་སྦྱོང་བྱེད་དགོས་རེད། སེམས་ང་ཚོ་ད་དངོས་པོ་ལ་གཙོ་བོ་བྱེད་དགོས་མ་རེད་བ། སེམས་ཁམས་རིག་པ་གི་སློབ་སྦྱོང་བྱེད་མཁན་ཅིག་རེད་བ། སེམས་ཀྱི་ཚན་རིག་པ་ཅིག་དེ་ཡིན་དུས་སྐབས་ད་ཚད་མ་རྣམ་འགྲེལ་ཡིན་ན་དངོས་གནས་དྲང་གནས་པའི་ཚན་རིག་གི་དེ་འདྲའི་ཅིག་ཆགས་དེར། དེ་ནས་ཅིག་ལམ་གཞུང་ཕར་ཕྱིན་བྱས་དབུ་མ་བྱས་བསྡུ་བ་བྱས་པ་ཡིན་ན་ད་ཁྲིམས་ཀྱི་ད་ཁྲིམས་ཀྱི་སློབ་སྦྱོང་བྱེད་དགོས་པ་རེད། ད་ཆོས་འདུལ་བའི་བཅའ་ཁྲིམས་ནང་ག་རེ་བྲིས་ཡོད་རེད། ཁྲིམས་འགལ་གྱི་འདུག་མི་འདུག་རེད་བ། དེ་ཚོ་ཚང་མ་ད་ག་འདྲ་དེ་ཚོ་འགལ་སོང་བ་ཡིན་ན། ཆོས་འདུལ་བའི་བཅའ་ཁྲིམས་ད་ལྟ་བར་དུ་ལུགས་སྲོལ་ཡོད་ཤག་ཅིག་ཚང་མ་མ་ཤེས་སོང་བ་ཡིན་ན། ད་དེ་ནང་ལ་གྲྭ་རྒན་ཡོང་སྟངས་དང་ཁ་ཚོན་ད་རེས་ཀྱི་འདྲ་མི་འདྲ་ཡ་བཅུག་ཡོང་སྟངས་བུ་མོ་དེ་ཚོ་ཁྲིད་ཡོང་བ་དེ་ཚོ་ཚང་མ་ལྟ་ན། ད་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་ཏཱ་ལའི་སྒྲིག་འཛུགས་སྦོ་ལུས་ཡ་དང་། ཏཱ་ལའི་གི་དངོས་གནས་དྲང་གནས་ཅིག་ཡོད་རོགས་མངའ་ཐང་ཡོད་རོགས་དེ་ག་ལེ་ག་ལེ་ཕར་ཚུར་ཁེངས་རེ་ཁེངས་རེ་ཡོང་གི་ཡོད་པས། ད་ང་ཚོ་རེད་འདུག་མི་འདུག་ཚང་མ་ལྟ་ན་འགྲིག་གི་རོགས། དེ་ཚོ་ཚང་མ་ཏཱ་ལའི་ཁོ་རང་རང་གིས་བྱེད་རྒྱུ་རེད་མ་གཏོགས་རྡོ་རྗེ་གིས་བྱེད་མ་སོང་ཨ། རྒྱ་གུང་ཁྲན་སླེབས་ནས་བྱེད་གི་སླེབས་མ་སོང་ང་། ཏཱ་ལའི་ཁོ་རང་རང་གིས་བྱེད་རྒྱུ་རེད་མ་རེད། འོ་དུས་སུ་ཀྱེ་ཏཱ་ལའི་སྦོ་ལུས་པ་རྒྱུ་མཚན་གཅིག་ཀ་བ་གཅིག་དུས་སུ་ཆ་ལོ་འགྲོ་གི་བ་རེད། ད་ཁ་ཚོ་ཏཱ་ལའི་ཀ་བ་གཅིག་ལོ་དང་གཅིག་ལོ་དེ་གར་ད་མི་དགེ་བསྐོས་ཏཱ་ལའི་སྒྲིག་འཛུགས་ན་མ་སོང་ན་ཏཱ་ལའི་གི་ཆ་རྐྱེན་ཁོར་ཡུག་དེ་ཚང་དེ་ནས་མི་དགེ་བསྐོས་ཀྱི་ཁ་ལ་སོ་དང་གཅིག་པ་ཆགས་དེར་ད། ལོ་དང་པོ་དེ་ལ་སོ་གཅིག་ཕུད། ལོ་གཉིས་པ་དེ་ལ་སོ་གཉིས་ཕུད། ད་དགའ་སྤྲོའི་རེ་སྐོང་དེ་སྐབས་ལ་དེ་ནས་པགས་ཀྱི་ཐུང་དེ་དགུན་གྱི་ཆགས་ཀྱི་འདུག་དང་པོ་དེ་མི་དེ་སོ་སོ་དེ་སོ་ཁྲ་པོ་ཡོད་ར། ད་སོ་དེ་སོ་གཅིག་ཕུད་གཉིས་ཕུད། འདི་སོ་དང་ན་གི་འདུག་ཟེར་མ་ཐལ། འདི་སོ་དང་ན་གི་འདུག་ཟེར་མ་ཐལ། དགའ་སྤྲོ་དེ་ཏཱ་ལའི་བླ་མ་པགས་ཀྱི་ཐུང་བའི་དུས་ཚོད་གི་སླེབས་རེད། དེ་འདྲའི་སྒྲུང་རྩོད་འགྲོ་བ་རེད་བ། ཏཱ་ལའི་སྐུ་ལ་ཞེ་དྲག་མ་རྒྱུག་བོད་པ་ཟེར་མཁན། ད་ད་ལྟ་ཅིག་རོ་རང་འདྲ་པོ་དེ་ཚོ་ཧང་ཤང་གི་རྡ་ས་སྒྲིག་འཛུགས་ཀྱི་དེ་ཚོ་གཡས་གཡས་བསྡད་བསྡད་མཁན་དེ་འདྲ་འདུག་བ། འོ་དེ་ཚོ་ཚང་མ་ག་རེ་ཟ་རྒྱུ་ཡོད་ན་ཟ་དགོས་རེད། ད་ལྟ་ནས་ཕར་ཟ་རྒྱུ་ར་ཟ་དགོས་རེད། ཏཱ་ལའི་ཤི་ཚར་སོང་ནས་ཁྱོད་རང་ཚོ་ཤེས་དགོས་ས་སུ་གང་ཅིག་ཡོད་མ་རེད། བོད་པའི་སྤྱི་ཚོགས་སུ་གང་ཅིག་གིས་ཁྱོད་རྩིས་རྒྱོབ་ཤོག་ཟེར་ལབ་མཁན་ཡོད་མ་རེད། ཁྲིམས་ཁང་ལ་བསྐྱལ་ནས་ཁྱོད་ལ་ནག་ཉེས་གཏོང་ཐུབ་མཁན་སུ་གང་ཅིག་ཡོད་མ་རེད། ཡ་གི་རོ་རང་དང་སྐྱོབ་གསོ་དང་དེ་ཚོ་ག་འདྲ་ཡོད་པ་ཡིན་ན་ཕར་ཟ་དགོས་རེད་ད། དངོས་གནས་ཟ་དགོས་རེད། ཟླ་བ་ཚེ་རིང་ཨང་དང་པོ་རེད་ད། ཟླ་བ་ཚེ་རིང་ལ་སྔ་རྒྱུ་ཡོད། ཨ་ཁོ་ཚོ་ཟླ་བ་ཚེ་རིང་ཟ་གི་འདུག་བ། ནི་སྔ་རྒྱུ་རེད། ཁེ་བཟང་རེད་བ། ད་ལྟ་ཟ་མཁན་མང་པོ་ཡོད་བ། དེ་ཚོ་ཚང་མ་ཟ་དགོས་རེད། ཁེ་བཟང་རེད་ད། གཅིག་བྱས་ཧ་གོ་སོང་། གཉིས་ནས་བོད་པའི་གཞིས་ཆགས་ཁག་དེ་ཚོ་ཏཱ་ལའི་སྒྲིག་འཛུགས་ཀྱི་ཞབས་སོར་ཁང་ནང་གི་ཡོད་བ། ད་གཞིས་ཆགས་དེ་ཚོ་སློབ་མ་སྐྱོ། གཞིས་ཆགས་དེ་ཚོ་གོ་བ་ཁ་ཚ་ཁུ། གཞིས་ཆགས་དེ་ཚོ་མིང་དེ་ཚོ་ཁུ་དེ་འདྲ་བཟོ་བསྡད་ཀྱི་འདུག་བ། ད་གཞིས་ཆགས་དེ་ཚོ་ཚང་མ་རྒྱ་གར་མི་སེར་ཆགས། འགའ་ཤས་ཕྱི་རྒྱལ་ལ་སླེབས་ཡོད། དེ་ཚོ་ཚང་མ་ད་བཙོང་ཡ་ཡོད་མ་རེད་ད། ད་ད་ལྟ་ཡོད་པ་དེ་ཕར་ཟ་དགོས་རེད། ད་བཙོང་ཡ་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་རེད། ད་བཙོང་ཡ་དེ་ཚོ་ཉུང་རུ། རྡ་ས་སྒྲིག་འཛུགས་ཀྱི་དངོས་གནས་དྲང་སྐུ་ངོ་ཡིན་ན་འདྲ་མཁས་དབང་ཡིན་ན་འདྲ་ཟ་རྒྱུ་རག་ཚེ་ཟ་དགོས་རེད་མ། ཏཱ་ལའི་ཤི་ཚར་དེ་ཤི་གོ་སུ་གང་ལ་སྐྲག་མ་རེད། ཨོ་སྐད་ཆ་དྲང་པོ་དྲང་བཞག་ཡིན། དྲང་པོ་དྲང་བཞག་ཡིན། ད་རེད་འདུག་མི་འདུག་ང་ཚོས་ད་ལྟ་ཏཱ་ལའི་མ་ཤི་སྔ་ཏཱ་ལའི་ཤི་ཚར་གི་ང་ཚོ་ཚང་མ་ལ་བལྟས་ཏེ་མཐོང་ཡ་ཡོད་རེད་བ། དེ་དུས་སྐབས་ལ་ངས་སྐད་ཆ་སྔོན་མ་དེ་འདྲ་བཤད་ཡོད་ཨ། ང་སྐད་ཆ་དེ་བཞག་ཡིན་ད། རྣམ་པ་ཚོ་ཞུ་དགོས་ཡ་ཅིག་ལ། དོན་སྔོན་ལ་ངས་ད་དགའ་ལྡན་ཕོ་བྲང་སྒོ་མ་རྒྱག་མཁན་ལ་ངས་སྐད་ཆ་བཤད་པ་ཡིན། ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་སྒོ་རྒྱག་གི་རེད་ད། ངས་སྐད་ཆ་བཤད་ཡོད་ད། ཁྱོད་ཚོ་མ་བརྗེད་པ་བྱེད་ཤོག་ཨ་ཡ། ཡེ་ཤུ་གི་ས་ཡོམ་རྒྱག་རྒྱུ་དཔེ་ཆ་དེ་ཁྱོད་ཚང་གིས་ཟ་གི་རེད་ཟེར་ལབ་ནས་ངས་ལབ་ཡིན་པ། ཞལ་འདེབས་ཧང་ཁྱོད་ཚོ་ཟ་སོང་ཨ། ཧ་གོ་སོང་ཨ། ཏཱ་ལའི་བླ་མས་ཡང་ལམ་དབུ་མ་ལ་མི་ཚེ་གྲུབ་འབྲས་ཐོན་ཡ་མ་རེད་ཟེར་ངས་ལབ་ཡོད་ཨ། ཐོན་གི་མ་རེད་ད། ད་ལྟ་ཏཱ་ལའི་ཧ་གོ་སོང་། བློ་བཟང་སེང་གེ་གིས་ཏཱ་ལའི་བླ་མ་པོ་ཏ་ལྷ་ཁང་ཁྲིད་གི་ཡིན་ཟེར་ལབ་སོང་ཨ། ངས་ཁྲིད་ཐུབ་མ་རེད་ད། གལ་སྲིད་ཁྲིད་པ་ཡིན་ན་ནེ་པ་ལི་གི་པ་སི་པོར་ཊི་རྫུན་མ་བཟོ། ཨ་ནི་ནེ་པ་ལི་ཞྭ་མོ་བཀལ་ནས་ཁྲིད་གི་རེད། དེ་ནས་ཏཱ་ལའི་བླ་མ་ད་གི་ས་མཚམས་ཀྱི་གོམ་པ་རྒྱག་དུས་དཀའ་ལས་ཁག་པོ་རེད། ད་བློ་བཟང་སེང་གེ་ལ་རིག་པ་དང་ཚན་རིག་དེ་ལས་ལྷག་དེ་ནི་ཡོད་མ་རེད། པ་སི་པོར་ཊི་རྫུན་མ་བཟོ་ཁྲིད་ཡ་ལྷག་ཙམ་ཡོད་མ་རེད། ད་ཁྲིད་ཐུབ་མི་འདུག་ཨ། ངས་ཁྲིད་ཐུབ་མ་རེད་ཟེར་ལབ་ཡིན་པ་ཁྱེད་རང་ཚོ། འོ་དེ་གཅིག་རེད། ད་གཞན་པ་ཡིད་ཆེས་བྱེད་ཡ་ཁྱི་ཡོད་མ་རེད། རྡ་རམ་ས་ལ་ཡིད་ཆེས་ཡོད་མ་རེད། སོ་སོ་ཁེ་བཟང་ཟ་ཡ་དེ་ཚོ་ཕར་ཟ་འོ་རེད། ཡིན་གཅིག་མིན་གཅིག་ཧ་གོ་སོང་། ཟླ་བ་ཚེ་རིང་ལ་བསྔགས་བརྗོད་ཡོད་ད་ཞུ་ཡ་གཅིག་དེ་ཡིན། ད་རྣམ་པ་ཚོ་མཁྱེན་དགོས་ཡ་ལ་ད་རིང་ངས་རེད་བ། ཏཱ་ལའི་སྒྲིག་འཛུགས་དེ་མི་ཁ་གི་སོ་དེ་གཅིག་པ་རེད་ཟེར་ཞུས་བཞག་ཡོད་ད། ཨ་ནི་སོ་དེ་ཚོ་གཅིག་ན་ཕུད་གི་རེད། གཉིས་ན་ཕུད་གི་རེད། དགའ་སྤྲོ་རེད་དེ། ཨ་ནི་པགས་ཁ་དེ་མ་གཏོགས་མི་འགྲོ་མཁན་ཞིག་ཆགས་ཀྱི་རེད། དེ་ཏཱ་ལའི་སྒྲིག་འཛུགས་ཀྱི་སྦོ་ལུག་སྟངས་དེ་དེ་ཚོ་ཆགས་བསྡད་རེད། ངས་དཔེ་མཚོན་ཞུས་བཞག་ཡོད། རྣམ་པ་ཚོ་ཐུགས་ལ་ངེས་པ་གནང་རོགས་གནང་ཞུ་ཡ་གཅིག་ཡིན། རེད་བ། ད་འོ་ང་མི་ཚང་མ་ལ་ཏཱ་ལའི་སྒྲིག་འཛུགས་རྐྱང་རྐྱང་བཤད་ན་བཤད་བསྡད་ཀྱི་མེད་ད། ང་ཚོ་ལ་སྤྱི་ཚོགས་དང་ཁོར་ཡུག་སྒྲིག་འཛུགས་བྱོས་རོགས། ང་ཚོའི་སྤྱི་ཚོགས་སྒྲིག་འཛུགས་ཁོར་ཡུག་ཟེར་མཁན་ག་འདྲས་ཆགས་འགྲོ་གི་རེད་བསམ། ང་ཚོའི་རྒྱལ་ཁབ་ནང་གི་རྩ་ཁྲིམས་ཡོད་མ་རེད། སྒྲིག་འཛུགས་ཡོད་མ་རེད། ང་ཚོ་ལུང་པ་སོ་སོ་གི་ཁྲིམས་སྒྲིག་ལམ་སོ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 ་གི་བསྡད་ས་གི་ས་གནས་དེ་རྩ་ཁྲིམས། དེ་ངས་ད་གིན་གོང་དུ་ཞུས་ཡོད་པ་ནང་བཞིན། རྒྱལ་ཁབ་ཀྱི་རྩ་ཁྲིམས་ཚེ་འདི་ལ་དགོས་ཡ། སྐྱེ་བ་ཕྱི་མ་དགོས་ཡ། ལས་རྒྱུ་འབྲས་ལ་བརྩི་སྲུང་བྱེད། ཨ་ནི་དེ་མ་གཏོགས་ཀྱི་ང་རང་ཚོ་གི་ཆོས་ལུགས་ཀྱི་ལྟ་གྲུབ་དང་ཆོས་ལུགས་ཀྱི་ཆོས་བརྒྱུད་བརྗོད་པ་ཅིག་དེ་མ་གཏོགས་ཀྱི་ང་ཚོ་བར་ལ་ཐེབས་རྩ་གི་དཔེ་ཆ་ཡོད་མ་རེད། ཐེབས་རྩ་དཔེ་ཆ་དགོས་ཡ་ཡོད་མ་རེད། རེད་བ། ང་ཚོའི་ཆོས་བརྒྱུད་ཀྱི་ནུས་པ་དེ་མ་ཉམས་མ་དགོས། ང་ཚོའི་བླ་མ་དེ་ཚོ་མཛད་འཕྲིན་རྒྱས་པ། ད་ང་ཚོ་ཆོས་སྲིད་ཟུང་འབྲེལ་ཁོར་ཡུག་བཙན་ར་ནང་མ་ཐར་པ་རེད་མ་གཏོགས་ཀྱི་ཏཱ་ལའི་བླ་མ་ལབ་གི་འདུག་རྒྱ་གར་ཕེབས་སོང་བ་ཡིན་ན་མི་དེ་མཛད་འཕྲིན་རྒྱས་གི་མ་རེད་ད་ལབ་གི་རེད་བ། དཔེར་ན་རྒྱལ་བ་སྐུ་ཕྲེང་13་པ་ཕ་བོང་ཁ་བདེ་ཆེན་སྙིང་པོ་ལ་དཔེ་དཀའ་ངལ་འཕྲད་པའི་ཏཱ་ལའི་བླ་མ་ཁོ་རང་རང་གི་ཁ་ནང་འཐེན་གི་འདུག་དེ་ཕ་བོང་ཁ་བདེ་ཆེན་སྙིང་པོ་མཛད་འཕྲིན་མ་རྒྱས་པ་རེད་མི་འདུག་ཏཱ་ལའི་བླ་མས་གནོད་སྐྱེལ་གི་རེད་ཟེར། ང་ལ་མ་དགའ་ན་ངས་གནོད་སྐྱེལ་གི་རེད་ད་ཟེར་སྐད་ཆ་དེ་བཤད་དགོས་པ་རེད་ད། ཏཱ་ལའི་བླ་མའི་ཁ་ནང་དེ་བཤད་དགོས་པ་རེད་ད། ང་ལ་མ་དགའ་ན་ང་ལ་སྣང་བ་མ་འགྲོ་ན་ཁྱོད་དཀའ་ངལ་འཕྲད་གི་རེད་ད་ཟེར། ངས་བསད་གི་རེད་ད་ཟེར། ངས་དུག་གློད་གི་རེད་ད་ཟེར། འོ་དེ་བཤད་དགོས་པ་རེད་ད། ག་ན་ང་སྣང་བ་མ་འགྲོ་ན་འོ་དེ་རེད་ད། ལྷ་བསྟེན་སོང་ན་ཁྱོད་ཡག་པོ་ཆགས་གི་མ་རེད་ད་ཟེར། འོ་དེ་སྐད་ཆ་དེ་རེད་ད། ལྷ་བསྟེན་སོང་ན་ཏཱ་ལའི་བླ་མ་དགའ་གི་མ་རེད་ད། ཏཱ་ལའི་བླ་མ་མ་དགའ་ན་དུག་གློད་གི་རེད་ད་ཟེར། རེད་བ། གནོད་སྐྱེལ་གི་རེད་ད་ཟེར། དོན་དག་མེད་བཙོན་ལ་བཅུག་གི་རེད་ད་ཟེར། བདག་འཛིན་བྱེད་ཀྱི་རེད་ད་ཟེར། འོ་དེ་འདྲ་རེད། རེད་བ། ཏཱ་ལའི་བླ་མ། ཁྱེད་ཚང་ང་ཁ་རྩང་ཁ་ཉིན་སྟོན་མཁན་ཏཱ་ལའི་བླ་མ་གི་ཁ་རྩང་ཁ་ཉིན་སྐད་ཆ་བཤད་སོང་། དཔེར་ན་དགེ་བཤེས་བསྟན་དར་དགོངས་པ་རྫོགས་སྟངས་སྡུག་ཅག་བཟོས་པ་རེད་ཟེར་བ། ཨ་ནི་གྲོངས་ཚར་ནས་གདོན་འདྲེ་སྐྱེས་པ་རེད་ཟེར་ལབ་གི་འདུག་བ། ཡིན་ནའི་ཁོ་རང་བཤད་ཆོག་གི་རེད། ཁོ་རང་ལ་ཁ་ཡོད་རེད། ཁོ་རང་ལ་བསམ་བློ་གི་རང་དབང་ཡོད་རེད། བཤད་ཆོག་གི་རེད་བ། ཏཱ་ལའི་བླ་མ་དགེ་བཤེས་བསྟན་དར་ལ་ཁ་མ་གཏོང་མ་གཏོགས་ཁྱོད་དམྱལ་བ་འགྲོ་གི་རེད་ད། ཏཱ་ལའི་བླ་མ་དགེ་བཤེས་བསྟན་དར་ཁ་མ་གཏོང་མ་གཏོགས་ཁྱོད་ཤི་ཚར་ནས་གདོན་འདྲེ་སྐྱེ་གི་རེད་ད། ང་ཚོའི་ས་ཆ་ལ་བསམ་བློ་དེ་མ་གཏོགས་ཡོད་མ་རེད་ད། བསམ་བློ་དེ་འདྲ་དེ་འདྲ་ཡོད་རེད། དཔེར་ན་ཏཱ་ལའི་བླ་མ་ཟེར་མཁན་བོད་པའི་སྤྱི་ཚོགས་ཀྱི་ད་མི་ཆབ་སྲིད་མི་སྣ་གི་བེད་སྤྱོད་བཏང་ན་ཏཱ་ལའི་བླ་མ་སྤྱན་རས་གཟིགས་རེད་ད་ཟེར་བ། སྤྱན་རས་གཟིགས་རེད་ཟེར་ལབ་དགོས་རེད། སྤྱན་རས་གཟིགས་ཟེར་བྱང་སེམས་ས་10་པ་ལ་གནས་ཚར་གི་ཡོད་ཞིག་ད་བྱང་ཆུབ་སེམས་དཔའ་ཅིག་ཆགས་བསྡད། ཁ་རྩང་ཁ་ཉིན་ཕལ་ཆེར་ང་ཚོད་ལམ་ཅིག་ཡོད་ས་རེད། དེ་འདྲ་བཤད་བསྡད་འདུག་ཚོད་ལམ་ཅིག་ཡོད་ས་རེད། ཡོད་ལམ། རྩ་བ་ནས་ཏཱ་ལའི་བླ་མ་ཁྱོད་ཚོད་ལམ་དང་སྦྱོར་ལམ་རྩ་བ་ནས་ཡོད་མ་རེད། ཧ་གོ་སོང་། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཟེར་མཁན་དེ་ཁྱོད་རང་ཁ་རྩང་ད་རེས་ཀྱི་ཚན་རིག་མཉམ་དུ་འདི་བསྡད་ཡ་གི་སངས་རྒྱས་ཀྱི་ཆོས་ལུགས་དེ། སངས་རྒྱས་ཆོས་ལུགས་ཟེར་མཁན་ཐ་སྙད་བེད་སྤྱོད་བཏང་སྟེ་རྦད་དེ་ལོག་པ་རེད། ང་ཚོ་སངས་རྒྱས་ཆོས་ལུགས་ཟེར་མཁན་དེ་སངས་རྒྱས་ཀྱི་བྱིན་རླབས་མན་ངག་གི་བརྒྱུད་པ་བླ་མའི་མན་ངག་གི་བརྒྱུད་པ་དེ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་། ག་རེ་ཟེར་ན། གདམས་པའི་བརྒྱུད་པ་བཤད་སོང་ན་སངས་རྒྱས་ནས་མར་བྱུང་བཞག་རྒྱུ་གི་གདམས་པ་གཅིག་གཅིག་གནང་བཞག་རྒྱུ་གདམས་བརྒྱུད་དེ་རྒྱུན་མ་ཆད་པ་ཅིག་གདམས་པ་གཙང་མ་ཅིག་མར་གནང་ཐུབ་དགོས་གོ། བཤེས་གཉེན་བསྟེན་ང་ཚོ་བོད་བརྒྱུད་ནང་བསྟན་ལ་ཡོད་དེ་མེད་དེ་བླ་མའི་གི་གནང་རྒྱུ་དེ་ཡིན་པ། བླ་མའི་གནང་རྒྱུ་དེ་ནང་ལ་བཤེས་གཉེན་བསྟེན་ཚུལ་བསྟེན་མ་བཤེས་གཉེན་བསྟེན་ཚུལ་མེད་པ་ཡིན་ན། དགེ་རྩ་སྐྱེ་ཡ་མེད་པ། ཏཱ་ལའི་བླ་མ་ཁྱོད་རང་ག་རེ་ཆགས་སོང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ག་རེ་བྱེད་གི། ཕ་བོང་ཁ་ཐེག་ཆེན་སྙིང་པོ་ཁྱོད་རང་བརྒྱུད་པའི་བླ་མ་ཡིན་པ། ཁྱོད་ག་རེ་བྱེད་གི། ཁྱོད་རང་ལ་བཤེས་གཉེན་བསྟེན་ཚུལ་རྩ་བ་ནས་ཡོད་མ་རེད། མེད་པ་སོང་ཙང་ཁྱོད་རང་བྱང་སེམས་ཚོགས་ལམ་དང་ཁ་ཆེ་ཐར་པ་ཆ་ལྡན་གྱི་དགེ་རྩ་ཙམ་གྱི་ཡོད་མ་རེད་བསམ་ང་ཐུགས་སུ་དྲན་གི་འདུག་སྐད་ཆ་དྲང་པོ་བཤད་ན། གཅིག་བྱས། གཉིས་པ་འདི་ལ་ཡ་ད་གིན་དགེ་བཤེས་བསྟན་དར་འདི་ལ་གསུང་བ་དེ་རེད། དགེ་བཤེས་བསྟན་དར་ཟེར་མཁན་དེ་དངོས་གནས་དྲང་གནས་དཔེ་ཡི་དམ་རྣལ་འབྱོར་པ་སྐུ་དངོས་སུ། སྐུ་དངོས་སུ་བཞེངས་མཁན་གྱི་དངོས་གནས་དྲང་གནས་དཔེ་དགེ་བཤེས་བསམ་གྱིས་མི་ཁྱབ་པ་ཞིག་ཆགས་བསྡད། དེ་འདྲའི་གི་སྐྱེས་བུ་དམ་པ་ལ་དེ་འདྲའི་གི་མཚན་སྨད་ཏཱ་ལའི་བླ་མ་ཁྱོད་རང་གི་དེ་འདྲའི་གི་མཚན་སྨད་བྱས། ཏཱ་ལའི་བླ་མ་ཁྱོད་རང་གི་སྐད་ཆ་དེ་འདྲའི་དཔེ་སྒྲོ་བཏགས་ཀྱི་སྐད་ཆ་དེ་འདྲའི་བྱས་པ་ཡིན། དམྱལ་བ་འགྲོ་ཁ་ཁ་ཁྱོད་འགྲོ་ཡོད། གདོན་འདྲེ་སྐྱེ་ཁ་ཁ་ཁྱོད་སྐྱེ་ཡོང་བསམ་ངའི་ཐུགས་སུ་དྲན་གྱི་འདུག་ཡིན་ན་འདི་ཏཱ་ལའི་བླ་མ་ང་ཚོ་སེམས་ཁྲལ་རྩ་བ་ནས་བཟོ་མི་དགོས། ཏཱ་ལའི་བླ་མ་ཁྱོད་རང་ང་ཚོ་ལ་སེམས་ཁྲལ་རྩ་བ། ང་ཚོའི་ཆོས་ཀྱི་ཆ་ནས་དཀའ་ངལ་མེད། རེད་བ། ང་ཚོ་དཔལ་འབྱོར་ཆ་ནས་དཀའ་ངལ་མེད། ང་ཚོ་སྲིད་དོན་ཆ་ནས་དཀའ་ངལ་མེད། དཀའ་ངལ་ཅི་ཡང་མེད། རེད་བ། སེམས་དཀའ་ངལ་ཅི་ཡང་མེད། ཏཱ་ལའི་བླ་མ་ང་ཚོ་སེམས་ཁྲལ་རྩ་བ་ནས་བཟོ་མི་དགོས། ད་ཁྱོད་རང་ངས་ད་གིན་གོང་དུ་ཞུས་བཞག་རྒྱུ་ནང་བཞིན་ཁྱོད་རང་ལ་སེམས་ཁྲལ་ཡག་པོ་བྱེད་རོགས་གྱིས། ཏཱ་ལའི་བླ་མ་ཁྱོད་རང་སེམས་ཁྲལ་ཡག་པོ་བྱེད་རོགས་གྱིས། དཔེར་ན་ཁྱོད་རང་མཚམས་མཚམས་ལོ་113བསྡད་ཀྱི་ཡིན་མདོག་མདོག་སྐད་ཆ་བཤད་ཀྱི་འདུག་བ། མཚམས་མཚམས་མི་གཞན་པ་ཅིག་གིས་དེ་འདྲའི་སྐད་ཆ་བཤད་ན་བོད་པའི་སྤྱི་ཚོགས་ནང་གཅིག་གིས་དམའ་འབེབས་དང་མཐོང་ཆུང་བཏང་ཡ་དང་། ད་མི་གཞན་པ་ཅིག་གིས་རྙོག་དྲ་བསླངས་སོང་། ང་ཁོང་ཁྲོ་དྲགས་སོང་། ང་ཕལ་ཆེར་90་སྐོར་གྲངས་80་ཙམ་མ་གཏོགས་བསྡད་ཀྱི་མེད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཁྱོད་རང་ག་དུས་ཡིན་ན་སྤྱི་ཚོགས་ནང་ལ་ཁྱོད་རང་གིས་དེ་ཁོར་ཡུག་དེ་གི་བེད་སྤྱོད་དེ་བཏང་ནས་བོད་མི་མང་ནང་ལ་དམག་རྒྱབ་བསྡད་ཀྱི་རེད་བ། མི་འདི་འགའ་ཤས་ཀྱི་མི་ཚེ་འགྲོ་སྟངས་བརླག་བཅུག་གི་རེད་བ། དེ་ཚོ་ཚང་མ་དེ་ཁྱོད་རང་གི་ཁྱོད་རང་ག་ཚོད་བསྡད་དང་མི་བསྡད། ཁྱོད་རང་ག་ཚོད་འགྲོ་དང་མི་འགྲོ་ཁྱོད་ལབ་ཐུབ་ཀྱི་མི་འདུག་བ། ཏཱ་ལའི་བླ་མ་ཁྱོད་རང་ཁ་སང་སྔོན་མ་དུ་བ་ཅིག་གནམ་གྲུ་འགྲོ་དུས་སྐབས་ལ་དེ་བས་གནམ་གྲུ་དུ་བ་ཅིག་སྐད་དེ་ཞེ་པོ་ཅིག་རྒྱབ་སོང་། ཕལ་ཆེར་ཤི་གི་ཡིན་ས་རེད་སོང་དྲན་སོང་ཟེར་དེ་འདྲ་བཤད་ཀྱི་འདུག་བ་ཁྱོད། དེ་འདྲ་མ་རེད་ད། སོ་སོ་གི་མི་ཚེ་གི་ཚོད་འཛིན་བྱེད་ཐུབ་མཁན། མི་ལ་མངོན་ཤེས་རྒྱག་ཐུབ་མཁན། མི་དམྱལ་བ་འགྲོ་མཁན་ཡོད་པ་ཧ་གོ་མཁན། མི་སྡུག་འདྲེ་སྐྱེས་པ་ཧ་གོ་མཁན་གྱི་བུ་དེ་དེ་འདྲ་མ་རེད་ད། གནམ་གྲུ་ག་ཚོད་མི་དགོས་ག་ཚོད་དགོས་མི་དགོས་ཧ་གོ་དགོས་མ་རེད། ཁྱོད་དོན་ཧིང་རེད། ཁྱོད་གནམ་གྲུ་ནང་ཤི་ཡ་ཡིན་ན་ཁྱོད་ལུང་བསྟན་རྒྱག་ཐུབ་དགོས་རེད། ཁྱོད་གནམ་གྲུ་ཐབས་ཆག་དགོས་ཆག་གི་ཡོད་དེ་སྐབས་ལ་ཤི་ན་ཤི་རྒྱུ་དྲན་ངེས་རེད། མི་དེ་རེད་དེ་ད་ཁྱོད་ཧ་གོ་སོང་ད། འུག་པ་སྒྲུང་རྩ་བ་ནས་མ་བཤད་ཏཱ་ལའི་བླ་མ། ཁྱོད་རང་ཆོས་རྩ་བ་ནས་ཤེས་གི་མི་འདུག་ངས་སྐད་ཆ་དྲང་པོ་བཤད། ཁྱོད་རང་ཆོས་མི་ཤེས་རྒྱུ་མཚན་ག་རེ་ཟེར་ན། ཚན་རིག་པ་ཟེར་མཁན་དེ་གི་ཨ་ནི་པའི་ཚན་རིག་གི་ནུས་པ་དེ་ལ་རྐྱེན་ཡར་བརྟེན་ནས་དེ་ནས་པའི་ནུས་པ་བརྟན་པ་དང་ནུས་པ་ཐུང་བ་དེ་འདྲ་བཟོ་ཡ་གི་དོན་དག་སྒོམ་དང་སྒྲུབ་པ་གི་ཉམས་ལེན་བྱེད་དགོས་ཡ་གི་དེ་འདྲ་པའི་ལོ་10་15་པའི་སྒོམ་སྒྲུབ་པ་ཉམས་ལེན་དང་སྒྲུབ་པ་བྱུང་ནས་དེ་འདྲ་བྱེད་དགོས་ཡ་དེ་ཚོ་མཉམ་དུ་འབྲེལ་འགྲོ་བསྡད་གི་འདུག་བ། དེ་ཚོ་ཚང་མ་སོ་སོ་ཆོས་ཤེས་གི་མེད་པའི་གི་དེ་རེད་བ། ད་ཅིག་བཤད་སྟངས་དེ་ཚོ་ཡིན་མདོག་ཁ་པོ་ཞིག་སྐྱེ་གི་འདུག་མགོ་ཚིག་འགའ་ཤས་ཀྱི་ཕྱི་རྒྱལ་ཁ་ག་བ་སླེབས་སོང་ན་ཚིག་འགའ་ཤས་ཀྱིས་སྐྱེ་གི་འདུག་ང་ཚོ་མི་ཡིན་པ་གཅིག་པ་རེད། མི་ཚང་མ་བདེ་སྐྱིད་འདོད་པ་གཅིག་པ་རེད། ང་ཚོ་ཚང་མ་ཞི་བདེ་དགོས་པ་གཅིག་པ་རེད། རེད་བ། ང་ཚོ་ཚང་མ་དཔལ་འབྱོར་སྐྱིད་པོ་ཅིག་མ་རེད། རེད་བ། ང་ཚོ་ཚང་མ་ལ་དངོས་གནས་དྲང་གནས་འཆམ་མཐུན་དང་སྐྱིད་པོ་དགོས་པ་རེད་ལབ་གི་འདུག་རེད་བ། ཁྱོད་སྐད་ཆ་བདེན་པ་ཡིན་གྱི་རེད། དེང་སང་འཛམ་བུ་གླིང་འདི་སྒང་ལ་དཔལ་འབྱོར་མེད་ན་མི་འཚོ་བ་ག་འདྲ་སྐྱེལ་ཐུབ་གི་འདུག་ཁྱོད་སྐད་ཆ་སྙན་པོ་དེ་གི་འཚོ་བ་སྐྱེལ་ཐུབ་གི་མ་རེད། ཁྱོད་འཛམ་བུ་གླིང་བསླབ་བྱ་རྒྱག་དགོས་གི་མ་རེད། ཁྱོད་རང་གི་ཁ་ཡར་ལོས་བསྟན་མཁན་གི་ཁྱོད་རང་གི་དེ་ཁོར་ཡུག་ཆུང་ཆུང་དེ་ག་ཚོད་འཁྲུག་འཁྲུག་ཐེབས་གི་འདུག་བོད་པའི་སྤྱི་ཚོགས་ནང་གཅིག་ཡར་སྤེལ་གཅིག་མར་སྤེལ་གསུམ་མར་སྤེལ། དེ་ནས་དགེ་སྒོ་ཁ་ནང་རྒྱལ་ས་ནས་གཅིག་སོབ་ཏུ་སོ་མར་སྤེལ་ཤིག་སྤེལ་ཤིག་ཟེར། ད་ལྟ་འཁྲིས་ལ་ད་ཁྱོད་རང་འགའ་ཤས་མི་10་15་ཅིག་མ་གཏོགས་ལྷག་མེད་པ། དེ་ད་ལྟ་རྡོ་སི་ག་ཚོད་བཏང་གི་འདུག་ཁྱོད། དེ་ཚོ་ད་ལྟ་ཀོན་ཊོལ་ཡག་པོ་ཀོན་ཊོལ་ཡག་པོ་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དུས་སུ་དྲན་གི་འདུག་ཏཱ་ལའི་བླ་མ། དེ་ང་ཚོ་ལ་སེམས་ཁྲལ་རྩ་བ་ནས་དགོས་གི་མ་རེད། ཏཱ་ལའི་བླ་མ་ང་ཚོ་ཕར་ཚུར་ལྟད་མོ་ལྟ་ཡ་དུས་ཚོད་འཁེལ་བསྡད་རེད་ད། ད་ང་ཚོ་ཚང་མ་ཕར་ཚུར་ལྟད་མོ་ལྟ་ཡ་དུས་ཚོད་འཁེལ་བསྡད་རེད་ཏཱ་ལའི་བླ་མ། ཁྱོད་སེམས་ཁྲལ་རྩ་བ་ནས་བཟོ་དགོས་མ་རེད་ཞུ་ཡ་དུས་སུ་ཅིག་ཡིན། ད་དེ་འདྲ་ཡིན་དུས་ད་ད་རེས་དམངས་ཁྲོད་ཁ་བརྡ་གི་བདེ་འཇགས་དང་ཁོར་ཡུག་འདི་ནང་བཅར་ནས་སྐད་ཆ་མང་པོ་ཅིག་གོང་དུ་ཞུས་བཞག་ཡོད། འདི་ཚོ་ཚང་མ་དེ་100%་རེད་ཟེར། སུ་གང་གིས་ཁས་ལེན་བྱེད་དགོས་མ་རེད། སུ་གང་གིས་དེ་100%་ཡིན་ཟེར་བཤད་དགོས་ཡ་ཡོད་མ་རེད། དེ་ང་ཡིན་ན་ད་རེས་འདི་སྐད་ཆ་བཤད་མཁན་ཡིན་ཙང་ངས་བཤད་དགོས་ཡ་རྒྱུ་མཚན་ཟེར་མཁན་ཆགས་ཀྱི་མ་རེད། དེ་ག་རེ་ཟེར་ན། དྲང་པོ་དང་བདེན་པ། ཕན་ཐོགས་ཡོད་ངེས་རེད་འདུག་མི་འདུག་ཟེར་མི་གཉིས་ཀྱི་བར་དུ་སྐད་ཆ་རེད། མི་དེ་ཚོ་ཚང་མ་ང་བདེན་པ་ཡིན་ང་དྲང་པོ་ཡིན་ཟེར་གི་སྐད་ཆ་དེ་ཞེ་པོ་བཤད་ཀྱི་འདུག་དེ་མ་རེད། དྲང་པོ་དང་བདེན་པ་ཟེར་མཁན་དེ་མི་གཉིས་ཀྱི་བར་དུ་སྐད་ཆ་རེད། མི་གཉིས་ཀྱི་བར་དུ་སྐད་ཆ་ཐག་གཅོད་བྱེད་ཡ་དེ་ཚོད་འཛིན་བྱེད་ཡ་ཅིག་རེད་མ་གཏོགས་ཁྱོད་དྲང་པོ་ཡིན་ང་བདེན་པ་ཡིན་ཟེར་ལ་སྐད་ཆ་དེ་བཤད་ཡ་ཡོད་མ་རེད། དེ་མེད་པ་སོང་ཙང་ངས་ད་རེས་སྐད་ཆ་མང་པོ་ཅིག་དེ་རྒྱབ་ཀྱི་སྒང་ལ་སྤུངས་ནས་བཞག་བཞག་ཡོད། དེ་བདེན་པ་རེད་འདུག་མི་འདུག་རེད་བ། ཚང་མ་གི་ཞིབ་འཇུག་གནང་རེས་གྱིས། གཅིག་བྱས་ན་ཐོབ་བྱ་དགོས་བྱ་ཁ་ཐུག་ཁ་ཚང་ད་རེས་མ་མཐོང་མཁན་དེ་འདྲ་ཡོད་རེད། ད་ལོ་གཉིས་གསུམ་གཞུག་གུ་ལ་མཐོང་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་འོང་ལོ་10་15་དེ་གཞུག་གུ་ལ་མཐོང་ཡ་ཡ་དེ་འདྲ་ཡོད་རེད། དེ་ནི་ཏཱ་ལའི་བླ་མ་ཤི་ཚར་དུས་སྐབས་ལ་མཐོང་བ་སྐད་ཆ་མང་པོ་བཤད་བཞག་ཡོད། ཨ་ནི་ཏཱ་ལའི་བླ་མ་ཤི་ཚར་ནས་ཕན་ཐོགས་ཡ་གི་སྐད་ཆ་མང་པོ་བཤད་བཞག་ཡོད། མདོ་སྲིད་སྲིད་འདི་ན། ངེད་ཀྱི་ཀུན་སློང་དེ་ལས་ང་ཚོ་བོད་མི་རིགས་ལ་ཡ་སྐད་ཆ་འདྲ་པོ་འདི་སོང་འདི་འདྲ་རེད་འདུག་ད་འདི་འདྲ་རེད་འདུག་བདེན་པ་རེད་དང་མ་རེད། ཡིན་ས་རེད་དང་མ་རེད་ལ་སྐད་ཆ་འདྲ་མ་སོང་དྲི་ཡ་ཅིག་སྐད་ཆ་ཅིག་དེ་གས་ལ་སྤུངས་ནས་བཞག་བཞག་ཡོད། དེ་ནས་རྣམ་པ་ཚོ་ཚང་མ་གི་དེ་ལ་ཡ་དཔྱད་པ་གནང་རོགས་གྱིས་ཟེར་ཞུ་ཡ་འདུག་ཟིན་ཡིན། དེ་ག་རེ་ཟེར་ན། ངེད་ཀྱི་ཀུན་སློང་ག་རེ་ཡོད་ཟེར། ང་ཚོ་བོད་མི་རིགས་ཚང་མ་དེ་ཨོ། བོད་མི་རིགས་ཟེར་མཁན་ཉུང་ཉུང་ཞེ་པོ་ཅིག་རེད་བ་ད། བོད་མི་རིགས་འདི་འཛམ་བུ་གླིང་འདི་གའི་ཉུང་ཉུང་ཞེ་པོ་ཅིག་རེད་ད། དེ་འདྲ་ཡིན་དུས་ང་ཚོ་ཡོད་པ་དེ་རེད་བ། མི་ཚེ་ལྷག་མ་དེ་ཆེན་པོ། ང་ཚོའི་མི་རབས་མི་རབས་ནས་ཁོ་རྒྱུན་ཆད་མ་འགྲོ་གི་བར་དུ་ང་ཚོས་དེ་ནང་ལོགས་མ་འཆམ་པ་དང་ནང་ལོགས་མ་མཐུན་པ་དང་ནང་ལོགས་ཀྱི་འཁྲུག་རྩོད་དེ་འགྲོ་མི་དགོས་པ་ཅིག་ཡོད་རེད་བ། མི་རབས་འདིའི་ནང་ལ་སྐད་ཆ་དེ་ཕར་ཐག་གཅོད་ཐུབ་ནས་ང་རང་ཚོ་ནང་སྲིད་པའི་ཐོག་ནས་ཕར་ཐག་གཅོད་འགྲོ་རེད་བ། དེ་འདྲས་ཀྱི་ཆགས་སོང་བ་ཡིན་ན་ང་ཚོ་མི་རབས་མི་རྒྱུད་ལ་ཕན་གི་རེད་བ། དེ་ང་ཚོ་རྒྱ་ཆེན་པོ་འགྲོ་རྒྱུ་མེད་མཁན་གྱི་འཛམ་བུ་གླིང་གི་ཞབས་འདེགས་སྒྲུབ་གི་ཡིན་ད། བོད་ཀྱི་ཆེད་དུ་འཛམ་བུ་གླིང་མཐོང་བསྡད་ཡོད་རེད་ད། བོད་ཀྱི་བསམ་བློ་ཡག་པོ་འདི་འཛམ་བུ་གླིང་བེད་སྤྱོད་བཏང་བསྡད་ལ་ཡ་དེ་ཚོ་དེ་ད་ང་ཚོའི་འུག་པ་སྒྲུང་ཆགས་ཚར། དེ་དངོས་པོ་ཆ་ནས་ང་ཚོ་བོད་པ་རང་ལ་དགོས་ཡ་དེ་ཕར་བྱས་པ་ཡིན། ང་ཚོའི་བོད་པའི་གི་ཡ་རབས་སྤྱོད་བཟང་དེ་མི་ཞིག་གི་དེ་བསྔགས་བརྗོད་བྱེད་ས་དང་ཁོ་རང་ཚོ་སྐྱིད་པོ་དང་འཆམ་པོ་ཁོ་རང་ཚོ་མཐུན་སྒྲིལ་གཅིག་གཅིག་རོགས་སྐྱོར་ཡག་པོ་བྱེད་ཀྱི་འདུག་ཟེར་ལབ་ཡ་དེ་སྐད་ཆ་དེ་ཡོད་སོང་ན་ང་ཚོ་བོད་པ་ལ་དགོས་ཡ་ཅིག་རེད་མ་གཏོགས་འཛམ་བུ་གླིང་ལ་ང་ཚོ་ཞབས་འདེགས་སྒྲུབ་ཐུབ་ཀྱི་མ་རེད། དེ་སྐད་ཆ་སྙིང་རྗེ་པོ་དང་དེ་ཚོ་གི་སྤྲུལ་སྐུའི་སྐད་ཆ་རེད། དེ་གལ་ཁུལ་གྱི་ང་ཚོ་བོད་པའི་འཇོན་ཐང་ཡོད་མ་རེད། ད་ལྟ་བར་དུ་འཛམ་བུ་གླིང་འདི་གི་སླེབས་བཞག་ཀྱང་ང་ཚོ་བོད་པའི་བྱས་རྗེས་བཞག་བཞག་ཡང་འཇོན་བཞག་ཀྱང་གལ་ཁུལ་གྱི་བསྟན་ཡ་མཐོང་ཡ་ཡོད་མ་རེད། འཇོན་པ་དེ་ང་ཚོ་ནང་ཁུལ་ལ་ནུས་པ་ཏོག་ཙམ་ཡོད་པ་དེ་ཚང་མ་དེ་ཧ་རུ་བུ་རུ་ཅིག་བྱེད་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་དེ་སྐད་ཆ་མཐའ་མ་དེ་དུས་སུ་ཡིན། ཨ་ནི་སྐད་ཆ་དེ་སོང་ཡིན་ན་ཏཱ་ལའི་ཕྱོགས་གཏོགས་དང་ཏཱ་ལའི་ཕྱོགས་གཏོགས་མ་ཡིན་པ་དང་ང་རང་གི་ཕྱོགས་གཏོགས་ཡིན་པ་དང་ང་རང་ཕྱོགས་གཏོགས་མ་ཡིན་པ་མང་པོ་ཅིག་གི་གོ་དགོས་ཡ་སྐད་ཆ་མང་པོ་བཤད་བསྡད་ཡོད། ཨ་ནི་ཅི་ང་ཚོས་སྐད་ཆ་བཤད་ཡ་ཚང་མ་དེ་གོང་དུ་བཤད་པ་ནང་བཞིན་རེད། ཨ་ནི་100%ཐམ་པ་ངོས་ལེན་བྱེད་རོགས་ཟེར་ཞུ་ཡ་གང་ཡང་མེད། ཨ་ནི་མ་འོངས་པ་ཨ་ནི་ཡང་འདི་འདྲའི་ཅིག་སྐད་ཆ་རུ་པ་ར་བ་དེ་འདྲའི་དྲན་རྒྱུ་བྱུང་སོང་ན་ཨ་ནི་རྗེས་མཐུད་ནས་སྐད་ཆ་དེ་ཚོ་བཤད་ཡ་གི་རྣམ་པ་ཚོ་གོ་སྐབས་གནང་རོགས་གྱིས། ངས་སྐད་ཆ་གང་བཤད་པ་དེ་དོགས་གཅོད་གནང་རོགས་གྱིས་ཟེར་ནས་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་མ་འོངས་པ་གི་ལེ་ཚན་ནང་རྗེས་མ་ཡོང་པ་དེ་ཨ་ནི་རྣམ་པ་ཚོ་ཚང་མ་དེ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་ངས་སྨོན་འདུན་ཞུ་རྒྱུ་དེ་ཡིན། ཐུགས་རྗེ་གནང་།